ག་ཚད་འཇོན་རུང་ག་ཚད་ཏིང་དེ་དེ་རེད་ད། ཆེན་མི་འདུག་ཨ་རེ། འདི་དེ་ནི་ཕར་ཚུར་བལྟས་ཚེ་ཚུར་བལྟས་ཚེ་རུ་པ། ཕར་ཚུར་འདི་ཚུར་བལྟས། ཤི་གོ་ཅིག་ར་ནི། སྐད་འདུག་ཨེ། ཆ་ཡིན་ཟེར་རེད། འདི་ཁྱོད་རེ་སྤྲད་ལ་ཡིན་ཟེར། ཨ་ལས་འདི་ལྕགས་འདི་རེད། ཨ་ལས་འདི་བེ་ཏི་ཡོད་མ་རེད། ཆུ་ཀོང་པོ་ལ་སྤྲད་ལ་ཡིན་ཟེར། དེ་ལས་པུ་ལོ་ནི་ཆུ་ཀོང་པོ་ར། རྫོང་ནི་དེ་དེ། ཁྱོད་རེ་སྤྲད་ལ་ཡིན་དྲུག་དང་ཕྱེད་ཀ་གསུམ་བཙུགས་འགོ་བཙུགས་བཞག་ན་ཡག་མ་རེད། ཐོག་མ་འདི་ལ་ཨ་ནི་སྤྱི་ལོ་གསར་ཚེས་ཕྱི་ལོ་2026ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ཨ་ནི་དེ་རིང་གི་ལས་རིམ་དེ་དངོས་སུ་འགོ་འཛུགས་ཞུ་རྒྱུ་ཡིན། ང་ཚོ་བོད་ཀྱི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་གཞི་སླེབས་ལ་ཉེ་ཙང་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ནང་མཉམ་ཞུགས་གནང་མཁན་ཀུན་དགའ་འཕྲིན་ལས་ལགས་ཀྱིས་གཏམ་བཤད་ཀྱི་ལས་རིམ་ལ་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་ལྷན་དུ་སྐུ་ངོ་ཀུན་དགའ་འཕྲིན་ལས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ་སྐུ་ངོ་ལ་ཞལ་ཕྱག་གང་ལེགས་ཕུལ་རོགས་གནང་། བཀའ་དྲིན་ཆེ། སྐུ་ངོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། རྒྱལ་ཀུན་སྙིང་རྗེའི་རང་གཟུགས་པད་དཀར་འཆང་། རྒྱལ་བསྟན་སྐྱོང་ཞིང་མི་ཡི་ཚུལ་བཟུང་བ། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཞེས། རྒྱལ་སྲས་སེམས་དཔའ་ཆེན་པོ་ཁྱེད་ལ་འདུད། ཞེས་པའི་གི་མཆོད་བརྗོད་དེ་སྔོན་དུ་བཏང་ནས། དེ་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་ས་གནས་ཁེ་ནེ་ཊི་ཀཊ་ལ་གཏམ་བཤད་ཆིབས་བསྒྱུར་བསྐྱངས་པའི་ས་གནས་ཀྱི་གནད་ཡོད་སེར་སྐྱ་མི་མང་རྣམ་པ། དེ་བཞིན་ནིའུ་ཡོག་ལ་ཕེབས་པའི་བོད་རིགས་སྤུན་ཟླ་རྣམ་པ། དེ་བཞིན་ནམ་ཞག་རྒྱུན་དུ་སྤྱི་ཚོགས་ནང་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ། ལྷག་པར་དུ་དེ་རིང་འདི་ལ་རང་ཉིད་ཀྱི་གལ་ཆེ་དོན་ཆེ་བརྩིས་ནས་ཕེབས་མཁན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་དམངས་གཙོ་ཡང་དག་པ་ཞིག་གསོལ་རས་གནང་ཡོད་རེད། དེ་ང་རང་ཚོ་བོད་རིགས་རྩ་འཛིན་ཡོངས་ཀྱི་ཨ་ནི་སོ་སོའི་གི་ལོངས་སྤྱོད་ཚད་དང་ལྡན་པ་ཞིག་གནང་རྒྱུ་དེ་ང་ཚོ་ཧ་ཅང་གི་གལ་ཆེན་པོ་རེད་ལ། བོད་མི་རེ་རེ་གི་ཕྲག་ཏུ་བབས་པའི་གི་འོས་འགན་གལ་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་སྤྱིར་བཏང་ང་ཚོ་དམངས་གཙོ་གི་ཐོབ་ཐང་ནི་ཨ་ནི་སོ་སོས་སོ་སོ་ལ་ཨ་ནི་དགའ་མོས་བྱེད་ཕྱོགས་ནས་བརྟེན་ནས་ཨ་ནི་སོ་སོའི་གི་འོས་འདེམས་བྱེད་རྒྱུའི་གི་ཐོབ་ཐང་རེ་རེ་ཡོད་རེད། དེ་མ་ཤེས་གོང་ལ་སོ་སོའི་གི་ཞིབ་འཇུག་དང་ཨ་ནི་དྲི་བ་དྲིས་ལན་གནང་རྒྱུ་དེ་ལྷག་པར་དུ་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་སོ་སོ་ལ་ལྟ་གྲུབ་མ་མཐུན་པ་དེ་འདྲ་ཡོང་དུས་སོ་སོ་གི་དེ་ལ་དམའ་འབེབས་བྱེད་རྒྱུ་དང་ཨ་ནི་དྲི་བ་དྲིས་ལན་དྲི་དུས་སྐབས་ལ་ཡིད་ལུས་ཚུལ་ལྡན་ཐོག་ནས་དྲི་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ལྷོ་བྱང་ཨ་རིའི་ཁུལ་ལ་སྤྱི་འཐུས་གཉིས་མ་གཏོགས་མེད་ཙང་ཨ་ནི་སྤྱི་འཐུས་གཉིས་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སྤྱི་འཐུས་ལངས་མཁན་སུ་དང་སུ་ཡིན་པ་ཡིན་ན་ཡང་ང་ཚོ་ཚང་མས་སོ་སོའི་གི་དམངས་གཙོ་ཐོབ་ཐང་ནས་ཞིབ་འཇུག་དང་དྲི་བ་དྲིས་ལན་གནང་རྒྱུ་དེ་སོ་སོའི་གི་འགན་འཁྲི་རེད་ལ་སོ་སོའི་གི་ཐོབ་ཐང་རེད། དེ་འདྲ་ཡིན་དུས་དེ་རིང་སྐབས་18པའི་གི་ལྷོ་བྱང་ཨ་རིའི་སྤྱི་འཐུས་ནང་དུ་ལངས་མཁན་ཨ་ནི་སྐུ་ངོ་ཀུན་དགའ་འཕྲིན་ལས་མཆོག་ལ་ཨ་ནི་ཁོ་རང་གི་ཨ་ནི་ནང་མི་དང་སྤུན་མཆེད་སོགས་ཀྱིས་རྒྱབ་སྐྱོར་གནང་བ་དང་། དེ་བ་དུས་སྐབས་དེ་འདྲའི་ཉག་ཕྲ་བའི་སྐབས་སུ་ལ་བོད་ཀྱི་རྒྱལ་ཁབ་དང་མི་རིགས། དེ་བཞིན་བོད་སྤྱི་ལ་ཨ་ནི་ཞབས་ཕྱི་ཞུ་རྒྱུ་གི་སེམས་ཤུགས་དང་ལ་རྒྱ་དེ་ཁུར་ནས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། མཚམས་ དེ་ལ་ཨ་ནི་ང་ཚོ་སྐུ་ངོ་ཨ་ནི་ཀུན་དགའ་ཚེ་རིང་ལགས་ཅིག་གི་མི་ཚེ་གི་ལོ་རྒྱུས་མདོར་བསྡུས་ཤིག་དབྱིན་བོད་གཉིས་ཀྱི་ཐོག་ནས་ཨ་ནི་མ་ཨ་ནི་ཞུ་རྒྱུ་རེད། དེ་ཞུ་མཁན་དེ་ཚེ་རིང་སྒྲོལ་མ་དང་པད་མ་བཀྲ་ཤིས་གཉིས་ཀྱི་རེད། ཨ་ནི་ཁྱོད་རྣམ་པས་ཀྱི་སྙན་ལམ་དུ་སྙན་སེང་ཞུ་རྒྱུ་རེད་དོ། ཨ་ནི་ཁོང་རྣམ་པ་གཉིས་རིམ་པ་བཞིན་ཡར་ཕེབས་རོགས་གནང་། བཀའ་དྲིན་ཆེ། ཐོག་མ་དེ་ལ་བོད་ཡིག་ཐོག་ནས་ཨ་ནི་པད་མ་བཀྲ་ཤིས་ལགས་ཀྱིས་གསུང་རོགས་གནང་། བཀའ་དྲིན་ཆེ། ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་ལགས་ནས་བལ་ཡུལ་ནུབ་བྱང་ཁུལ་བོད་མིའི་གཞིས་སྒར་ནོར་འཛིན་གླིང་ངམ་རྡོར་ཐང་ཞེས་པ་གཅིག་གཞིས་ཆགས་དེ་ག་ཡི་གཞི་རིམ་སློབ་གྲྭར་འགྲིམས་ཀྱིས་བོད་གཞུང་ཤེས་རིག་གི་ཁྱབ་ཁོངས་རྣམ་རྒྱལ་སློབ་གྲྭར་སློབ་ཞུགས་ཀྱིས་སློབ་ཆེན་མཐར་ཕྱིན། སློབ་མཐར་ཕྱིན་པའི་རྗེས་བལ་ཡུལ་དུ་བཞུགས་པའི་སྐབས་ཕྱག་ལས་གནང་བ་ཁག་ནི། 1979ནས་1993བར་རྣམ་རྒྱལ་སློབ་ཟུར་ཚོགས་པ་སྐབས་དང་པོའི་དྲུང་ཆེ་དང་། རྣམ་རྒྱལ་སློབ་ཟུར་ཚོགས་པ་སྐབས་གཉིས་པའི་ཚོགས་གཙོ། 1993ནས་1995བར་བལ་ཡུལ་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་རྒྱུན་ལས། 1994ནས་1996བར་བལ་ཡུལ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན། 1995ལོར་མངའ་རིས་བརྟན་བཞུགས་ཚོགས་པ་སྐབས་དང་པོའི་དྲུང་ཆེ། 1996ནས་2000ལོ་བར་བལ་ཡུལ་ཆོས་དད་རང་བདེན་ཚོགས་ཆུང་དང་ས་གནས་འཐུས་ཚོགས་ཀྱི་རྒྱུན་ལས། གཞན་ཡང་བལ་ཡུལ་དུ་བཞུགས་པའི་སྐབས་རྣམ་རྒྱལ་སློབ་ཟུར་ཚོགས་པ་ཁྲིམས་མཐུན་གྱི་དེབ་སྐྱེལ་དང་། གཞན་ཡང་ཚོགས་སྡེ་ཁག་དང་། ཆོས་སྡེ་བླ་བྲང་ཁག་སོགས་སྤྱི་སྒེར་མང་པོ་ལ་ཞབས་ཞུ་སྒྲུབ་མུས་སུ། ཕྱི་ལོ་2000ལོར་ཨ་རིའི་གཞིས་སྤོ་གནང་ནས་བཟུང་ལོ་ངོ་20ལྷག་གི་རིང་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་ཞུས་པའི་སྐོར་ནས། 2000ནས་2002བར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་རྩིས་པ། 2003ནས་2005བར་ས་གནས་གཞོན་ནུ་ལྷན་ཚོགས་སྐབས་དྲུག་པའི་ཚོགས་གཙོ། 2000ནས་2005བར་ནིའུ་ཡོག་དང་ནིའུ་ཇར་སིའི་རྣམ་རྒྱལ་སློབ་ཟུར་ཚོགས་པའི་ཚོགས་གཙོ། 2007ནས་2012ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟུད་མར་ཐེངས་གཉིས། 2012ནས་2014བར་བོད་རིགས་སྤྱི་མཐུན་ཚོགས་པ་སྐབས་13པའི་ཚོགས་གཙོ། 2017ནས་2019བར་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ཕྱི་ལོ་2022ལོར་མངའ་རིས་བརྟན་བཞུགས་ཚོགས་པ་སྐབས་བཞི་པའི་ཚོགས་གཙོ། 2022ནས་2025དབུས་མངའ་རིས་སྤྱི་མཐུན་ཚོགས་པ་སྐབས་11པའི་ཚོགས་གཙོ། 2025དབུས་མངའ་རིས་སྤྱི་མཐུན་ཚོགས་པ་སྐབས་12པའི་ཚོགས་གཙོ་གནང་བཞིན་པ། 2026ད་ལྟ་ཁྲིམས་མཐུན་གྱི་ངང་ནས་ཁང་ཚོང་སོགས་ཚོང་ལས་གཉེར་བཞིན་པ་ལགས་སོ། བཀའ་དྲིན་ཆེ། Kunga Tshering, candidate for the North American Tuku, was born in Norzinling, a Tibetan settlement in northwestern Nepal. He completed his primary education at the local settlement school before continuing his studies at Namgyal School, administered by the Department of Education of the Central Tibetan Administration. From 1989 to 1993, he was a general secretary and president of the Namgyal Ex-Students. From 1993 to 1995, he was an executive member of the regional Ngari Chithu Tsoba in Kathmandu, Nepal. From 1994 to 1996, he was the vice president of the Regional Tibetan Youth Congress in Kathmandu, Nepal. In 1995, he was the secretary of the first Ngari Longmen Tijin offering to His Holiness the Dalai Lama. In 1996 to 2000, he was the executive member of the Nepal Boudhanath Voluntary Contribution Committee and a representative in the local assembly. During his time in Nepal, he contributed to drafting the constitution of the Namgyal Alumni Association and provided voluntary service to numerous government and private organizations, associations, and monasteries. He immigrated to the United States in 2000 for two decades. He has sustained an ongoing and extensive community service, including from 2000 to 2002, he was the treasurer of the Tibetan community in New York, New Jersey. From 2003 to 2005, he was the president of the Sixth Regional Tibetan Youth Congress in New York and New Jersey. From 2000 to 2005, he was the president of the Namgyal Alumni Association in New York and New Jersey. From 2007 to 2012, he was the president of the Regional Ngari Chithu Tsoba for two consecutive terms. From 2012 to 2014, he was the president of the 13th Tibetan Community in New York and New Jersey. From 2017 to 2019, he was the president of the Regional Ngari Chithu Tsoba of New York and New Jersey. In In 2022, he was the president of the fourth Ngari Longgar Tenshum offering to His Holiness the Dalai Lama. In 2022 to 2025, he was the president of the 11th Central Ngari Chithu Tsopa, and currently he is the president of the 12th Central Ngari Chithu Tsopa. In addition to his community involvement, he has established professional holding credentials as a licensed businessman and a licensed real estate agent. Thank you. ཨོ། པད་མ་བཀྲ་ཤིས་དང་ཨ་ནི་ཚེ་རིང་སྒྲོལ་མ་གཉིས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡོད། ད་པད་མ་བཀྲ་ཤིས་ལ་ཚོ་ཡིན་ན་ཁོ་རང་མཐོ་སློབ་ལོ་རིམ་གཉིས་པ་འགྲོ་བཞིན་པ་དང་ཨ་ནི་ཚེ་རིང་སྒྲོལ་མ་ཚོ་ད་ལྟ་འཛིན་གྲྭ་གཅིག་པ་འགྲིམ་བཞིན་པ་རེད། ཁོ་རང་རྣམ་པ་གཉིས་ཀྱིས་ཨ་ནི་དབྱིན་ཇི་བོད་གཉིས་ཀྱི་ཐོག་ནས་ཡིན་ན་བྱང་ཆུབ་པ་རེད། ད་ནང་བཞིན་གྱི་ཨ་ནི་ད་ལྟ་ཨ་ནི་ཅིག་བོད་ཅིག་གི་འཁྲབ་གཞས་དང་ག་རེའི་ཐོག་ནས་ཡིན་པ་ཡིན་ན་བྱང་ཆུབ་པ་ཅིག་རེད། ཨ་ནི་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ལྟར་ཕྱི་ལོ་1989ནས་བཟུང་ད་ལྟ་བར་དུ་སྐུ་ངོ་ཀུན་དགའ་འཕྲིན་ལས་ལགས་ཀྱིས་བོད་སྤྱི་ལ་ཞབས་ཕྱི་ཞུ་བ་དང་འདས་པའི་གི་དུས་ཚོད་ནང་དུ་ཨ་ནི་བོད་ཡིག་ནང་བཞུགས་ཀྱི་རིང་ལ་ཡིན་ན་འདྲ། ཨ་རི་ལ་ཕེབས་པའི་ཡིན་པ་ན་འདྲ། གང་ལྟར་བོད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་རྒྱུ་དེ་ཚང་མ་ཆད་པའི་ཐོག་ནས་ཨ་ནི་ཞབས་ཕྱི་ལོ་དུ་མ་དེ་འདྲའི་མང་པོ་ཅིག་ཨ་ནི་ཞུས་པ་དེ་ཨ་ནི་ཁོ་རང་ཉིད་ཀྱིས་དེ་ནས་མ་ཨ་ནི་ཁ་གསལ་ཅིག་ཞུས་སོང་བས་ཨ་ནི་ཚང་མ་ལ་གི་ཨ་ནི་ཡག་པོ་ཅིག་མཚན་ཡོད་པའི་ཤོག་ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་གི་བྱང་ཨ་རིའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་ལ་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཁེ་ན་ཌི་ཀའི་གི་གནས་སྡོད་དགེ་བཤེས་བསྟན་པ་ལགས་ཀྱིས་སོ་སོའི་གི་དགོངས་ཚུལ་དང་ཕྱག་ན་གསུང་གི་རེད་པས། ཨ་ནི་དགེ་བཤེས་ལགས་ཡང་ཕྱག་ཚ་པོ་ཞིག་འདོགས་རོགས་གནང་། དགེ་བཤེས་ལགས་ཚོ་བ་ཡིན་ན་ཨ་ནི་བོད་བསྟན་པའི་གི་ཆབ་སྲིད་ཐོག་ལ་ཨ་ནི་ཐུགས་འགན་ཆེ་བཞེས་གནང་མཁན་དང་བོད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ཞིག་ཨ་ནི་དགེ་བཤེས་ཤིག་རེད། དེ་འདྲ་སོང་ཙང་ཨ་ནི་དགེ་བཤེས་ལགས་ཕེབས་རོགས་གནང་། བཀའ་དྲིན་ཆེ། ཨོ། རྣམ་པ་ཚོ་ཚང་མ་སྤྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད། ད་རིང་ཨ་ནི་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་ཨ་ནི་ང་ཚོ་ས་གནས་ནས་ལ་ཕེབས་པ་རེད། ཨ་ནི་དེ་ནས་སོང་ཙང་རྣམ་པ་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་མང་པོ་ཅིག་ཕེབས་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཐོག་མ། ཨ་ནི་ད་ང་རང་ངོས་ནས་ཡིན་ན་ཀུན་དགའ་འཕྲིན་ལས་ལ་རྒྱབ་སྐྱོར་གཙང་མ་ཞུ་གི་ཡོད། ཞུ་དགོས་ཡས་ཀྱི་ད་ཅིག་ག་ཟེར་དགོས་རེད། གནད་དོན་ནང་ག་རེ་གསུངས་འདུག་ཟེར་ན། རྩ་བའི་ང་རང་ཚོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞག་པའི་དམངས་གཙོ་ཡང་དག་པའི་དམངས་གཙོ་ཅིག་ཡོད་རེད། ཨ་ནི་དེ་ཨ་ནི་སོ་སོ་ཐོབ་ཐང་དང་འགན་དབང་ཡོད་སོང་ཙང་དེ་ཚང་མ་གི་ཨ་ནི་ཐོབ་ཐང་ལེན་ཡག་དང་སོ་སོ་གི་འགན་འཁྱེར་དགོས་དེ་ཚང་མ་གི་ཨ་ནི་འོས་འགན་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་དེའི་ཆ་ནས་ད་གྲྭ་ཟུར་ཞིག་འཁྱེར་ནས་དེ་འདི་རེད། སྤྱིར་བཏང་བཤད་ཡ་ལ་ལན་པོ་ཞིག་འཁེལ་མི་འདུག་དེ་ཡིན་ན་ཡང་ད་ལྟའི་དུས་ཚོད་དེ་ལ་དངོས་གནས་ལྷོ་བྱང་ཨ་མི་རི་ཀའི་གི་སྤྱི་འཐུས་དེ་ཧ་ལས་ཡ་གལ་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཞིག་ཆགས་ཡོང་སོང་ཙང་ཨ་ནི་ཀུན་དགའ་འཕྲིན་ལས་ལགས་ཁོ་རང་ཡིན་ན་ཨ་ནི་འོས་མི་ཅིག་ཚད་ལྡན་ཅིག་ཡིན་པ་ཨ་ནི་སོ་སོ་ངོས་ནས་ཨ་ནི་ཚོར་བ་ཡོང་གི་འདུག་ལ། དེ་འདྲ་སོང་ཙང་ཨ་ནི་ངས་རྒྱབ་སྐྱོར་100%རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་དང་། ཨ་ནི་རྩ་བའི་ད་སྤྱི་འཐུས་སུ་འདྲ་བོ་ཡིན་ན། ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཡིན་ན་རེད། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་རེད། སྤྱི་འཐུས་སུ་འདྲ་བོ་ཡིན་ན་སྤྱི་འཐུས་ཡར་སླེབས་ཚར་བའི་གཞུག་ལ་བོད་མི་མང་གི་སྤྱི་འཐུས་ཆགས་དགོས་རེད་བ། དེ་འདྲ་སོང་ཙང་སྤྱི་འཐུས་ཟེར་ཡ་དེ་ཨ་ནི་ཅིག་མེད་དུ་མི་རུང་བའི་ཆ་རྐྱེན་མང་པོ་ཅིག་ཚང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་སོང་ཙང་ད་རེས་ཀུན་དགའ་འཕྲིན་ལས་འདྲ་བོ་འདྲ་ཡིན་ན་ཨ་ནི་ཆ་རྐྱེན་དེ་ཚོ་ཚང་མ་ཚང་གི་འདུག་བསམ་ཡོད་སོ་སོ་སེམས་ནང་ལ་ཡོད། ཨ་ནི་ཅིག་ང་ཚོའི་ཆ་རྐྱེན་དང་པོ་འདྲ་ཅིག་ཞུས་པ་ཡིན་ན་ཨ་ནི་ཅིག་མི་གཤིས་ཡག་པོ་ཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཞུ་ཡ་ཡིན། མི་གཤིས་ཡག་པོ་ཅིག་མེད་ཡ་ཡིན་ན་ཨ་ནི་སྤྱི་པའི་ལས་དོན་ཕར་བཞག་ཨ་ནི་ང་ཚོ་སྤྱི་ཚོགས་སུ་ད་ལྟའི་སྐབས་ལ་ཨ་ནི་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་ཚང་མ་མཁྱེན་གྱི་རེད་བ། དེ་ནས་འདི་ཨ་ནི་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་གཉིས་པའི་ཆ་ནས་ཨ་ནི་ད་ང་རང་ཚོ་གི་ཅིག་ག་ཟེར་དགོས་རེད། སྤྱི་འཐུས་ཅིག་ཡིན་ཚར་གཞུག་ལ་ཨ་ནི་གནད་དོན་གཉིས་པ་དེ་དུས་ཚོད་བཏང་ཐུབ་མཁན་དང་ནང་མི་གི་རྒྱབ་སྐྱོར་དགོས་འདུག་བ། དེ་ཡང་ཀུན་དགའ་འཕྲིན་ལས་ལ་100%འོ་ཆ་ཚང་ཚང་གི་འདུག་བསམ་གི་འདུག་ཨ་ནི་གནད་དོན་གསུམ་པ་དེ་ཨ་ནི་གཞུང་དང་དམངས་གཉིས་ཀྱི་བར་ལ་ཅིག་འབྲེལ་ལམ་ཟམ་པ་ལྟ་བུ་ཅིག་འབྲེལ་ལམ་ཚུགས་ཐུབ་མཁན་གྱི་ཨ་ནི་གང་ཟག་ཅིག་དགོས་འདུག་བ། དེ་ཡིན་སོང་ཙང་དེ་ཡང་ཀུན་དགའ་འཕྲིན་ལས་ལ་ངེས་པར་དུ་ཚང་གི་འདུག་དེ་ཡིན་དུས་དེའི་ཐོག་ནས་ཡང་རྒྱབ་སྐྱོར་ཞུ་གི་ཡོད། བཞི་པ་དེ་ཨ་ནི་ད་ང་ཚོ་གི་ག་ཟེར་ན་གལ་ཆེ་ཤོས་ཅིག་ད་ལྟའི་དུས་ཚོད་ལ་ཅིག་ན་གཞོན་ཡིན་ན་རེད། གཙོ་བོ་བྱས་པའི་བོད་མི་ཚང་མ་བསམ་འཛིན་ཡོང་། ཁ་ཕྱོགས་གཅིག་ལ་ཁྲིད་ཐུབ་མཁན་ཞིག་དང་ཁ་ཕྱོགས་ཡག་པོ་ཅིག་ལ་ཁྲིད་ཐུབ་མཁན་དབུ་ཁྲིད་ཅིག་དགོས་ཀྱི་འདུག་བ། དེ་འདྲ་སོང་ཙང་དེའི་དགོངས་པ་དེ་ལས་100%ཁྲིད་ཐུབ་ཀྱི་རེད། སོ་སོ་ཚོར་བ་དེ་སླེབས་ཀྱི་འདུག་དེ་འདྲ་སོང་ཙང་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་མིག་བཙུམ་ནས་རྒྱབ་སྐྱོར་ཞུ་ཡ་མེད། ཨ་ནི་དངོས་གནས་བློ་གཟུ་བོར་གནས་པའི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད། དེ་གཅིག་ཞུ་འདོད་བྱུང་སོང་། ད་ཆ་རྐྱེན་དང་པོ་འདྲ་བོ་ཡིན་ན་ཀུན་དགའ་བཀྲ་ཤིས་ལགས་མི་གཤིས་ཡག་པོ་ཅིག་ཡིན་པ་དེ། ལོ་མང་རིང་ལ་ཨ་ནི་ཀུན་དགའ་བཀྲ་ཤིས་ཀུན་དགའ་འཕྲིན་ལས་དང་ཨ་ནི་ཅིག་འདྲ་འདྲིས་བྱས་སོ་སོ་ངོས་ནས་ད་ཟེར་བ་གཉེན་ཉེ་བའི་གྲོགས་པོ་ཟེར་ན་རེད། བློས་ཐུབ་ཀྱི་གྲོགས་པོ་ཟེར་ན་རེད། ལོ་གཅིག་མ་རེད་གཉིས་མ་རེད། ཕལ་ཆེར་ཀུན་དགའ་འཕྲིན་ལས་ང་གཉིས་ཀ་ང་འདྲ་བོ་ཡིན་ན་ཁམས་ཕྱོགས་ཀྱི་ས་ཁུལ་ཅིག་ལ་སྐྱེས་བསྡད་མཁན་འབྲོག་ཕྲུག་ཅིག་རེད། ཀུན་དགའ་འཕྲིན་ལས་འདྲ་བོ་ཡིན་ན་ཨ་ནི་ཅིག་བོད་ས་མཚམས་ལ་སྐྱེས་བསྡད་མཁན་ཨ་ནི། འོ་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་ཅིག་ཕར་ངོ་ཕར་མིག་ཚུར་ངོ་ཚུར་ཞིག་མ་རེད། ད་ཡིན་ན་ཡང་ངས་2001ནས་བཟུང་ད་ལྟ་བར་དུ་ཨ་ནི་བློས་ཐུབ་ཀྱི་གྲོགས་པོ་ཡིན་ལྷག་བསྡད་རྒྱུ་ཅིག་དེ་འདྲས་ཡིན་སོང་ཙང་ཨ་ནི་ང་ཚོ་རྣམ་པ་ཚོ་མཁྱེན་གྱི་རེད་བ། སོ་སོ་སོ་གི་བྲང་ཁོག་ལ་ལག་པ་བཞག་ན་གྲོགས་པོ་ཟེར་ཡ་དེ་ཨ་ནི་ཅིག་ཟླ་གཅིག་གཉིས་ཀྱི་གྲོགས་པོ་ལོ་གཅིག་གཉིས་ཀྱི་གྲོགས་པོ་གྲོགས་པོ་འདྲ་མི་འདྲ་ཡོང་གི་རེད་བ། དེ་འདྲས་ད་ལྟ་བར་དུ། ཨ་ནི་ཉི་མ་100ནས་200ནང་བཞིན་གྱི་མི་ཞིག་མཐོང་གི་ཡོད། དེ་འདྲས་སོང་ཙང་མི་གཤིས་བརྟན་པོ། ཨ་ནི་ཅིག་དྲང་བདེན་དཔང་ལ་བཙུགས་མཁན། ཨ་ནི་དེ་འདྲས་ཀྱི་དཔེ་མི་ཞིག་མཐོང་གི་ཡོད། དེ་འདྲས་སོང་ཙང་ཨ་ནི་དེ་ཆ་རྐྱེན་དང་པོ་ཨ་ནི་ཚང་གི་འདུག་དེ་ཡིན་སོང་ཙང་ངས་རྒྱབ་སྐྱོར་ཞུ་གི་ཡོད། ཆ་རྐྱེན་གཉིས་པ་དེ་ནི་ངས་ད་ཅི་ཞུས་ཡོད་ནང་བཞིན་རེད། ད་ལྟ་ཁོ་རང་འདྲ་བོ་ཡིན་ན་ཅིག་དུས་ཚོད་བཏང་ཐུབ་རེད། དུས་ཚོད་བཏང་ཐུབ་ཡག་གི་ཨ་ནི་རྒྱུ་མཚན་ཞུས་པ་ཡིན་ན་རྣམ་པ་ཚོས་ད་ཅི་གོང་དུ་བུ་མོ་གཉིས་ཀྱིས་ཁོ་རང་ཚོ་ལོ་རྒྱུས་ཀློག་སོང་། ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་ངོ་30་སོ་གྲངས་ཅིག་གི་རིང་ལ་སྤྱི་པའི་ཞབས་ཞུ་ཞུས་འདུག་བ། ཞབས་ཕྱི་ཞུ་ཡ་དེ་ཡང་གླ་གཡོག་གི་དེ་འདྲས་མ་ཡིན་པ་དང་བླངས་ཀྱི་ཐོག་ནས་བོད་མི་མང་གི་ཞབས་ཕྱི་ཞུས་འདུག་བ། ཨ་ནི་ང་རང་ཚོ་ཧ་གོ་རེད་བ། ཨ་རིའི་ནང་ལ་ང་ཚོ་ལོ་གཅིག་དང་ཨ་ནི་ལོ་གཉིས་ཀྱི་རིང་ལ་ཨ་ནི་ཞབས་ཕྱི་ཞུ་བར་ག་ཚོད་དཀའ་ཚེགས་འདུག་རྒྱུན་ལས་ཀྱི་རམ་པ་རིམ་པ་ལེན་དགོས་རེད་བ། དེ་མ་ཡིན་པ་སྤྱི་ཚོགས་སུ་ཨ་ནི་ཅིག་ཞབས་ཕྱི་ཞུ་ཡ་མ་ཟད་ཀྱི་དབུ་ཁྲིད་འགོ་ཁྲིད་མཁན་དེ་འདྲ་ཡི་བྱས་ནས་ཨ་ནི་ཁོ་རང་གི་ཐོག་ད་ལྟ་བར་དུ་ཅིག་ཞབས་ཕྱི་མུ་མཐུད་ནས་ཞུ་འདུག་དེ་ཡིན་སོང་ཙང་ད་དུས་ཚོད་ཡང་བཏང་ཐུབ་མཁན། ཨ་ནི་དེ་མ་ཟད་ཨ་ནི་སོ་སོ་ནང་མི་ཐོག་ནས་ཡིན་ཅིག་སོ་སོ་བཟའ་ཟླ་ཡིན་ན་རེད། བུ་ཕྲུག་ཚོ་ཡིན་ན་ཚང་མ་གི་རྒྱབ་སྐྱོར་100%གནང་བསྡད་འདུག་དེ་ཡིན་སོང་ཙང་ཅིག་ད་ཕྲུ་གུ་ཚོ་ཡིན་ན་ཁོ་རང་ཚོ་བུ་ཕྲུག་ལྔ་ཡོད་རེད། ཨ་ནི་མང་ཆེ་བ་ཁོ་ད་ལྟ་ཨ་ནི་ཅིག་ད་སུ་ཆེད་ལས་པ་ཁོ་སློབ་གྲྭ་ཐོན་ཨ་ནི་དེ་འདྲའི་བྱས་ཏེ་ངས་ཤ་སྟག་རེད་བསྡད་ཤག་དེའི་རིགས་ཅིག་ནང་མི་གསོ་སྐྱོང་བྱེད་སྟངས་ཡིན་ན་རེད། གང་གི་ཆ་ནས་ཡིན་ན་འོ་དེ་ཡིན་སོང་ཙང་ཨ་ནི་100%ཆ་རྐྱེན་ཚང་གི་འདུག་ཆ་རྐྱེན་གཉིས་པ་དེ་ཡིན། ཆ་རྐྱེན་གསུམ་པ་དེ་ཨ་ནི་གཞུང་དང་དམངས་ཀྱི་བར་ལ་ང་ཚོ་འབྲེལ་བ་དེ་བྱེད་ག་ཀུན་དགའ་འཕྲིན་ལས་ལགས་ལ་ཨ་ནི་དེའི་ཆ་རྐྱེན་ཚང་གི་འདུག་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནི་ག་རེ་བྱས་ནས་ཞུ་བ་ཡིན་ན། ང་རང་ཚོ་ད་འདས་པའི་ལོ་རྒྱུས་ནང་ལ་ཨ་ནི་ཀུན་དགའ་འཕྲིན་ལས་ལགས་ང་གཉིས་ཨ་ནི་2002ནས་ད་ལྟ་བར་དུ་ལ་ལས་འགུལ་རབ་དང་རིམ་པ་མང་པོ་ནང་མཉམ་ཞུགས་བྱས་ནས་ལས་ཀ་མཉམ་དུ་ལས་མྱོང་། ཀུན་དགའ་འཕྲིན་ལས་ལགས་ཐོག་མ་ཨ་ནི་2003ནས་ཨ་ནི་གཞོན་ནུ་གི་ཚོགས་གཙོ་ཡིན་པའི་སྐབས་ལ་ང་སྤྱི་མཐུན་ཚོགས་པའི་གི་ཨ་ནི་རྒྱུན་ལས་ཡིན། དེ་དུས་སྐབས་ལ་ང་ཚོ་མཉམ་ལས་ཀ་ལས་ཡིན། དེ་དུས་སྐབས་ལ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཅིག་ག་ཟེར་དགོས་རེད། ད་ཚེ་བཙོན་བྱེད་ཡ་ད་ཨ་ནི་སྲོག་ཐོག་གི་ཉེས་ཆད་ཕོག་ཡ་ད་ད་ག་ནང་བཞིན་གི་ཨ་ནི་འོ་དེ་འདྲའི་གི་ཅིག་ཛ་དྲག་པའི་གནས་ཚུལ་གི་སྐབས་ལ་ཨ་ནི་ཀུན་དགའ་འཕྲིན་ལས་ལགས་གཞོན་ནུ་གི་ས་གནས་ཀྱི་ཚོགས་གཙོ་རེད། མ་ཟད་དབུས་ས་གཉིས་ཀྱི་ཟུང་དུ་འབྲེལ་ནས་སྲིད་བྱུས་ངོ་རྒོལ་བྱས་ནས་ཧ་ལས་ཡ་གི་ཅིག་ལས་འགུལ་རྩ་ཆེན་པོ། མ་ཟད་འཛམ་གླིང་མཉམ་འབྲེལ་རྒྱལ་སྤྱི་གི་ནང་ལ་ཡང་ཨ་ནི་ཅིག་ལས་འགུལ་རབ་དང་རིམ་པ་སྤེལ་ནས་ཨ་ནི་དེ་འདྲའི་གི་བྱས་ནས་ཨ་ནི་ཕྱག་ལས་མང་པོ་ཞིག་མཉམ་དུ་གནང་ཡོང་བའི་བརྒྱུད་རིམ་ལ་ལྟ་དེ་རིང་དཀའ་ལས་རྒྱག་ཐུབ་མཁན། ཨ་ནི་ཡ་གཞུང་མཐོ་ས་ཡ་ལ་འབྲེལ་བ་བྱེད་ཐུབ་མཁན། ཨ་ནི་དམའ་ས་གི་དམངས་ལ་ཡང་ན་སྐད་ཆ་བཤད་ཐུབ་མཁན། ཨ་ནི་དེ་འདྲའི་གི་དཔེ་ཆ་རྐྱེན་མང་པོ་ཞིག་ཚང་གི་འདུག་ལ་དེའི་སོ་སོ་ཉམས་མྱོང་ཡོད། མ་ཟད་ཨ་ནི་ཉིས་སྟོང་ཕལ་ཆེར་12་13ཡིན་བསམ་འདུག་དེ་རིང་སྐབས་ལ་ཨ་ནི་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་གཙོ་ཡིན་པའི་སྐབས་ལ། བོད་ནང་ལ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་ཨ་ནི་སྐུ་ལུས་མེ་མཆོད་ཕུལ་མཁན་100ལྷག་གི་སྐུ་ལུས་མེ་མཆོད་ཕུལ་གྱི་སྐབས་ལ་ཡང་དེ་དུས་སྐབས་ལ་ཡང་ལས་འགུལ་རབ་དང་རིམ་པ་སྤེལ་མཉམ་དུ་ཨ་ནི་མཉམ་དུ་མཉམ་དུ་གི་ཐོག་ནས་ཨ་ནི་ལས་འགུལ་མང་པོ་སྤེལ་ཡིན། དེ་དུས་སྐབས་ལ་ཨ་ནི་གཞུང་གི་ཅིག་ག་ཟེར་དཔོན་པོ་ཆེ་རིགས་ལ་འབྲེལ་བ་བྱེད་སྟངས་ཡིན་ན་རེད། དམངས་མི་སེར་ལས་འགུལ་མཉམ་དུ་འཁྲིད་སྟངས་ཡིན་ན་རེད། དེ་ཚོ་གང་ཅིའི་ཐོག་ནས་ཧ་ལས་ཡག་གི་དེ་རིང་གི་ཕུན་སུམ་ཚོགས་པ་བའི་ཨ་ནི་ཕྱག་ལས་གནང་བསྡད་མཁན་ཞིག་རེད། དེ་ལ་སོ་སོ་ཡི་རང་བྱེད་ཀྱི་ཡོད་ལ། ཨ་ནི་དེ་འདྲའི་གི་ཅིག་དམངས་དང་ཨ་ནི་གཞུང་གཉིས་ཀྱི་བར་ལ་100%ཨ་ནི་འབྲེལ་མཐུད་བྱེད་ཐུབ་ཡ་དང་དེ་འདྲའི་གི་ནུས་པ་100%འདུག་ཨ་ནི་ ཨ་ནི་གཉིས་ལྡན་ནས་ད་ལྟ་ཞུས་པ་ཡིན་ན་ང་ཚོ་དགའ་འོས་པ་ཅིག་ལ་ག་རེ་བྱུང་ཡོད་ཟེར་ན། སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པའི་སྐབས་ལ་སྐུ་ངོ་འཕྲིན་ལས་ལགས་ཨ་ནི་ང་ཚོ་གི་སེན་ཊར་པ་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་གྱིས་ཞུས། གདན་འདྲེན་ཞུས་སྐབས་ལ་ང་རང་ཚོ་གཞོན་ནུ་བུད་མེད་སྤྱི་མཐུན་ཚོགས་པ་དེ་དུས་སྐབས་ན་ཆུ་བཞི་སྒང་དྲུག་གི་ཚོགས་གཞོན་ཡིན། ཨ་ནི་ཅིག་མ་ཟད་སྐབས་དེ་དུས་ཀྱི་ཅིག་སྐྱིད་སྡུག་ཁག་གི་ཚོགས་གཙོ་ཚོགས་གཞོན་ལ་བརྩིས་ཏེ་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་ཐུབ་ཡ། དེ་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་དཔེ་མ་སྲིད་ཀྱི་བཀའ་སློབ་སྙིང་དཀྱིལ་ལ་ཡོད་པ་ཚང་མ་ལ་བཀའ་སློབ་ཐོབ་པ་གི་དེ་འདྲའི་གི་ཨ་ནི་གོ་སྐབས་བྱུང་སོང་། མ་ཟད་དེ་དུས་སྐབས་ལ་ནིའུ་ཡོག་གི་ས་གནས་ཀྱི་ཚོགས་གཙོ་ཡིན་སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡར་བཅར་ནས། ནིའུ་ཡོག་གི་ས་གནས་ཀྱི་ཨ་ནི་ཕུན་ཚོགས་སྡེ་བཞི་གི་སྐོར་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས། དེ་ནས་བྱས་ནས་ཨ་ནི་མི་མང་ལ་བཀའ་སློབ་ཞུས། ཚོགས་གཙོ་ཡིན་པའི་སྐབས་ལ། དེ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་འཇར་པན་ལ་ཕེབས་ནས་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནིའུ་ཡོག་ལ་ཨ་ནི་ངས་ད་རེས་སྐད་ཆ་བཤད་དུས་སང་ཉིན་ཨ་ནི་དེའི་དགོང་དག་དེ་ལ་མི་བསད་ཡག་གི་དེ་ནས་གནས་ཚུལ་བྱུང་རེད། དེང་སང་ཨ་ནི་ནིའུ་ཡོག་གི་ས་གནས་དེ་དཔེ་མ་སྲིད་ཀྱི་ཡག་པོ་ཆགས་བསྡད་འདུག་ད་ཁྱེད་རང་ཚོ་མིག་དཔེ་ལྟ་འོས་པ་རེད་དེ་ཤག་ཁྱེད་རང་ཚོ་ནིའུ་ཡོག་གི་ས་གནས་ལ་མིག་དཔེ་ལྟ་ཤོག་ད་ཨ་ནི་དཔེ་ཡག་པོ་འདུག་ཟེར་དེ་འདྲའི་གི་བསྔགས་བརྗོད་ཡང་ཆོས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་ཡོད་རེད། མ་ཟད་དེ་དུས་སྐབས་ལ་ཕུན་ཚོགས་སྡེ་བཞི་ཚོང་ཁང་དེ་ཨ་ནི་ཀུན་དགའ་འཕྲིན་ལས་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་ས་ཡིག་རྒྱག་རེད། ལག་པ་ལ་རག་ཡ་དེ་ཁོ་རང་གི་སྐབས་ལ་བྱུང་རྒྱུ་རེད། ཨ་ནི་ཁོང་ཚོ་རྒྱུན་ལས་དུས་ཚོད་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཡོད་མ་ཟད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕར་རྒྱ་གར་ལ་ཕེབས་ནས་ཨ་ནི་ད་ལྟ་ག་ཟེར་དགོས་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་འཐུས་མི་ཅིག་སུ་བཏང་ནས་ཨ་ནི་དེ་ཞིབ་འཇུག་བྱེད་གར་འགྲོ་ཤོག་ཁོ་རང་ཚོ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཚོང་ཁང་འདི་སྐོར་ལ་ཨ་ནི་གཟིགས་རྟོག་བྱེད་གར་ཕེབས་ཤོག་འགྲོ་ཤོག་གསུངས་ནས་བཀའ་གནང་བ་མ་ཟད། ཡོང་ནས་འདི་ལ་ཞིབ་འཇུག་བྱས་ནས་སྒོར་མོ་འབུམ་5་གསོལ་རས་གནང་རེད། ནིའུ་ཡོག་ཕུན་ཚོགས་སྡེ་བཞི་དེའི་ཐོག་ལ་ཡང་རབ་དང་རིམ་པ་གི་ཕྱག་ལས་མང་པོ་ཅིག་གོང་འཕེལ་ལ་གནང་ཡོད་རེད་ལ། ཨ་ནི་ད་ལྟ་བར་དུ་ནི་གྲུབ་འབྲས་བྱུང་། ད་ནི་ང་ཚོ་ཕུན་ཚོགས་སྡེ་བཞི་ཟེར་ཅིག་བཀའ་ཟུར་ཚོགས་པ་ཡོད་དེ་ཡང་དེའི་སྐོར་ལ་དཀའ་ལས་མང་པོ་བརྒྱབ་ཡོད་རེད། ད་མདོར་བསྡུས་པ་ཞུས་པ་ཡིན་ན་རྣམ་པ་ཚོ་གི་མཁྱེན་གསལ་རེད་བ། ཨ་ནི་འདས་པའི་ཨ་ནི་ལོ་30་རིང་ལ་ཨ་ནི་དང་བླངས་ཀྱི་ཞབས་ཕྱི་གི་རིམ་པས་ཅིག་ཞུས་ནས་ད་ནི་འདས་བར་དུ་སླེབས་རེད། ད་ང་ཚོ་གི་ད་ལྟ་ཤང་ཨ་རིག་གི་སྤྱི་འཐུས་ལ་འོས་མི་ཚད་ལྡན་ཡིན་པ་དེ་ད་ག་རང་ཁུངས་སྐྱེལ་བྱེད་ཐུབ་ཀྱི་རེད། དེ་ཡིན་སོང་ཙང་དེའི་ཐོག་ནས་ནི་ངས་རྒྱབ་སྐྱོར་ཞུ་གི་ཡོད་ཅེས་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཁ་སང་ལ་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་འཐབ་རྩོད་པ་རེད་བ། ད་དྲང་མོ་བཤད་ན་ང་ཚོ་སྐྱབས་བཅོལ་ཞུ་བསྡད་ལས་དེ་ཡིན། ཨ་ནི་ད་འཐབ་རྩོད་ཀྱི་ཁ་ཕྱོགས་ཟེར་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་དེ་ཡིན་སོང་ཙང་ཅིག་ཁ་ཕྱོགས་གསར་པ་ཞིག་ཁྲིད་ཐུབ་པ། ཁ་ཕྱོགས་ཡག་པོ་ཞིག་ཁྲིད་ཐུབ་པ། དཔོན་པོ་དེ་ཚོ་ཨ་ནི་མགོ་ལ་ཡོང་མཁན་གྱི་དབུ་ཁྲིད་ཀྱིས་ཁྲིད་མ་ཐུབ་ན་དཀའ་ལས་ཁག་པོ་འདུག་ཨ། ཨ་ནི་དབུ་ཁྲིད་ཁ་ཤས་ཀྱིས་ཁ་ཕྱོགས་ལོག་པ་ལ་ཁྲིད་མཁན་འདུག་ཨ། མཐོང་གི་འདུག་ཨ་ང་རང་ཚོ། དེ་ཡིན་སོང་ཙང་ཨ་ནི་100%ཐམ་པ་ཀུན་དགའ་འཕྲིན་ལས་འདྲ་བོ་ཡིན་ན་ཁ་ཕྱོགས་གསར་པ་ང་ཚོའི་གཞོན་སྐྱེས་དེ་ཚོ་ལ་ཅིག་ག་ཟེར་དགོས་རེད། འཐབ་རྩོད་ཀྱི་ཅིག་ཁ་ཕྱོགས་དེ་ཚོ་ལ་ཡག་པོ་ཞིག་ཁྲིད་ཐུབ་ཡ་100%ཁྲིད་ཐུབ་ཀྱི་རེད། དེ་གདེང་ཚོད་ཀྱི་ཐོག་ནས་ཞུ་གི་ཡོད། གང་ཡིན་ཟེར་ན་སྔོན་མ་སྤྱི་མཐུན་ཚོགས་པ་གི་ཁོ་རང་རྒྱུན་ལས་ཡིན་པའི་ཚོགས་གཙོ་ཡིན་པའི་སྐབས་ལ་ནིའུ་ཡོག་གི་ནས་ཅིག་སྤྱི་མཐུན་ཚོགས་པའི་གི་སློབ་གྲྭ་དེ་ལ་ཡང་དམིགས་བསལ་གྱི་དེ་གི་ལ་ད་ལྟ་སྐལ་བཟང་རྒྱ་མཚོ་ལགས་ཁོ་རང་དེ་དུས་སྐབས་ལ་ཁོ་རང་ཚོ་ཨ་ནི་འདི་ཁོ་རང་པར་རྒྱབ་འགྲོ་འདུག་ཨ། ཁོ་རང་དེ་དུས་སྐབས་ལ་སྤྱི་མཐུན་ཚོགས་པ་གི་ཨ་ནི་ཕལ་ཆེར་ཚོགས་གཞོན་ཡིན་པ་ཡོད། ཨོ་དེ་སློབ་གྲྭ་མགོ་ལ་ཨ་ནི་ལྟ་ཡ་ད་དེ་ཚོ་ཐོག་ལ་ཚགས་ཚུད་པོ་ཅིག་དེ་དུས་སྐབས་ལ་སྤུ་གུ་ཕལ་ཆེར་100་ནས་200་བར་གི་དེ་འདྲའི་སྤུ་གུ་ཡོད་ཡོད། དེ་འདྲའི་གི་དཔེ་བྱས་ནས་དཀའ་ལས་མང་པོ་བརྒྱབ་ཚར་རེད། ཅིག་གྲུབ་འབྲས་མང་པོ་བྱུང་ཡོང་ངེས། ད་ལྟ་བར་དུ་དངོས་གནས་དྲང་གནས་ཅིག་ག་ཟེར་དགོས་རེད། ཅིག་ཕྱག་ལས་གནང་བའི་རིམ་པ་གི་ནང་ལ་ནག་ཐིག་མེད་རྒྱུ་གི་ཨ་ནི་མི་ཅིག་མཐོང་གི་ཡོད་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་གི་ད་ལྟ་ང་ཚོ་གི་ཞུ་མི་དགོས་པ་རེད། མངའ་རིས་ཨ་ནི་ཁོ་རང་ཚོ་གི་ད་མངའ་རིས་སྤྱི་མཐུན་ཚོགས་པ་གི་བརྟན་བཞུགས་གི་ཨ་ནི་གོ་སྒྲིག་གི་ཨ་ནི་ཚོགས་གཙོ་བསྐོས་ནས་བཟུང་ང་མངའ་རིས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལོ་གསུམ། བསྐྱར་དུ་འོས་ཐོན་བྱུང་ནས་ད་ལྟ་ཡང་སྤྱི་མཐུན་ཚོགས་པ་གི་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ཨ་ནི་ས་གནས་ཀྱི་ཚོགས་གཙོ་རིམ་པ་མང་པོ་གནང་ས་རེད། དེ་ནས་སོང་ཙང་ཅིག་ལས་ཀ་རབ་དང་རིམ་པ་གི་ཐོག་ནས་ད་ལྟ་བར་དུ་ཧ་ལས་ཡག་གི་ཨ་ནི་ལས་ཀ་ལ་གྲུབ་འབྲས་ཡོད་པ། གྲུབ་འབྲས་ཡོད་པ་ཙམ་དུ་མ་ཟད་ཨ་ནི་བཤད་རྒྱུ་མེད་པ། དེ་འདྲའི་གི་དཔེ་ལས་ཀ་མང་པོ་ལས་ཡོད་པ་ཅིག་ལ་ཨ་ནི་ངས་ངོས་འཛིན་ཞུ་གི་ཡོད། རྣམ་པ་སུ་ཡིན་ན་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། བློ་གཟུ་བོར་གནས་པའི་ཐོག་ནས། ཨ་ནི་ང་ཚོ་དམིགས་སུ་མེད་པའི་མ་ལུས་པ་ཅིག་ནི་སོ་སོ་གི་དཔོན་པོ་སོ་སོ་གི་ཨ་ནི་བསྐོ་ཡག་གི་ཐོབ་ཐང་དེ་ང་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནང་བཞག་ཡོད་རེད། ཐོབ་ཐང་གནང་ནང་བཞིན་གྱི་འགན་འཁུར་ནས་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་འོས་འཕེན་དགོས་ཡག་གལ་ཆེན་པོ་རེད་ལ། གལ་སྲིད་ཞུ་བ་མ་འགྲིག་པ་ཡིན་ན་སོ་སོ་གི་ངོས་ནས་ཅིག་གཞི་མེད་སྐྱོན་བརྗོད་མ་ཡིན་པ། སོ་སོ་གི་ངོས་ནས་ཅིག་དྲང་བདེན་གྱི་ཐོག་ནས་ཁོ་སྐྱོན་བརྗོད་ཡིན་ན་སྐྱོན་བརྗོད་བྱེད་ཆོག་གི་རེད་ལ། དེ་འདྲ་བྱས་ཏེ་ཨ་ནི་ཚང་མ་ལ་ག་རེ་ཞུ་ཡོད་ཟེར་ན་ངའི་ངོས་ནས་100%ཀུན་དགའ་འཕྲིན་ལས་ལགས་ལ་ཨ་ནི་འོས་འཕེན་ཡིན། རྒྱབ་སྐྱོར་ཞུ་གི་ཡོད། དེ་ལྟར་དེ་ནང་བཞིན་ཁྱེད་རྣམ་པ་སུ་ཡིན་ན་ཨོ་དེའི་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཙམ་ཡིན། ཨོ་ཐུགས་རྗེ་གནང་དགེ་བཤེས་ལགས། དགེ་བཤེས་ལགས་ནས་ཨ་ནི་ད་ལྟ་སྤྱི་འཐུས་ཤིག་ཡིན་ན་ཨ་ནི་ག་རེ་དགོས་པ་དང་ཨ་ནི་འདི་དགོས་པ་ཡོད་ཚེ་ཨ་ནི་སྤྱི་འཐུས་འོས་མི་ད་ལྟ་ཀུན་དགའ་འཕྲིན་ལས་མཆོག་ལ་ཨ་ནི་ག་རེ་ག་རེ་ཚང་ཡོད་མེད་སྐོར་ལ་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་བཀའ་སློབ་ཟབ་ཞིག་དགོས་ཞིག་གནང་སོང་བས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེའི་རྗེས་ལ་ང་ཚོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ནིའུ་ཡོག་ནས་ཕེབས་པའི་གི་ཨ་ནི་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་ཨ་ནི་སོ་སོའི་གི་དགོངས་ཚུལ་དང་ཨ་ནི་སྙན་ཞུ་ཞིག་གསུང་ཡས་རེད་པས། ཨ་ནི་རྒན་ལགས་ལ་ཨ་ནི་ཕྱག་ཚ་པོ་ཞིག་འདོན་རོགས་གནང་། བཀའ་དྲིན་ཆེ། དང་པོ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཕྱག་དབང་བསྒྱུར་བཏང་བའི་ཐོག་ནས་ཨ་ནི་ད་རིང་ང་ཚོ་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་གཙོས་པའི་གི་ཨ་ནི་འཐུས་ཚབ་རྣམ་པ། ད་ལྟ་ས་གནས་ཀོ་ནེ་ཊི་ཀཊ་ལ་ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཞབས་ཕྱི་ཞུས་བསྡད་མཁན་གྱི་ཨ་ནི་མི་མང་པོ་ཞིག་ཞུ་རྒྱུ་བཅངས་ས། ཨ་ནི་ནང་བཞིན་གྱི་ཀོ་ནེ་ཊི་ཀཊ་ལ་གནས་སྡོད་ཞུ་མཁན་གྱི་ཨ་ནི་མི་སྣ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་པོ་དེ་ལ། རྣམ་པ་ལྷན་རྒྱས་ཚོ་གིས་ད་ལྟ་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་ཀྱི་རྒྱབ་སྐྱོར་དང་། ཨ་ནི་ཁོ་རང་གི་བྱས་རྗེས་དང་ཁོ་རང་གི་མི་ཚེ་ཧྲིལ་པོ་བོད་མི་རིགས་དང་བོད་རྩ་དོན་དང་། ཨ་ནི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་བའི་གི་ཨ་ནི་ལོ་རྒྱུས་དང་རྒྱབ་ལྗོངས་དེ་ཚོ་རྣམ་པ་ལྷན་རྒྱས་ཚང་མས་གསལ་པོ་མཁྱེན་ཡོད་ཤག་བརྩི་གི་ཡོད། ད་ང་རང་ཚོའི་ཀོ་ནེ་ཊི་ཀཊ་གི་བུ་མོ་གཉིས་ནས་བོད་ཡིག་དང་དབྱིན་ཇིའི་ཐོག་ནས་དཔེ་གསལ་པོ་གསལ་བཤད་འགྲེལ་བཤད་གནང་སོང་། དཔེ་ཡག་པོ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན་ཁོ་རང་གཉིས། འདི་མཁྱེན་པའི་ཐོག་ནས་ད་འདིའི་ཐོག་ལ་ངས་དམིགས་བསལ་ཞུ་མ་དགོས་པ་བྱས་རེད་བ། བཀའ་དྲིན་ཞུ་བ་འདྲ་ད་ལྟ། ད་མི་ཚེ་ཧྲིལ་པོ་འདྲ་བོ་ཅིག་ཚོགས་གཙོ་ཀུན་དགའ་ལགས་ཀྱིས་ཀུན་དགའ་འཕྲིན་ལས་ལགས་ཀྱིས་སྤྱི་ཚོགས་དང་བོད་མི་རིགས་རྩ་དོན་ཞབས་ཕྱི་ཞུས་བྱས་ཞུས་པ་གཅིག་པོ་མ་རེད། འགྲིམ་འགྲུལ་གྲུབ་འབྲས་དཔེ་ཡག་པོ་ཐོན་ཡོད། ད་གྲུབ་འབྲས་དེ་ཚོ་རྣམ་པ་ལྷན་རྒྱས་ཚོ་གིས་ཕལ་ཆེར་གསན་ཡོད་རེད། དེ་ངེད་ཀྱིས་ད་ཞིབ་འཇུག་མང་པོ་ཞུས་བསྡད་ན་དུས་ཚོད་ཕལ་ཆེར་འཕྲོ་བརླག་ཡིན་འགྲོ་བསམ་གྱི་འདུག་ད་འདི་ན་གཅིག་གཉིས་རེ་ཟུང་བརྩིས་པ་ཡིན་ན། བལ་ཡུལ་རྣམ་རྒྱལ་མཐོ་སློབ་ནས་ཡིན་པའི་སྐབས་སུ་ནས་ཨ་ནི་སློབ་གྲྭའི་ནང་ལ་འགན་འཁྱེར་བྱས་སློབ་གྲྭའི་དགེ་རྒན་གནང་བྱས། དེ་ནས་བལ་ཡུལ་གྱི་ཕ་གི་གཞོན་ནུ་ལྷན་ཚོགས་ནང་ལ་ཕྱག་ལས་གནང་བྱས་འགན་འཁུར་བྱས། དཔལ་འབྱོར་འདུ་འགོད་རེད། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རེད། དེ་ནས་ཕྱིས་སུ་ད་ལྟ་ཨ་རིའི་ཆིབས་བསྒྱུར་བསྐྱངས་བྱས་ད་ལྟ་ཨ་རིའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གནང་བྱས། དེ་དུས་སྐབས་སུ་ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཡོད་ལ་དེ་དུས་སྐབས་སུ་བོད་ནང་ཛ་དྲག་གི་གནས་ཚུལ་ཡིན་པའི་སྐབས་སུ། ཨ་ནི་ཟླ་བ་གཅིག་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་གོ་སྒྲིག་ཞུས་བྱས་ཕ་གི་ཟས་བཅད་ངོ་རྒོལ་ཞུས་པ་རེད། ཟས་བཅད་ངོ་རྒོལ་གྱི་ལས་འགུལ་སྐབས་སུ་ཚོགས་གཙོ་ཁོ་རང་རེད། འོ་དེ་ལ་རེད། ད་དེ་དུས་སྐབས་སུ་ད་ཟླ་བ་གཅིག་གི་ལས་འགུལ་ཡིན་དུས་སྐབས་སུ་ཉི་མ་རྟག་པར་ཟས་བཅད་ངོ་རྒོལ་དེ་གནང་བ་ཡིན་ཁྱེད་མཁན་རེད་བ། ཟས་བཅད་ངོ་རྒོལ་ཞུ་བའི་སྐབས་སུ་ཆུ་ཚོད་24་སྤེལ་བ་རེད་བ། ད་དེ་ཟས་བཅད་ངོ་རྒོལ་དེ་མཁན་དེ་ད་ཡིན་པ་ཡིན་ད་ཡིན་རེད་བ། དེ་མཉམ་དུ་ལ་གོ་སྒྲིག་ཞུ་མཁན་ད་དམིགས་བསལ་གྱི་ཚོགས་གཙོ་ཞུ་དགོས་ཡོད་རེད་བ། ཟླ་བ་གཅིག་ཧྲིལ་པོ་ཕ་གིར་བཞུགས་རེད། སོ་སོ་གི་ཕྱག་ལས་ཤོར་བ་རེད། ཚོགས་པའི་ཁྱོད་རང་གི་ཕྱག་ལས་དེ་མར་བློས་བཏང་བྱས། ཁོ་རང་གི་ལས་འགུལ་འདི་རྒྱུན་སྐྱོང་བ་རེད། ད་དེ་ནས་ས་གནས་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཚོགས་གཙོ་སྔོན་ལ་རྒྱུན་ལས་ད་ལྟ་དངུལ་གཉེར་གནང་འདི་ཆ་སྐབས་རྗེས་མ་དེ་ལ་ཚོགས་གཙོ་གནང་། ཚོགས་གཙོ་གནང་བའི་སྐབས་སུ་ཨ་ནི་ད་ ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དཔལ་འབྱོར་འདུ་འགོད་རེད། ཚོ་ད་ལྟ་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ཕུན་ཚོགས་སྡེ་ཚན་གྱི་ཆེད་དུ། ཨིན་ཇི་ཐོག་ལ་ཕན་རེ་ཟིང་དཔལ་འབྱོར་འདུ་འགོད་དང་འདི་དང་འབྲེལ་ཡོད་ཀྱི་ཕྱག་ལས་མང་པོ་གནང་ཡོད། ད་གྲུབ་འབྲས་གང་ལྟར་མ་ལྟར་སོ་སོ་ཀུན་དགའ་འཕྲིན་ལས་བོད་རིགས་སྤྱི་མཐུན་ཚོགས་པའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་པའི་སྐབས་སུ་ར། ང་ཚོ་གི་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚོགས་ཁང་ནས་ཀྱི་ཨོ་ཕི་ཤལ་ལི་ང་ཚོ་ཌིལ་འདི་ད་ང་ཚོ་ཁང་པ་ཉོ་ཡས་ཀྱི་ཌིལ་འདི་སའིན་འདི་དུས་སྐབས་སུ་བྱུང་རེད། ད་དེ་ནས་ང་ཚོ་གི་རེ་ནོ་ཝེཊ་བྱས་པ་རྒྱ་སྐྱེད་བཏང་། ད་དེ་ནས་བེད་སྤྱོད་བཏང་ཡ་ནས་དེ་ཚོ་ཨེ་འདྲ་བྱས་ནས་བྱུང་བ་དེ་འདྲ་བྱས་ནས་སླེབས་ཡོད་རེད། སོང་ཙང་དེ་རེད། ཨ་ནི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་སྐབས་སུ་ད་ལྟ་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་གི་དར་ཆེན་པོ་ཞིག་ནིའུ་ཇར་སི་ནང་ཡོད་རེད། དེ་དུས་སྐབས་སུ་རྒྱལ་དབང་ཀརྨ་པ་གདན་འདྲེན་ཞུས་རེད། ས་སྐྱ་གོང་མ་རིན་པོ་ཆེ་གདན་འདྲེན་ཞུས་རེད། ཀརྨ་བླ་ཆེན་གདན་འདྲེན་ཞུས་དང་དེ་འདྲའི་གི་ཕྱག་ལས་རྒྱ་ཆེན་པོ་དེ་མང་པོ་གནང་ཡོད་རེད། ཨ་ནི་དེའི་རྗེས་སུ་ད་ལྟ་ང་རང་ཚོ་དབུས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐབས་གཅིག་གནང་ཚར་བ་རེད། ད་ལྟ་སྐབས་གཉིས་པ་གནང་བཞིན་པ་རེད། གནང་ཚར་ཟིན་རེད། འདི་སྔོན་གྱི་སྐབས་སུ་ག་རེ་བྱུང་ཡོད་ཞུ་བ་ན། ད་ཕྱག་ལས་མང་པོ་གནང་ཡོད། དེ་ནང་རྒྱ་ཆེ་བ་ཅིག་ག་རེ་བྱུང་ཡོད་ཞུ་བ་ན། ད་ལྟ་ང་རང་ཚོ་བོད་དང་ལ་དྭགས་ཀྱི་དབར་ལ་བོད་གཉིས་ཀྱི་ས་མཚམས་ད་ལྟ་ང་རང་ཚོ་ཊེག་ནི་ཀལ་ལི་ཞུ་བ་ཡིན་ན། ད་བོད་དང་རྒྱ་གར་གྱི་ས་མཚམས་བདེ་མཆོག་ལྷ་རི་དཀར་པོ་ཟེར་ད་ལྟ་བོད་ཀ་ང་རང་ཚོ་བོད་པའི་གི་རྒྱལ་རབས་ལོ་རྒྱུས་ནང་ལ་མར་གཟིགས་པ་ཡིན་ན་ས་མཚམས་བརྩི་ས་དེ་བདེ་མཆོག་ལྷ་རི་དཀར་པོ་ནས་བརྩི་གི་ཡོད། བདེ་མཆོག་ལྷ་རི་དཀར་པོ་དེ་ད་ལྟ་རྒྱ་གར་ཁོ་རང་ཚོ་གི་བདེ་མཆོག་ལྷ་རི་དཀར་པོ་ལ་ཆོ་ཊ་ཀའི་ལཱཤ། Small Kailash། ཆོ་ཊ་ཀའི་ལཱཤ་ཟེར་གྱི་རེད། ད་འདི་རི་དེ་ནས་གནམ་གཤིས་ཡག་པོ་ཡོད་པ་ན་གངས་རིན་པོ་ཆེ་མཇལ་གྱི་ཡོད་རེད། འོ་དེ་ས་མཚམས་དེ་རང་ལ་བདེ་མཆོག་ལྷ་རི་དཀར་པོ་ལ་ད་ལྟ་ཚོགས་གཙོ་ཀུན་དགའ་འཕྲིན་ལས་དབུས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པའི་སྐབས་སུ་ལ་དྭགས་ཀྱི་གཞུང་གི་ལས་བྱེད་དང་དེ་ཚོ་མཉམ་དུ་འབྲེལ་བ་ཞུས་བྱས་ད་ལྟ་ཕ་གི་ལ་མངའ་རིས་དར་ཆེན་སྐུ་བཞེངས་གནང་ཐུབ་ཡོད། སོང་ཙང་དེ་གནང་བ་གི་ད་དེ་རྣམ་པ་ལྷན་རྒྱས་ཚོས་མང་པོ་ཅིག་གིས་ཕལ་ཆེར་གསར་འགྱུར་དང་ད་ལྟ་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལ་གཟིགས་ཡོད་ཀྱི་རེད། ཐོན་བྱས་ཧ་ཅང་ཡག་པོ་བྱུང་རེད། བྱུང་བ་ལ་ལྟ་བྱས་ད་ང་རང་ཚོ་གི་སྐུ་སྒེར་ཡིག་ཚང་ནས་ཐད་ཀར་དབུས་མངའ་རིས་སྤྱི་མཐུན་ཚོགས་པ་ལ་ཕྱག་ཡིག་ཕུལ་ཡོད་རེད། སོ་དེ་ཚོ་ཚང་མ་ད་གྲུབ་ཚར་བའི་གྲུབ་འབྲས་དེ་ཚོ་རེད་བ། ད་ང་ཚོ་མི་གཅིག་ང་རང་ཚོ་གི་གཞུང་འཛིན་མཁན་གྱི་མི་སྣ་གཅིག་བསྐོ་དགོས་ཀྱི་ཡོད་ན། འདི་གི་རྒྱབ་ལྗོངས་འདི་ཁོ་རང་གི་ཕྱག་ལས་དེ་གནང་དུ་གནང་མི་འདུག་གནང་བྱས་སྒྲུབ་དུ་སྒྲུབ་མི་འདུག་སྒྲུབ་ནས་ད་ལྟ་གྲུབ་འབྲས་ཡག་པོ་ཐོན་མི་འདུག་འདི་ཚང་མ་གསལ་པོ་རེད་བ། ད་འདི་ཚང་མ་སྒྲུབ་ནས་ད་གྲུབ་འབྲས་ཡག་པོ་ཐོན་བཞག་པ་གི་ད་ང་རང་ཚོ་གི་འོས་མི་ཞིག་ཆགས་དགོས་ཡོད། སོང་ཙང་དེ་འདྲ་སོང་ནས་ང་ཚོ་དབྱིན་ཇི་ཐོག་ད་ལྟ་ཞུ་གི་འདུག་ཊེ་རེག་རི་ཀོཌ། ཊེ་རེག་རི་ཀོཌ། ཊེ་རེག་རི་ཀོཌ་དེ་སོ་སོ་གི་བྱས་ཚར་ཡོད་ཀྱི་རི་ཀོཌ་དེ་ཡོད་པ་ཡིན་ན་དེ་ལྗིད་ཁོག་ཡོད་ལ། ད་དེ་ལ་གཞི་བཞག་ནས་གཞི་བཞག་ས་ཡོད་ལ། མ་རྩ་དེ་མ་རྩ་དེ་ལ་གཞི་བཞག་ནས་ང་ཚོ་གི་འོས་འཕེན་ཡས་རེད། འོས་འཕེན་ཡས་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་དེ་འདྲའི་ཐོག་ནས་ང་ཚོ་ཡིན་ནའི་ད་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། སོ་སོ་རྣམ་དཔྱོད་ཡོད་རེད། སོ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས། ཆོལ་ཁ་ཆོས་ལུགས་དང་ཨ་ནི་དེ་འདྲའི་གི་རྣམ་པ་མེད་པའི་ཐོག་ནས་འོས་འཕེན་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ད་ལྟ་ཚོགས་གཙོ་ལགས་ཀྱིས་སྔོན་མ་གི་རྒྱབ་ལྗོངས་ཞུ་ན་ཡང་ད་གྲུབ་ཚར་བ་རེད་བ། ངས་དུས་ཚོད་མ་ཐོན་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་རོབ་ཞིག་ད་མ་འོངས་པ་གི་འཆར་གཞི་ཞུ་ན་རེད། འཆར་སྣང་ག་རེ་ག་རེ་ཡོད་འདི་རྣམ་པ་ལྷན་རྒྱས་གཟིགས་ཀྱི་རེད་པས། འཆར་སྣང་དེ་དྲང་བདེན་ཆིག་སྒྲིལ་འཐབ་རྩོད་རེད་བ། ད་འདི་ནང་ནས་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད་ཞུ་བ་ན། ཚང་མ་མཚུངས་ཐབས་གལ་ཆེན་པོ་རེད་ད། ད་ཚོགས་གཙོ་ཀུན་དགའ་ལགས་གལ་སྲིད་སྤྱི་འཐུས་བདམས་ཐོན་བྱུང་བ་ཡིན་ན། དེ་ཚོ་འཆར་སྣང་དེ་ཚོ་ཨ་ནི་འགྲུབ་པ་བྱེད་ཀྱི་ཡིན། མི་ཤན་ཞུ་ན་རེད། བི་ཤན་ཞུ་ན་རེད། ཀེམ་པེན་ཨེ་ཇེན་ཌ་ཞུ་ན་རེད། དེ་ཚོ་རེད། ད་དེ་ཚོ་ཚང་མ་གལ་ཆེན་པོ་རེད། ཨ་ནི་གཅིག་དང་གཅིག་འབྲེལ་བ་ཡོད་རེད། དེ་ཚོ་ གཅིག་རྟིང་གཉིས་རྟིང་འདི་འགྲོ་གི་རེད། ད་འདི་ནང་ལ་གལ་ཆེ་ཤོས་འཐབ་རྩོད་ཆགས་འགྲོ་གི་རེད། ང་ཚོ་དེ་ད་བོད་པ་མང་པོ་ཅིག་རྒྱ་བལ་འབྲུག་གསུམ་ནང་རེད། འདི་ནང་བཞིན་གྱི་ཕྱི་རྒྱལ་ནོར་ཐ་མེ་རི་ཀ་རེད། འདི་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་དང་ཡུ་རོབ་རེད། ཚང་མ་ནང་ལ་བོད་པ་གྲམ་བསྡད་ཡོད་རེད། ང་ཚོ་བོད་པ་གྲམ་དགོས་ཡ་དང་གཅིག་ཕྱི་རྒྱལ་གྱི་ས་ཆ་ལ་ང་ཚོ་སླེབས་དགོས་རྒྱུ་མཚན་ག་རེ་རེད། ང་ཚོ་རྒྱ་གར་དང་རྒྱ་གར་གྱི་མི་སེར་དང་རྒྱ་གར་གྱི་མི་སེར་འདྲ་བོ། སོ་སོ་གི་རྒྱལ་ཁབ་དང་ལུང་པ་ལ་ལས་ཀ་མེད་པ་དང་གླ་ཆ་འདང་གི་མེད་པ་དང་། སོ་སོ་གི་རྒྱལ་ཁབ་དང་རྒྱལ་ཁབ་ནང་ལ་སོ་སོ་འཚོ་བ་སྐྱེལ་མ་ཐུབ། འདི་འདྲའི་གི་ང་ཚོ་དཀའ་ངལ་འཕྲད་བྱས་ཕྱི་གི་རྒྱལ་ཁབ་ནང་ལ་ང་ཚོ་གྲམ་བསྡད་ཡོད་རེད་མ་རེད་པ། ང་ཚོ་དེ་གྲམ་བསྡད་རྒྱུ་མཚན་དེ་ག་རེ་རེད་ཞུ་བ་ན། ང་ཚོ་གི་སོ་སོ་གི་རྒྱལ་ཁབ་འདི་ཨ་ནི་དགྲ་བོ་རྒྱ་ནག་གིས་བཙན་བཟུང་བྱས་པའི་རྐྱེན་གྱིས་ང་ཚོ་ཕྱི་ལོགས་ལ་ཨ་ནི་སྐྱབས་བཅོལ་ཞུས་བྱས་ད་འཛམ་གླིང་ག་བ་ག་ས་གནས་དགོས་ཡ་འདི་འདྲ་ཆགས་ཡོད་རེད་པ། སོ་ང་ཚོ་ག་རེ་ཆགས་ཡོད་རེད། ང་ཚོ་ཨི་ཀོ་ནོ་མིག་རེ་ཕིའུ་ཇི་མ་རེད། We are not economic refugee. We are political refugee. Political refugee ཞུ་ཡ་དེ་འདི་རེད། སྲིད་ཀྱི་སྐྱབས་བཅོལ་བ་རེད། དེ་འདྲའི་གི་སྐྱབས་བཅོལ་ཡིན་དུས་སྐབས་སུ་ང་རང་ཚོ་གི་ཕྱི་ལོགས་ལ་གྲམ་བྱས་ང་རང་ཚོ་མི་ཚེ་སྐྱེལ་ཡ་དང་ང་རང་ཚོ་ཐང་ཆེན་པོ་འགྲིག་གི་ཡོད་ན་འདི་འགྲིག་གི་ཡོད་མ་རེད་པ། ང་རང་ཚོ་མི་རེ་རེ་ང་རང་ཚོ་འཐབ་རྩོད་པ་རེད། ང་རང་ཚོ་each and every one of us are activists. འཐབ་རྩོད་འདི་སོ་སོ་སོ་སེམས་པ་ནང་ལ་སོ་སོ་སོ་འཐབ་རྩོད་པ་ཞིག་ཡིན་བསམ་དགོས་རེད། ང་ཚོ་འཐབ་རྩོད་རེད། འཐབ་རྩོད་པ་རེད། སོ་སོ་ད་འཐབ་རྩོད་པ་འདི་ང་ཚོ་གི་འཐབ་རྩོད་དེ་ག་རེ་རེད་ཞུ་བ་ཡིན་ན། ང་རང་ཚོ་བོད་དང་རྒྱ་ནག་གི་དཀའ་རྙོག་དེ་སེལ་ཡ་རེད་བ། ད་འདི་དཀའ་རྙོག་དེ་ག་འདྲ་བྱས་ནས་སེལ་གྱི་རེད། ད་ལྟའི་བོད་ཀྱི་ནང་ལོགས་གནས་སྟངས་ག་འདྲ་རེད་ཤག་ད་ལྟའི་བོད་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་ངན་པ་ག་འདྲ་བཏང་གི་འདུག་ར། རྣམ་པ་ཚོ་མཁྱེན་གསལ་རེད། ང་རང་ཚོ་བོད་པ་དེ་ཡང་ག་རེ་ཞུ་དགོས་རེད། ཨིན་ཇི་ཐོག་ཀེར་ལེས་ཞུ་འདུག་བ། དེ་ལྷོད་ཡངས་ཤོར་འདུག་བ། དེ་ག་རེ་ཞུ་བ་ན་བོད་ནང་ལོགས་ལ་དེ་འདྲ་ད་བོད་ནང་རེད། འདི་ནང་བཞིན་རྒྱ་ནག་གི་གཞུང་གི་ངོས་ནས་ཊི་བེཊ་ལབ་ཡ་དེ་བེད་སྤྱོད་བཏང་ཡ་མེད་པ་བཟོས་ཚར་ར། ང་ཚོ་དེ་ཕྱི་ལོགས་ཀྱི་ཕི་རི་ཊི་བེཊ་དང་ཊི་བེཊ་ཊི་བེཊ་ལབ་ཀྱི་ཡོད་བ། ད་རྒྱ་ནག་གི་ཡིག་ཆ་གཞུང་གི་ཡིག་ཆ་ལས་རྒྱ་ནག་གི་ལུང་པ་གཞན་པ་དང་འབྲེལ་བ་བྱེད་པའི་སྐབས་སུ་བོད་ལབ་ཀྱི་ཡོད་པ་དང་ཤིས་ཙང་ལབ་ཀྱི་ཡོད། བོད་ལབ་ཀྱི་མེད་པ་བཟོ་ཡ་བྱེད་ཀྱི་ཡོད། བོད་ལབ་ཡ་གི་མིང་ཅིག་ཡོད། མིང་ཚིག་དེ་མེད་པ་བཟོ་ཡ་བྱེད་ཀྱི་ཡོད། དེ་འདྲའི་གི་སྲིད་བྱུས་ངན་པ་ཐོན་གྱི་ཡོད་ན། འདི་ནང་བཞིན་གྱི་ད་ཁོ་ཚོ་གི་མིང་དེ་མེད་པ་བཟོ་ཡ་དེ་ནི་བོད་པ་གི་ཡོད་ན་མེད་ན་ད་རྩ་བ་ལ་མེད་པའི་ག་རེ་མ་ཞུ་ན་སྲོག་རྩ་ཞུ་ན་དེ་སྐད་ལ་ཡི་གེ་འདུག་བ། དེ་སྐད་ལ་ཡི་གེ་དེ་མེད་པ་བཟོ་གི་ཡོད། བོད་ནང་ལོགས་ད་ལྟ་གཏན་འཇགས་ཀྱི་སློབ་གྲྭ་ཆེན་པོ་དེ་ནས་བརྒྱབ་ནས་Colonial Boarding School ལབ་ཀྱི་འདུག་བ། ས་ཡ་1། བོད་ཕྲུག་ས་ཡ་1་དེ་འདྲ་འདི་ནང་ག་བ་ག་ས་བོད་ནང་བཏང་བཞག་བྱས། དེ་ཚོ་ནང་ལ་རྒྱ་སྐད་མ་གཏོགས་བོད་སྐད་བཤད་མ་ལབ་པ་བྱས། ད་ཕྱིས་སུ་གུང་སེང་ནང་ལ་སླེབས་པའི་སྐབས་སུ་ཕྲུ་གུ་གིས་བོད་སྐད་རྒྱག་ཤེས་ཀྱི་རྒྱ་སྐད་ཆེན་པོ་བྱས་སོང་། ད་རྒྱ་སྐད་རྒྱག་གི་ཡོད་ཕ་མ་ལ། དེ་འདྲས་ད་སྐད་དེ་མེད་པ་བཟོས་བྱས། བོད་སྐད་ལ་མེད་པ་སུབ་སུབ་མ་སུབ་བཏང་བྱས། ད་དེ་བྱུང་བ་ན་ཁོ་ཚོ་སྐྱེས་པ་ན་ག་རེ་ཁྱོད་རང་གི་ལུང་པ་རྒྱ་ནག་རེད། ཁྱོད་རང་གི་ཕ་ཡུལ་རྒྱ་ནག་རེད། ཨ་ནི་ཁྱོད་རང་རྒྱ་ནག་ལ་ཤ་ཞེན་དགོས་རེད། ཀྲུང་གོ་མི་མང་རེད། དེ་འདྲ་ཤེས་ཀྱི་མ་ཁོ་ཚོ་གིས། ནག་སོབ་ཀླད་པ་ཁོ་རང་ཁོ་རང་བོད་ལ་མེད་པ་བཟོས། ཡི་གེ་ནང་ལ་མེད་པ་བཟོས། ཀླད་པ་ནང་ལ་མེད་པ་བཟོས། བོད་མེད་པ་བཟོས། དེ་འདྲའི་ཐབས་ཤེས་བཏང་གི་ཡོད། ད་ང་རང་ཚོ་གི་ལས་འགན་ག་རེ་རེད། བཙན་བྱོལ་ལ་ཡོད་པའི་བོད་པ་རེད་བ། ང་ཚོ་ལས་འགན་དེ་འཐབ་རྩོད་བྱས་ཏེ། ད་འཐབ་རྩོད་བྱས་ཏེ། འཐབ་རྩོད་བྱས་ཏེ། ཆེད་དུ་ང་ཚོ་ལ་འཐབ་རྩོད་ཀྱི་འགོ་ཁྲིད་ཡག་པོ་ཞིག་དགོས་ཀྱི་རེད། ད་ཚོགས་གཙོ་ཀུན་དགའ་ལགས་འདྲ་བ་ཡིན་ན་འཐབ་རྩོད་དེ་ཚོགས་གཙོ་གིས་བཞག་དགོས་ཡ་དེ་ག་རེ་རེད་ཞུ་བ་ཡིན་ན། ཚོགས་གཙོ་ཀུན་དགའ་ལགས་གསུང་ཡ་དེ། ཚོགས་གཙོ་ཀུན་དགའ་ལགས་ད་དེ་སྤྱི་འཐུས་བཞག་ཡ་དེ་སོ་སོ་གི་མིང་དང་སོ་སོ་གི་མཚན་དང་སོ་སོ་གི་ཅིག་དེ་འདྲའི་ཆེད་དུ་མེད། སོ་སོ་གི་དང་བླངས་ཐོག་ནས་ངས་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཅིག་བྱེད་ཐུབ་ས་རེད། བྱེད་ཀྱི་ཡིན། དེ་གོ་སྐབས་གནང་རོགས་གནང་། འོ་དེ་གསུངས་བྱས་ཡར་བཞག་གི་ཡོད། ད་འཐབ་རྩོད་འདི་ང་ཚོ་ཕྱི་རྒྱལ་ཡོད་པའི་བོད་རིགས་ཚོ་གིས་ད་རྒྱ་ནག་གིས་བོད་ནང་ལོགས་ལ་བྱེད་བཞག་པའི་གི་སྲིད་བྱུས་ངན་པ་དེ་ཚོ་ང་ཚོ་ག་རེ་བྱས་ནས་གདོང་ལེན་བྱེད་ཀྱི་ཡིན། ཨིན་ཇིའི་ཐོག་ཕ་གི་རེ་སི་སི་ཊེན་སི་བྲིས་པ། ག་འདྲ་ཞིག་གདོང་ལེན་བྱེད་ཀྱི་རེད། ད་དེ་གདོང་ལེན་བྱེད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ། ཀི་ནེ་ཊི་ཀཊ་བོད་རིགས་སྤྱི་མཐུན་ཚོགས་པ་རེད། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་རེད། ས་གནས་ས་གནས་ལྷོ་བྱང་ཨ་མེ་རི་ཀའི་ནང་ལོགས་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་ལ་བོད་པའི་གི་སློབ་གྲྭ། བོད་སྐད་བོད་ཀྱི་ཆོས་དང་རིག་གཞུང་དེ་འདྲའི་བསླབ་ས་གི་ལྟེ་གནས་བཟོས། མེད་ས་ལ་བཙུགས་ཡས། བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ཡས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་ལ་ཡོད་པའི་གི་བོད་པའི་གི་གཟའ་མཇུག་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་ཡོད་པའི་གི་དགེ་རྒན་དེ་ཚོ་གླ་ཆ་ཡག་པོ་ཕུལ་ཡས། གླ་ཆ་དེ་ཚོ་ཕུལ་ཡས་ཆེད་དུ་དཔལ་འབྱོར་ག་རེ་ཞིག་ཐབས་ཤེས་བཏང་བ་དང་བཏང་ཡས་དེ་འདྲའི་གི་འཆར་སྣང་ཡོད་རེད། ཚོགས་གཙོ་ཀུན་དགའ་ལགས། སོང་ཙང་དེ་འདྲའི་གི་ང་ཚོ་གི་གདོང་ལེན། རྒྱ་ནག་གི་སྲིད་བྱུས་ངན་པ་དེ་ལ་ང་རང་ཚོ་གི་གདོང་ལེན་བྱེད་ཡས་དེ་འདྲའི་ཆེད་དུ་འཐབ་རྩོད་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་རེད། ད་དེ་ནང་བཞིན་གྱི་ད་ལྟ་བོད་ནང་ལོགས་ལ་ཊི་བེཊ་ལབ་ཡས་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ང་ཚོ་དེ་ལ་ཕྱི་རྒྱལ་ནང་ལ་དམིགས་བསལ་གྱི་ལྷོ་བྱང་ཨ་མེ་རི་ཀའི་ནང་ལོགས་ལ་ཊི་བེཊ་ལབ་ཡས་དེ་ག་རེ་བྱས་ནས་བེད་སྤྱོད་བཏང་གི་མེད། ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་རང་ལ་ཨ་རིའི་གཞུང་གིས་ཁྲིམས་འཆར་གཉིས་གསུམ་དེ་འདྲ་གནང་ཡོད་རེད། Tibet Policy Act, Reciprocal Access to Tibet Act དེ་ཚོ་ཚང་མ་ཨ་རི་གི་ཁྲིམས་འཆར་བཟོས་བཞག་རྒྱུ་རེད། ང་ཚོ་ཁྲིམས་འཆར་དེ་ཤོག་གུ་ནང་བཞག་བཞག་མ་རེད། ལག་ལེན་བསྟར་དགོས། དེ་ལག་ལེན་བསྟར་ཡས་ཆེད་དུ་འགོ་ཁྲིད་མཁན་ཅིག་དགོས་ཀྱི་རེད། དེ་འགོ་དེ་སུས་ཁྲིད་ཐུབ་ཟེར་ན་ལྷོ་བྱང་ཨ་མེ་རི་ཀའི་སྤྱི་འཐུས་ཀྱི་འཆར་སྣང་དེ་འདྲ་ཡོད་མཁན་གྱི་ཅིག་གིས་འགོ་ཁྲིད་བྱས། དེ་ཚོ་ལག་ལེན་བསྟར་རྒྱུ་བསྟར་གྱི་མི་འདུག་ལ། འོ་ན་ཡག་པོ་རེད། ངས་ད་ང་རང་ཚོ་སྤྱི་ཚོགས་ནང་རྣམ་པ་ལྷན་རྒྱས་ཚོ་ཡར་མར་བཀའ་མོལ་གནང་བའི་སྐབས་སུ་སྐད་ཆ་དྲིས་པའི་སྐབས་སུ་བོད་པ་དེ་འདྲ་མང་པོ་བཀག་གི་འདུག་བ། བོད་ནང་མ་བཏང་ས་མཚམས་ཕ་གི་བཏང་བཏང་ནས་མ་བཏང་མཁན་དེ་ཡོང་གི་འདུག་བ། དེ་ཚོ་རིགས་ལ་ང་ཚོ་གི་ཨ་རི་གི་ཁྲིམས་བཟོས་ཡོད་རེད། ཕ་ནས་ག་བཀག་བཀག་པ་ཡིན་ན། ག་རེ་བྱས་བཀག་ཡོད་མེད་དང་དེ་ཚོ་ཚང་མ་ཉམས་ཞིབ་བྱས་ཏེ་ཞུ་གཏུག་བྱེད་ས་ཡོད་རེད། ཅིག་ད་ལྟ་ང་རང་ཚོ་གི་ཨ་རི་གི་གྲོས་ཚོགས་ནང་ལ་དང་ཨ་རི་གི་ད་ལྟ་གཞུང་འབྲེལ་གྱི་འདི་འདྲའི་ལས་ཁུངས་དེ་ནང་ཡོད་རེད། དེ་བྱས་གནང་དགོས་ཀྱི་ཡོད་རེད། འོ་དེ་འདྲའི་གནང་བྱས་འཐབ་རྩོད་འདི་ང་རང་ཚོ་གལ་ཆེན་པོ་བརྩིས་བྱས་ཨ་ནི་རེ་ཚོགས་ཚོགས་ནས་འདིའི་ཐོག་ལ་ཤུགས་རྒྱག་གི་ཡིན། འདི་ནང་བཞིན་ཊི་བེཊ་ལབ་ཡས་འདི་ང་རང་ཚོ་ཨ་རི་ནང་ལ་རེད། འདི་ནང་བཞིན་ལྷོ་བྱང་དམིགས་བསལ་གྱི་ལྷོ་བྱང་ཨ་མེ་རི་ཀའི་ནང་ལ་འདི་ཚོ་ཊི་བེཊ་ལབ་ཡས་འདི་ག་རེ་བྱས་ནས་སྐད་ཡོད་མེད་དང་ག་ཚོད་ག་རེ་ག་རེ་བྱས་ནས་འདི་ག་རེ་ཞུ་བ་ན། དེ་འདྲའི་བྱེད་དགོས་ནས་དེ་ཚོ་ཐོག་ལ་མང་པོ་བྱས་ཡ། ད་དེ་ཚང་མ་སོ་སོ་ལ་ཡིན་ད་འཆར་གཞི་ཡོད་འཆར་སྣང་ཡོད་རེད་བ། དེ་ཚོ་དཔེ་གལ་ཆེན་པོ་རེད། གཅིག་དེ་འཐབ་རྩོད་འདིའི་ཆེད་དུ་ག་རེ་དགོས་རེད། གཅིག་སྒྲིལ་དགོས་རེད། གཅིག་སྒྲིལ་མེད་ན་ང་ཚོ་འཐབ་རྩོད་ཞིག་ཤོད་བྱེད་ཐུབ་མ་རེད་བ། ང་ཚོ་འུ་ཚོ་གཅིག་བཟོས་ཡ་ཡིན་ན་གཟུགས་ཀ་མཉམ་དུ་བྱེད་པ་མ་གཟུགས་གཅིག་གི་སྐད་ཆ་བྱེད་ཐུབ་མ་རེད་བ། ད་ཁོ་ང་ཚོ་གཅིག་སྒྲིལ་དགོས་ཀྱི་རེད། གཅིག་སྒྲིལ་འདི་གང་བཟོ་དགོས་ཀྱི་རེད་ན་འགོ་ཁྲིད་མཁན་གྱིས་གཅིག་སྒྲིལ་བཟོ་དགོས་ཀྱི་རེད། མི་མང་ནང་ལོགས་ཕྲུ་གུ་མང་ཆེ་གང་གིས་འགོ་ཡག་པོ་ཞིག་ཁྲིད་མ་ཐུབ་པའི་དང་གང་གིས་པར་འཐེན་མཁན་དང་དེ་འདྲའི་གི་ཐོག་ནས་མི་མང་ནང་གཅིག་སྒྲིལ་མེད་པ་ཆགས་འགྲོ་གི་ཡོད་རེད་མ་གཏོགས་མི་མང་ནང་ལོགས་ཡ་གཅིག་སྒྲིལ་གཏོར་བཞག་གི་ངས་རྩ་བ་ཉིད་མཐོང་མི་འདུག་སོང་ཙང་ད་ཚོགས་གཙོ་ཀུན་དགའ་ལགས་ནས་གཅིག་སྒྲིལ་དེ་ག་འདྲ་བྱས་ནས་བཟོ་ཡ་ཡིན་བ། དེ་ཐོག་ལ་འཆར་སྣང་རེད། ང་རང་ཚོ་རང་བཙན་དང་དབུ་མ་དེ་ཚོ་ནི་གཅིག་གིས་གཅིག་ལ་དགྲ་བོ་མཐོང་མ་བ་ཡིན་ན་དེ་ཚོ་ཐོག་ལ་ག་འདྲ་བྱས་ནས་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ཏེ་མཉམ་རུབ་ཐོག་ནས་མི་གི་བསམ་བློ་འགྱུར་བ་བཏང་ཡ་བ། རང་བཙན་དབུ་མ་ཡིན། ག་རེ་ཞུ་དགོས་རེད་ད། ཨིན་ཇི་ཐོག་ལ་ཞུ་གི་འདུག་བ། Same sides of the coin. ད་ལྟ་ཊམ་ཀ་གཅིག་ཡོད་ན་དེ་གི་ཟུར་གཅིག་པ་ཕར་ཕྱོགས་དང་ཚུར་ཕྱོགས་འདྲ་བོ་རེད། ད་ལྟ་ང་རང་ཁྱེད་ཚོའི་རོ། དབུ་མ་རང་བཙན་དབུ་མའི་མ་རྩ་ཡིན། དེ་གསུང་གི་ཡོད་པ། རང་བཙན་དབུ་མའི་མ་རྩ་ཡིན། སོ་དེ་ཚོ་ནི་འབྲེལ་བ་ཆགས་ཏེ་དེ་ཚོའི་ཐོག་ལ་ང་ཚོ་གི་ཅིག་གཅིག་གཅིག་དགྲ་མཐོང་ཡ་ན་ཡང་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་གྱི་གྲོས་ཚོགས་ཆོས་ལུགས་ཀྱི་གྲོས་ཚོགས་ཆོས་ལུགས་ཀྱི་བཟོས་བཞག་པའི་གྲོས་ཚོགས་དེ་ཚོ་གཅིག་སྒྲིལ་བཟོ་ཡ་ཆེད་དུ་མ་གཏོགས་དེ་ནང་ལོགས་འཐེན་འཁྱེར་བྱས་བྱས་ཆོལ་ཁ་གསུམ་གཏོར་ཡ་ལ་ཡིན་ན་མ་རེད་བ། དེ་ཚང་མ་གྲོས་ཚོགས་འཐུས་མི་ཡག་པོ་བདམས་དགོས་ཀྱི་ཡོད་རེད། རེད་མ་རེད། དེ་ཚོ་ དེ་འདྲའི་གི་འཆར་སྣང་ཡོད་མཁན་ལ་ཚོགས་གཙོ་ཀུན་དགའ་ལགས་ཀྱིས་དེ་འདྲའི་ཐོག་ནས་གཅིག་སྒྲིལ་བཟོ་ཡ་གི་འཆར་སྣང་ཡོད་རེད། ཨ་ནི་མ་འོངས་པ་ཞིག་ལ་ནང་ལ་ཡིན་སྲིད་ཡོང་དགོས། མཐའ་མ་དེ་དྲང་བདེན་རེད། དྲང་བདེན་དེ་ད་གལ་ཆེན་པོ་རེད། ལི་ཌར་ཤིབ་རིགས་འདུག་བ། དཔོན་པོ་ཅིག་གང་ལ་སླེབས་ས་ཁོ་དྲང་པོ་དགོས་ཀྱི་ཡོད་རེད། ཁ་རི་ཁ་ཐུག་དགོས་ཀྱི་ཡོད་རེད། ཨེ་ཡོད་མ་འཇོག་མ་འཇོག་མཁན་ཞིག་དགོས་ཀྱི་ཡོད་རེད། ཁོ་ན། ཚོགས་གཙོ་ཀུན་དགའ་ལགས་འདྲ་བོ་བྱས་ན་ད་སོ་སོ་འདྲ་བོ་ཞིག་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལ་ཐག་ཆེན་པོ་འདྲ་བོ་ཞིག་ཞབས་ཕྱི་ཞུས་རྗེས་ཚོགས་གཙོ་ཀུན་དགའ་ལགས་ད་ངོ་ཤེས་ནས་ཨོ་དེ་འགྲོ་གི་རོགས་ཆེན་ཟེར་བ། ད་སོ་སོ་གི་མ་ཤེས་པའི་ནང་སོ་སོ་གི་ཉམས་མྱོང་ཐོག་ལ་ཤེས་པ་ཡིན་ན་ཚོགས་གཙོ་ཀུན་དགའ་ལགས་རྟག་པར་དེ་གསུང་གི་རེད། རང་ཚུགས་མ་ཤོར་བ་བྱེད་བ། ད་གཞན་སེམས་མ་དཀྲུགས། སོ་སོ་གི་རང་ཚུགས་དེ་ཤོར་ཡ་ཡོད་མ་རེད། ད་འདི་ག་རེ་ཞུ་བ་རེད། སོ་སོ་གི་ལངས་ཕྱོགས་ཞུ་ན་རེད། སོ་སོ་གི་ད་གཅིག་ནོར་འཁྱོག་ཅིག་ལ་འགྲིག་འཁྱོག་རེད་ལབ་ཐུབ་མ་རེད། དཀར་པོ་ཅིག་ལ་ནག་པོ་རེད་ལབ་ཐུབ་མ་རེད། དེ་འདྲའི་གི་འོ་དེ་འདྲའི་གི་ཏིས་རིང་ལ་བཟོ་ད་དེ་ད་གི་སོང་ན་ཞུ་བ་ན་ཞིག་རེད། ད་དེ་ཏིས་འགྲེལ་བཤད་དེ་འདྲ་རིང་པོ་ཆགས་འགྲོ་རེད། ཡིན་ན་ནས་ད་དོན་དག་རྡོག་རྡོག་དེ་ངས་ཞུ་ཡ་དེ། ཚོགས་གཙོ་ཀུན་དགའ་ལགས་ཀྱིས་གནང་ཚར་བ་དེ་གནང་ཚར་བ་རེད་བ། ད་མ་འོངས་པ་གནང་ཡ་དེ་ད་དེ་ཚོ་རེད། ཨིན་ཇི་ནང་ལ་འདུག་བ། Integrity, Unity, Resistance། བོད་སྐད་ནང་ལ་དྲང་བདེན་གཅིག་སྒྲིལ་འཐབ་རྩོད། དེ་ཚོ་གཞི་ལ་བཟུང་བའི་ཐོག་ནས་ད་ཁོ་རང་གི་སྤྱི་འཐུས་ལ་གལ་སྲིད་ང་རང་ཚོ་གིས་སྐྱེས་པ་ཡིན་ན་ཁོ་རང་དེ་ཐོག་ལ་ཕྱག་ལས་གནང་བྱས། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཡས་ཀྱི་ལས་ཀ་ཕྱག་ལས་གནང་ཡས་དང་། ཨ་ནི་བོད་རྒྱལ་ཁབ་དང་མི་རིགས་གཅིག་སྒྲིལ་ཡོང་ཡས་དང་། ཨ་ནི་སོ་སོ་ཡིན་པ་ཡིན་ནའི་དབུ་ཁྲིད་པའི་སྐབས་སུ་དྲང་བདེན་ཐོག་ལ་དབུ་ཁྲིད་ཡས་ཀྱི་དེ་འདྲས་ཀྱི་འཆར་སྣང་ཞིག་གནང་སྟེ་ཁོ་རང་གི་མ་འོངས་པ་གི་དེ་ལ་གལ་སྲིད་དམ་འབུལ་ཆོག་པ་ཡིན་ན་དེ་འདྲས་ཀྱི་འཆར་གཞི་ཡོད། དེ་འདྲས་ཡོད་བསྡད་པ་ཞིག་རེད། སོང་ཙང་ཐོག་ལས་ཚོ་ངས་ཞུ་ཡ་དེ་དེ་འདྲས་ཅིག་དགོས་ཀྱི་ཡོད་ན་ཐོག་ལས་ཚོ་གི་ཨ་ནི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལ་འོས་འཕེན་དགོས་རེད། དེ་ཅིག་ཞུ་ཡ་ཡིན་པ། ཨ་ནི་ད་དེ་ལ་འཕེན་བྱས་ཨ་ནི་ང་རང་ཚོ་གི་འོས་འཕེན་གྱི་ཆ་རྐྱེན་ག་རེ་ཡོད་རེད། དེབ་ལྗང་ཁུ་དངུལ་ཕུལ་དགོས་རེད་བ། ད་དེབ་ལྗང་ཁུ་དངུལ་ཕུལ་ག་ནས་ཕུལ་ཡ་དང་དེ་ཚོ་ཚང་མ་ཚང་མ་ལྷན་ཚོགས་ཀྱིས་གནང་བྱས་སང་ཉིན་ཏག་ཏག་འོས་སླེབས་པའི་སྐབས་སུ་ཏག་ཏག་འོས་འཕེན་ཡོད་པ་ཅིག་ང་ཚོ་སྤྱི་ཚོགས་རེད་ཞུ་ཡ་ཡོད། ཨོ་ཀེ། ཁོང་དང་དེ་ཚོ་ལོ་ཆགས་ཐུགས་རྗེ་ཆེ། ཨ་ནི་རྒན་བཀྲ་ཤིས་ཆོས་འཕེལ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་གི་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ད་ལྟ་སྐུ་ངོ་ལགས་ཀྱིས་ཨ་ནི་འདས་པའི་དུས་ཚོད་ནང་ལ་ཨ་ནི་ཕྱག་ལས་གནང་དུས་ཨ་ནི་མི་གཞི་གང་འདྲ་ཡོད་མེད་དང་ཨ་ནི་སྤྱི་སེམས་གང་འདྲ་ཡོད་མེད། ཨ་ནི་དུས་ཚོད་དེ་ཨ་ནི་ག་འདྲས་གཏང་གི་ཡོད་མེད་དེ་འདྲའི་སྐོར་ལ་ཨ་ནི་གསལ་ཞིག་གི་བའི་ཨ་ནི་བཀའ་འདྲི་ཞིག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་སྐབས་18པའི་གི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་གིས་མི་མང་ཚོ་ལ་ཨ་ནི་བཀའ་སློབ་གཏམ་བཤད་ཨ་ནི་བསམ་ཚུལ་བརྗེ་ལེན། ཨ་ནི་ད་ལོ་ཨ་ནི་དེ་ལ་ཨ་ནི་བཞེངས་དགོས་པའི་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་བཞིན་འཆར་གཞི་འཆར་སྣང་ག་རེ་ཡོད་མེད་སྐོར་ལ་བཀའ་སློབ་གཏམ་བཤད་ཅིག་གནང་རྒྱུ་རེད་པས། ཨ་ནི་ཚང་མས་ཀྱིས་ཨ་ནི་ཕྱག་ཆེན་པོ་ཞིག་འདོན་རོགས་གནང་། བཀའ་དྲིན་ཆེ། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ཕྱི་ལོ་གསར་དུ་བཞད་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་Happy New Year ཞུ་ཡ་ཡིན། ཐོག་མ་དེ་ཨ་ནི་ད་ལྟ་མདོ་འཛིན་པ་རེད། ཨ་ནི་བུ་མོ་པད་མ་བཀྲ་ཤིས་ལགས་དང་ཚེ་རིང་སྒྲོལ་མ་གཉིས་ཀྱིས་ཁ་སང་ད་ལྟ་གོང་དུ་ཞེ་དྲག་ཡག་པོ་གསུངས་སོང་། ཨ་ནི་ཁོང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཟེར་ནས་ཁོང་རྣམ་པ་གསུམ་ལ་ཕྱག་ཞིག་ཐོར་གནང་ཞུ་ཡིན། དེ་ནས་ད་ལྟ་འདས་པའི་གི་སོ་སོ་ཆེད་མངགས་རིང་ནིའུ་ཡོག་ནང་ལ་སླེབས་བྱས་ནས་ཅིག་ད་བོད་པའི་གནད་དོན་དང་འབྲེལ་བའི་སྒང་ལ་ལས་ཀ་ཅིག་ད་ཅིག་ག་ལ་གང་འཚམ་གྱི་ཞབས་ཕྱི་ཞུས་པ་རེད། དེའི་བརྒྱུད་རིམ་ནང་ནས་དངོས་གནས་ད་འཐབ་གྲོགས་གཅིག་པ་ཞིག་ལ་མ་འགྲིག་ཡ་མི་འདུག་དགེ་བཤེས་བསྟན་པ་ལགས། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་དེ་མངའ་རིས་རེད། སྤྱི་མཐུན་ཚོགས་པའི་གི་དྲུང་ཆེ་ཟུར་པ། གཞོན་ནུ་གི་དྲུང་ཆེ་ཟུར་པ། སྤྱི་མཐུན་ཚོགས་པའི་དྲུང་ཆེ་ཟུར་པ་བཀྲ་ཤིས་ཆོས་འཕེལ་ལགས། དངོས་གནས་དྲང་གནས་ཀྱི་ཁོ་རང་ད་སེམས་འགུལ་ཆེན་པོའི་ཐོག་ནས་དེ་ལ་ཡ་ཁོང་རྣམ་པ་གཉིས་ཆ་གིས་ཧ་ལས་པའི་གི་ཡག་པོ་གསུངས་གནང་སོང་། དེ་ལ་ཡ་ངའི་ངོས་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་དང་མཉམ་དུ་ད་ད་ལྟ་དེ་ནིའུ་ཡོག་ནས་དངོས་གནས་རྒྱབ་སྐྱོར་གནང་བྱས་ནས་དེ་རིང་དེ་ལ་ཡ་གཟའ་མཇུག་རེད། མི་ག་འདྲས་སླེབས་ཀྱི་ཡོད་ན་ཟེར་བྱས་བྱས་ནས་རྒྱབ་སྐྱོར་གནང་ནས་མི་མང་པོ་ཕེབས་ཡོད། ང་ཚོ་ཨ་ནི་ཁོང་རྣམ་པ་ཚོ་ལ་ཕྱག་བཏབ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གྱི་ད་དེ་ཀེ་ནེ་ཊི་ཀཊ་ནང་ལ་ཡ་ཁ་སང་གོང་དུ་གཅིག་ཡོང་། རྣམ་པ་ལྷན་རྒྱས་ག་ལ་གང་འཚམ་ཞིག་བྱས། ཨ་ནི་དེ་རིང་འདིར་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་བྱས་ལ་ཡ་ཁོང་རྒྱབ་སྐྱོར་གནང་མཁན་ཁ་ཤས་ཤིག་ང་ཚོ་རུག་རུག་གནང་། ཨ་ནི་དེ་རིང་འདི་ལ་ད་གཟའ་མཇུག་མ་རེད། རེད་བ། གཟའ་ཕུར་བུ་རེད། ཡིན་ནའི་མི་ག་འདྲས་འཛོམས་ཀྱི་ཡོད་ན་སེམས་ལ་ཡ་དངངས་སྐྲག་འདྲ་བོ་ཅིག་ད་ཚང་མར་ཡོང་བསྡད་ཡོད་རེད་བ། དེ་འདྲས་ཅིག་ང་ལ་ཡང་བྱུང་སོང་། ཡིན་པ་ཡིན་ན་ལྷན་རྒྱས་ཚོ་མང་པོ་ཞེ་པོ་ཕེབས་འདུག་དེ་ལ་ཡང་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་དེ་ནས་ད་ང་རང་ཚོ་བོད་རིགས་སྤྱི་བོ་གནམ་བསྟན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བསྟན་འཛིན་སྐྱེ་བོ་མཐའ་དག་གི་གཙུག་གི་མགོན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་འདིར་རིན་པོ་ཆེ་དང་དགེ་བཤེས། ཨ་ནི་ད་ཅིག་ག་ཚོད་རེད། ཁེ་ནེ་ཊི་ཀཊ་ཁུལ་ལ་ཡོད་པའི་གི་དུས་རྒྱུན་བོད་པའི་སྤྱི་ཚོགས་དང་འབྲེལ་བའི་གི་ཕྱག་ལས་གནང་མཁན་གྱི་ལས་ཀྱི་སྣེ་མོར་གཏོགས་པ་རེད། མི་མང་རེད། སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མ་དེ་ལ་ཡ། ད་ད་ལྟ་གོང་དུ་ཁོང་རྣམ་པ་ཚོ་གིས་ག་ལ་གང་འཚམ་འགྲེལ་བཤད་ཞུས་སོང་། ཡིན་པ་ཡིན་ན་ངས་འདི་བོད་པའི་ནང་ལ་ཡ་འདིའི་ནང་ལ་གཅིག་ཡོད། འདི་མ་གཅིག་ཀློག་ཆོག་པ་བྱས། དེ་ག་ལ་གང་འཚམ་ང་ཚོ་སྐད་ཆ་འདི་མ་བསྡུས་པ་ཆགས་འགྲོ་ས་རེད་བསམ་གྱི་འདུག་ད་དུས་ཚོད་ག་ལ་གང་འཚམ་ཕྱིན་སོང་། དེ་འདྲ་ཡིན་དུས་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་བྱས། ཨ་ནི་ང་རའི་མིང་ཀུན་དགའ་འཕྲིན་ལས་ཡིན། ཨ་ནི་དེའི་གི་བརྒྱུད་རིམ་ནང་ལ་ཡང་ཨ་ནི་ཅིག་སོ་སོའི་ངོས་ནས་ད་དགོས་ཚིག་འདྲ་བོ། དེ་འཛམ་བུ་གླིང་གི་སྡིངས་ཆའི་གི་གནས་སྟངས་རེད། འཛམ་བུ་གླིང་གི་དཔོན་རིགས་ཀྱི་གནས་སྟངས་རེད། འདི་ག་ལ་འགྲོ་ལུགས་ག་ལ་འདྲ་བོ་ཅིག་བྱེད་དུས་གང་དངོས་གནས་དྲང་གནས་བོད་པའི་གི་གནས་སྟངས་གཞིར་བཞག་པ་ཡིན། གལ་ཆེ་ཤོས་ག་རེ་མཐོང་གི་འདུག་བས་ཟེར་དུས་ངའི་ངོས་ནས་ང་རང་གི་ངོས་ནས་དྲང་བདེན་ཞིག་གནང་དགོས་ཀྱི་འདུག་ལྷག་པར་དུ་ང་ཚོ་གཅིག་སྒྲིལ་དགོས་ཀྱི་འདུག་དྲང་བདེན་གཅིག་སྒྲིལ་གྱི་གནས་སྟངས་ཅིག་གཞི་ལ་བཞག་པ་ཡིན། ཨ་ནི་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་འདུག་འཐབ་རྩོད་དེ་ག་རེ་བྱེད་དགོས་འདུག་ཞུས་ན། བོད་ནང་ལ་བཞུགས་པའི་བོད་མི་རྣམ་པ་ཚོ། དངོས་གནས་ད་དུས་དང་རྣམ་པ་ཀུན་ཏུ་སོ་སོ་ད་གཞོན་ནུ་ནང་ལ་བསྡད་པའི་བལ་ཡུལ་ནང་ལ་ཡོད་དུས་རེད། ཨ་རི་ནང་ལ་ཡོད་དུས་རེད། ག་རེ་ཞུ་དགོས་ཞུས་ན། ཞུམ་པ་མེད་པའི་སྙིང་སྟོབས། འགྱུར་བ་མེད་པའི་ལྟ་བ། དད་པ་ལ་དད་དམ་ལ་དད་པ་དང་དམ་ཚིག་ལ་གཡོ་བ་མེད་པའི་དངོས་གནས་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚོ། ད་ཉིན་དུ་ནས་མཚན་མ་འགྲོ་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། ལ་ཆབ་སྲིད་ཀྱི་ཐོག་ནས་སྐུ་ངལ་ཡོད་རེད། དཀའ་ལས་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཚོ་གི་ད་ང་རང་ཚོ་བོད་པའི་རྩ་དོན་གྱི་ཆེད་དུ་ལ་ང་ཚོ་འཐབ་རྩོད་སྒང་ཤུགས་རྒྱག་དགོས་ཀྱི་འདུག་དེ་དང་འབྲེལ་བའི་ད་དེང་སང་ང་ཚོ་བཙན་བྱོལ་ནང་ལ་རེད། ལྷག་པར་དུ་ཨ་རིའི་ནང་རེད། ད་ག་ནང་བཞིན་ཁེ་ན་ཌ་རེད། ཡོ་རོབ་རེད། ནང་ལ་ཡང་དམངས་གཙོ་གི་ཁེ་ཕན་ལོངས་སུ་སྤྱོད་པའི་སྐབས་དུ། ད་བསམ་བློ་མཐུན་དང་མ་མཐུན་གྱི་ཐོག་ནས་བོད་པ་བོད་པ་ནས་ཏོག་ཙམ་ཅིག་ཡང་ག་ཚོད་རེད། ཐག་རིང་དུ་འགྲོ་བསྡད་ཅིག་ཡོང་ནས་ཡོད། དེ་ཡིན་དུས་འདི་འགྲོ་རྒྱུ་མི་འདུག་ངའི་ངོས་ནས་ད་ལྟའི་བོད་ཚིག་ནང་བོད་མི་བོད་མི་ནས་རྒྱང་དུ་མ་འགྲོ། བོད་མི་བོད་མི་ནས་རྒྱང་དུ་མ་བཏང་རོགས་གནང་། རེད་བ། གཅིག་སྒྲིལ་ནི་བོད་པའི་སྟོབས་ཤུགས་ཡིན་ཟེར་ཞུས། འདི་དངོས་གནས་ག་ཚོད་རེད། དེ་བྲིས་པ་ཙམ་ནས་ཁ་ཞེ་གཉིས་མེད་ཡིན། འདི་ང་རང་ཚོ་བོད་པའི་གདམ་ག་རེད། ད་ལྟའི་དུས་ཚོད་ལ་འདི་མེད་པ་ཡིན་ན་ང་ཚོས་འཐབ་རྩོད་ཐུབ་ཡས་ཡོད་མ་རེད། འདི་མེད་པ་ཡིན་ན་ང་ཚོ་གཅིག་སྒྲིལ་ཐུབ་ཡས་ཡོད་མ་རེད། ང་ཚོ་བོད་པ་ནང་ཁུལ་ལ་དངོས་གནས་དྲང་གནས་གཅིག་སྒྲིལ་དང་ཨ་ནི་འཐབ་རྩོད་སྒང་ལ་ཡང་ཚང་མས་དགོངས་པ་བཞེས་དགོས། དེ་འདྲ་ཡིན་དུས་ང་ཚོ་ཕུགས་བསམ་གཅིག་པའི་མི་རིགས་ཤིག་ཡིན་སྟབས། ནམ་ཡང་བདེན་པ་དང་ཡང་དག་པའི་ལམ་ནས་ཕྱོགས་སུ་མ་ལྷུང་བ། ལུགས་དང་མཐུན་པ། གཡོ་ལས་དང་ཉེ་རིང་མེད་པའི་དྲང་བདེན་གྱི་ལམ་ནས་ཕན་ཚུན་གུ་ཡངས་དང་། བསམ་ཤེས། ཡིད་ཆེས། བརྩེ་བ། རྒྱབ་སྐྱོར་སོགས་ཀྱི་ཡུལ་ལུང་དང་ཆོས་བརྒྱུད། ཆབ་སྲིད་ཀྱི་ལངས་ཕྱོགས་གང་ཡིན་ནའང་རང་རིགས་གཅིག་པའི་འདུ་ཤེས་བརྟན་པོ་རྡོག་རྩ་གཅིག་ལ་བསྒྲིལ་ཏེ། བསམ་ཡུལ་ལས་འདས་པའི་གདུག་རྩུབ་གཉའ་གནོན་གྱི་འོག་ནས་མྱངས་དང་མྱོང་བཞིན་པའི་གཞིས་བཞུགས་རྒྱ་ཆེ་མི་མང་ལ་གདུང་སེམས་མཉམ་སྐྱེད་དང་། དགྲ་བོ་རྒྱ་དམར་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུ་ཡི་ངན་ཇུས་དངོས་སུ་ལག་བསྟར་བྱེད་བཞིན་པ་ལ་མཐའ་གཅིག་ཏུ་གདོང་ལེན་དང་འབྲེལ་རྩ་དོན་འཐབ་རྩོད་ཀྱི་ལམ་དུ་ཞུགས་དགོས་ཀྱི་རེད། ད་འདི་ངས་ཀྱི་ད་རྣམ་པ་ལྷན་རྒྱས་ཚོར་ད་རེས་སྤྱི་འཐུས་ཀྱི་ག་སོགས་རེད། ད་གནས་སྟངས་ནང་ལས་སོ་སོ་གི་ད་ཅིག་ཞུ་ཡས་ཀྱི་གཙོ་བོ་འདྲ་བོ་འདི། ད་འདིའི་གི་བརྒྱུད་རིམ་ནང་ནས་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་བ་ནང་ལྟར་རེད། ཨ་ནི་ད་ཆོས་འཕེལ་ལགས་ཀྱིས་གསུངས་པ་ནང་ལྟར་རེད། འདི་ནང་ནས་ང་ཡང་ད་རིང་དེ་བརྒྱུད་ལམ་འདིའི་ཐོག་ནས་གནས་ཚུལ་གཅིག་ཞུས་ན་དྲན་སོང་། ད་དེ་བཀའ་མོལ་དེ་མང་པོ་སླེབས་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན། ང་ཚོ་ཉེ་ལམ་ད་ལྟ་བྱང་ཨ་རིའི་ཁུལ་ནིའུ་ཡོག་ནིའུ་ཇར་སི་ཀརྨ་ཐེག་གསུམ་ཆོས་གླིང་ལ་ཡ། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་དང་ཀརྨ་ཐེག་གསུམ་ཆོས་གླིང་མཉམ་རུབ་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་རྒྱལ་དོན་ལ་ཡ་ང་ཚོ་དར་ཆེན་ལྗང་གུ་113ཅིག་ང་ཚོས་སྒྲེང་འཛུགས་ཞུས་པ་རེད། རྒྱལ་བ་ཀརྨ་པ་ཆིབས་བསྒྱུར་གནང་ཡོད་རེད། བསམ་གྱིས་མི་ཁྱབ་པའི་བསོད་ནམས་ཆེན་པོ་བྱུང་སོང་། མང་མི་1000ལྷག་ཕེབས་ཡོད་རེད། གཅིག་བྱས་ན་རྣམ་པ་ལྷན་རྒྱས་ཚོ་མཉམ་ཞུགས་གནང་ཡོད་རེད། དེའི་སྐབས་དེ་ནས་རིམ་པས་ཀྱི་ལོ་ཤས་ཅིག་གོང་ལ་དཔལ་ས་སྐྱ་བདག་ཁྲི་ཁྲི་བྱང་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་ནས་ང་ཚོ་དེ་འདྲའི་གི་ཡང་ལས་རིམ་གཅིག་བྱུང་སོང་། དེ་གོང་ས་མཆོག་གི་སྐུ་ཕྱྭ་ཞབས་རིམ་དང་བསྟན་བདག་བླ་ཆེན་རྣམ་པ་བོད་ཀྱི་བདེན་མཐའ་གསལ་ཆེད་དུ་ལ་དེ་འདྲའི་གི་ལས་རིམ་གཅིག་བྱུང་སོང་། ད་འདས་པའི་ལོ་གི་ས་ག་ཟླ་བའི་ཚེས་པ་15ཉིན་ཀ་ང་ཚོ་བདེ་མཆོག་ལྷ་རི་དཀར་པོ་ལ་ཡང་དེ་འདྲའི་གི་དར་ཆེན་སྐུ་བཞེངས་བྱས་བྱུང་བ་རེད། སྐལ་བ་བཟང་པོ་ཞེ་དྲག་ཡིན། དེའི་ནང་ལྷག་པར་དུ་ད་ཅི་གོང་དུ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་ལྟར་གྱི་ཕྱི་ཟླ་6པའི་ཏ་རིག་11ལ་ང་ཚོ་ས་ག་ཟླ་བའི་ཚེས་པ་15འཁེལ་གྱི་ཡོད་རེད། ཕྱི་ཟླ་6པའི་ཏ་རིག་9ཉིན་ཀ་ལ་ཨ་ནི་དགའ་ལྡན་ཕོ་བྲང་ནས་ང་ཚོ་འདིའི་སྒང་ལ་ཡ། ཨ་ནི་བཀའ་དྲིན་ཆེན་པོའི་ཐོག་ནས་དངོས་གནས་འཚམས་འདྲི་གི་ཕྱག་ཡིག་ཞུ་དགོས་རེད་པས། ག་ཚོད་རེད། ད་ཁོང་རང་གསུང་འཕྲིན་གནང་སོང་། ཡིན་ནའི་ཡིན་ན་ཡང་འདི་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་དང་བོད་མི་ཡོད་དོ་ཅོག་གི་དངོས་གནས་སྤྱི་མཐུན་གྱི་བསོད་ནམས་ཅིག་དང་། ལྷག་པར་དུ་དེའི་ནང་ལ་ཡང་བརྒྱུད་རིམ་ནང་ལ་ཡང་ངས་དེ་གཅིག་མ་ཞུས་པ་ཡིན་ན་འགྲིག་གི་མི་འདུག་བསམ་ཡས་ཅིག་ད་ང་རང་ཚོ་གི་སྤྱི་འཐུས་ཟུར་པ་རེད་བ། རྒྱ་གར་གྱི་སྤྱི་འཐུས་ཟུར་པ་MP་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས། ཁོ་རང་དངོས་གནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། ཨ་ནི་གོང་ས་མཆོག་དང་ལྷག་པར་དུ་ས་སྐྱ་ཁྲི་འཛིན་རིན་པོ་ཆེ་ཁོང་རྣམ་པ་ཚོ་ལ་དངོས་གནས་དད་གུས་ཆེན་པོ་རེད། འདི་འདྲའི་གི་རྣམ་པའི་ཐོག་ནས་ཁོང་རང་ཚོ་གི་ཧ་ལས་པའི་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་རེད་མ་གཏོགས། གཞན་འདི་ས་མཚམས་འདི་འདྲ་རེད་ཐུབ་ཡས་རྩ་བ་རང་ནས་མི་འདུག་ང་ཚོ་འདི་གི་ལས་རིམ་འགྲོ་བསྡད་པའི་སྐབས་སུ་དམག་དཔོན་རྣམ་པ་ཚོ་གི་མེ་ཇར་དང་ཁོ་རང་ཚོ་གི་ཚང་མའི་གི་གྲས་ལ་ཡང་བི་རི་གེ་ཌི་ཡར་ཁོ་རང་ཚོ་གི་ཁ་པར་འཁྲིས་ལ་བཞག་བྱས་ནས་ཕ་གིར་ང་ཚོ་ད་ལྟ་སྐད་ཆ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་གི་དར་ཆེན་ལྗང་ཁུ་ག་རེ་བྱས་ནས་བཙུགས་དགོས་པ་རེད། དཀར་པོ་ག་རེ་བྱས་ནས་བཙུགས་དགོས་པ་མ་རེད། ཆུ་ཚོད་24་ནང་ལ་འདི་མར་ས་ག་ཟླ་བའི་ཚེས་15་གྲུབ་པའི་རྗེས་ལ་མར་ཕབ་དགོས་ཀྱི་ཡོད། དེ་འདྲའི་གི་གནས་སྟངས་བྱུང་སོང་། དེ་ཡིན་དུས་ད་ག་རང་གི་ས་གནས་ཀྱི་ས་གནས་འཐུས་མི་རེད་བ། ས་གནས་ཀྱི་ད་སྤྱི་འཐུས་བཀྲ་ཤིས་པ་སངས་ཞུ་གི་འདུག་ལྷག་པར་དུ་བོད་རིགས་འབྲེལ་མཐུད་པ་ལ་དྭགས་སྤྱི་ཡོངས་ཀྱི་ནང་ནས་བཀྲ་ཤིས་གཡག་རྫི་ལགས་ཞུ་གི་འདུག་ཁོང་རྣམ་པ་ཚོ་དང་ལྷག་པར་དུ་ལ་དྭགས་ད་ལྟ་འདེམས་ཤོག་གི་འགོ་པ་དང་འདེམས་ཤོག་གི་མི་མང་ཐུགས་ཁུར་ཆེན་པོ་གནང་། འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཁོང་ཚོས་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་གནང་བྱས་ནས་དངོས་གནས་འདི་ནང་ལ་ཡོད་པའི་རྒྱ་གར་གསང་བའི་ལས་ཁུངས་རེད། ད་ག་ནང་བཞིན་གྱི་དམག་མི་རྣམ་པ་ཚོ་རེད། མཉམ་རུབ་ཀྱི་ཐོག་ནས་དེ་ལ་བྱུང་བ་ཞིག་རེད་མ་གཏོགས། འདི་ཡང་ང་ཚོ་གཅིག་པུ་བྱུང་བ་ཞིག་མ་རེད། ལྷག་པར་དུ་དཔེ་ཆ་བཞག་ན་ལ་དྭགས་ནང་ལ་ཡོད་པའི་ས་གནས་མངའ་རིས་སྤྱི་མཐུན་ཚོགས་པ། དབུས་མངའ་རིས་སྤྱི་མཐུན་ཚོགས་པ་དང་ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ལ་ཡང་བྱུང་བཞག་རྒྱུ་རེད། འདི་འདྲ་ཡིན་དུས་གང་ཡང་འདི་ང་གཅིག་པུ་ཆ་བཞག་རྒྱུ་མ་རེད། འདི་ཡང་ཁོང་རྣམ་པ་ཚོ་གི་བཀའ་དྲིན་དང་སྤྱི་པ་ཚང་མས་ཀྱི་ཐོག་ནས་ང་ཚོ་བྱུང་བ་ཞིག་རེད། སོ་འདི་ཡང་གསལ་བཤད་ཞུས་བཞག་ན་དྲན། རྣམ་པ་ལྷན་རྒྱས་ཚོ་ཁ་ཆེ་ནས་ཡང་ཁོ་གསལ་པོ་ཆགས་པ་ཡིན་ན་ཡག་པོ་འདུག་བསམ་སོང་། ད་འདི་ནས་ཀྱི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ད་ད་ལྟ་ཅིག་ག་ཚོད་རེད། སྤྱི་འཐུས་དང་འབྲེལ་བའི་སྒང་ལ་ཡང་མ་ད་ངས་ད་རིང་གང་ཐུབ་ཐུབ་ཉུང་ཉུང་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། ད་སྤྱི་འཐུས་ནང་ལ་མཉམ་ཞུགས་བྱས་ཀྱི་ད་རེས་གནས་སྟངས་འདི་ག་འདྲ་ཆགས་ཀྱི་འདུག་ཞེས་ཞུས་ཡོང་དུས། ད་འདས་པའི་གི་བལ་ཡུལ་ནང་ལ་ཡང་སོ་སོ་གི་ད་འཇོན་གྱི་ཡོད་རུང་འཇོན་གྱི་མེད་རུང་བོད་པ་ཞིག་ཡིན་པའི་ཆ་ནས་གང་ལྟར་བོད་མི་རིགས་ཀྱི་འགན་ཞིག་འཁྱེར་དགོས་པ་རེད། ཕལ་ཆེར་ལོ་17་18་ནས་ད་གང་ལྟར་སྤྱི་པ་ནང་ལ་ཡང་ཞབས་ཕྱི་ཞུས་ནས་ཡོང་བ་ཡིན། ཁ་ཤས་ཀྱིས་རྐྱང་རྐྱང་ལབ་ཀྱི་འདུག་ཁོ་གཞས་ལ་དགའ་བོ་ཡོད་རེད། གཞས་ལ་དགའ་བོ་ཡོད་རེད་ཟེར་གྱི་འདུག་ཡིན་པ་ཡིན་ན་ང་ལ་ཁྱད་པར་མི་འདུག་ཞུ་གི་ཡིན། ག་ཟེར་ན་སོ་སོ་གི་གནས་སྟངས་དེ་སོ་སོ་ར་འཕྲོད་དགོས་ཀྱི་རེད། ང་བོད་པ་ཡིན། བོད་པ་སྐྱབས་བཅོལ་ཡིན། ང་ས་གནས་འདི་གི་མི་ཡིན། འདི་ཡིན་པའི་ཆ་ནས་སོ་སོའི་ལས་འགན་དེ་སོ་སོས་འཁྱེར་དགོས་རེད་མ་གཏོགས་མི་གཞན་པ་ཅིག་ཁྱེད་རང་ཚབ་བྱེད་ག་ཡོང་གི་མ་རེད་ཟེར་ངས་ཞུ་གི་ཡོད། ག་རེ་ཡིན་པ་དེ་ཡིན་པ་དེ་འདོན་དགོས་རེད་ཟེར་ཞུ་གི་ཡོད། དེ་འདྲའི་གི་རྣམ་པའི་ཐོག་ནས་ངས་འདོན་ནས་འགན་འཁྱེར་ནས་ཡོང་བ་ཡིན། ད་དེ་གི་བརྒྱུད་རིམ་ནང་ལ་ཨ་རི་ནང་ལ་སླེབས་པའི་སྐབས་སུ་རེད། རྒྱ་གར་ནང་ལ་ཡང་བསྡད་པའི་སྐབས་སུ་རེད། བལ་ཡུལ་ནང་ལ་བསྡད་པའི་སྐབས་སུ་རེད། དངོས་གནས་ཅིག་ད་མངའ་རིས་རྒན་རབས་རྣམ་པ་ཚོ་གི་བརྟན་བཞུགས་སྐབས་དང་པོའི་གི་དྲུང་ཆེ་བྱེད་དུས་ལོ་ཆུང་ཆུང་ཡིན། ཞོགས་ཀས་སྒོ་ཕྱེ་མཁན་དགོང་དག་སྒོ་རྒྱག་མཁན་བྱས་ནས་ངས་ཀྱི་ལས་ཁུངས་ནང་ལ་བསྡད་པ་ཡིན། བསྡད་པའི་སྐབས་དུ་ལ་དངོས་གནས་ལོ་ཆུང་ཆུང་རེད་དེ་ལས་ཀ་ཡག་པོ་བྱས་སོང་། ད་ནི་མ་འོངས་པ་ལ་ཡང་དངོས་གནས་གོ་སྐབས་ཅིག་སྟེར་དགོས་ཀྱི་འདུག་ཨ་ནི་མངའ་རིས་ཀྱི་དབུས་གཙང་ཁོངས་ནང་ལ་ཡོད་རེད། འོས་ཤོག་བླུགས་པའི་སྐབས་དུ་དེ་འདྲའི་སྤྱི་འཐུས་ནང་ལ་ཡང་བླངས་ན་ཡག་པོ་འདུག་ཟེར་གསུང་ཡས་དེ་འདྲ་བྱུང་ཡོད་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད། སོ་སོ་རྒན་པ་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཡིན་ན་ཡང་དེའི་སྐབས་དུ་ཚུར་ཨ་རི་ལ་ཡོང་བསྡད་པའི་ཡོང་རན་པའི་སྐབས་དུ་ལ་ངས་འདི་ཞུ་ཐུབ་མ་སོང་། ངས་ཁོ་ཟླ་བ་ཁ་ཤས་དང་ལོ་ཁ་ཤས་བྱས་ཡང་འགྲོ་བཞག་པ་ཡིན་ན་འདི་མི་ཏག་ཏག་འགྲིག་གི་མི་འདུག་འདི་ཆེད་དུ་ཐུབ་ས་མ་རེད་ཞུ་ཡིན། དེ་ནས་ཨ་རི་ནང་ལ་སླེབས་ནས་2000་ཕྱི་ཟླ་3་པ་ལ་ཡར་སླེབས་པ་ཡིན། ཕྱི་ཟླ་7་པའི་ནང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལ་བདམས་གནང་སོང་། བདམས་པའི་གི་བརྒྱུད་རིམ་ནང་ནས་སྤྱི་འཐུས་སྐབས་13་རེད། སྐབས་14་ནང་ལ་མིང་སླེབས་སོང་། ད་ལྟ་ནང་བཞིན་ང་ཚོ་ད་ག་ལ་བར་འོས་བསྡུ་དྲིལ་བསྒྲགས་བྱས་ཨ་རི་གི་ལུགས་སྲོལ་དེ་དང་ཅིག་ཡོད་མ་རེད། ཡིན་ན་དམངས་གཙོ་གི་དེ་ཚོ་ག་ཚོད་རེད། ཡར་ཐོན་ཅིག་དེ་མིག་དཔེ་རེད། ཡག་པོ་རེད། སྡུག་ག་རེ་ཞུ་མེད། དེ་འདྲའི་སྐབས་ལ་མི་མང་གིས་སླེབས་དུས་སོ་སོ་ངོས་ནས་ད་དེ་དུས་སླེབས་ཚར་ཟིན་རེད། དཔལ་འབྱོར་གྱི་གནས་སྟངས་རེད། ཕྲུ་གུ་གི་གནས་སྟངས་རེད། ནང་མི་གི་གནས་སྟངས་རེད། ཐུབ་ཡས་མེད་པ་སོང་ཙང་ཁས་ལེན་ཞུས་མེད། ཡིན་ནའི་སྐབས་15་ལ་སླར་ཡང་ཨ་ནི་འདི་འདྲའི་བྱས་ནས་མི་མང་པོ་གི་གྲོགས་པོ་ཚོ་གིས་ལངས་ཤོག་ཕྱིན་ཤོག་ཅེས་གསུང་མཁན་མང་པོ་འདུག་ད་དེའི་སྐབས་དུ་དངོས་གནས་མཉམ་ཞུགས་ཞུས་པ་ཡིན། མཉམ་ཞུགས་ཞུ་དུས་སྒང་ལ་ང་ཕལ་ཆེར་འོས་ཤོག་ཁ་ཤས་ཅིག་ད་སྤྱི་འཐུས་ནང་ལ་ཡང་སླེབས་མ་སོང་རེད་བ། ད་འདི་ཡིན་དུས་སྒང་ལ་ང་རའི་ངོས་ནས་མི་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་པ་འདི་ངེད་ཀྱི་དུས་ལོ་མ་འདོན་པ་ཅིག་ངས་བརྩི་གི་ཡིན། ཡིན་པ་ཡིན་ན་ཡང་དེ་དུས་ལོ་ཆུང་ཆུང་རེད། འོས་ཤོག་ཁ་ཤས་ཅིག་འདང་མི་འདུག་ཟེར་གསུང་དུས་སྒང་ལ་ཨོ། ད་ལྟ་ང་སྤྱི་པའི་ལས་ཀ་བྱེད་པ་ལས་བྱེད་རྒྱུ་མང་ང་འདུག་དངོས་གནས་རྒན་པ་རྣམ་པ་ཚོ་གིས་གནང་བ་འདི་ཁོང་རྣམ་པ་ཚོ་ལ་ཆེ་མཐོང་ཆེ་བྱུང་བ་རེད། དེ་འདྲ་ཡིན་དུས་ཞབས་ཕྱི་ཞུ་དགོས་ཀྱི་འདུག་བསམ་ཡས་ཀྱི་སེམས་ནང་ལ་ཚོར་བ་ཅིག་ཏན་ཏན་བྱུང་། དེའི་བརྒྱུད་རིམ་ནང་ནས་གྲོགས་པོ་རྣམ་པ་ཚོ་གིས་གསུང་གི་འདུག་ཁྱེད་རང་མ་གཏོགས་པ་འདི་ཡག་ག་བྱུང་ཤག་ཐེག་པ་རིམ་འཛེགས་བྱས་ནས་ཉམས་མྱོང་བསགས་ཡས་གོ་སྐབས་ཡག་ག་བྱུང་ཤག་ཟེར་གསུང་གི་འདུག་དེའི་སྐབས་སུ་ང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱེད་ཡས་གོ་སྐབས་བྱུང་ཡོད་མ་རེད། དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་བརྟན་བཞུགས་ད་གོང་ས་མཆོག་ལ་ཕུལ་ཡས་ཀྱི་ཚོགས་གཙོ་བྱེད་ཡས་གོ་སྐབས་བྱུང་ཡོད་མ་རེད། ལྷག་པར་དུ་དཔེར་ན་དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱེད་ཡས་གོ་སྐབས་བྱུང་ཡོད་མ་རེད། དེ་འདྲའི་གི་བརྒྱུད་རིམ་ནང་ཉམས་མྱོང་བསགས་ཡས་གོ་སྐབས་ཞེ་པོ་བྱུང་སོང་། ཡིན་པ་ཡིན་ན་ཡང་སྐབས་15་ལ་མ་སླེབས་པ་རེད། སྐབས་16་ལ་དངོས་གནས་སོ་སོ་ད་ག་ཚོད་རེད། མོ་ཊ་བརྡབ་སྐྱོན་བྱུང་བྱས་ནས་ ཏོག་ཙམ་ཁག་པོ་ཆགས་བྱས་ནས་འོས་བསྡུ་ནང་ལ་མཉམ་ཞུགས་བྱེད་ཐུབ་མ་སོང་། དེ་ནས་སྐབས་17ནང་ལ་ད་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་ཚང་མ་ལ་མི་ཤི་རྐྱེན་ཆག་ཡོང་གི་ཡོད་རེད། ཨ་མ་མུ་ངན་འདས་ཡིན་ན་སྨན་ཁང་ནང་ལ་ཡང་སྡུག་སྦྱོང་མྱངས་བསྡད་པའི་སྐབས་སུ་ཞིག་སྐྱེས་ཨ་མ་གྲོངས་བྱེད་དུས་མཉམ་ཞུགས་ཞུ་ཐུབ་མ་སོང་། ད་ད་རེས་ད་དུས་ལ་བབས་བཞག་བསམ་པའི་སོ་སོ་ངོས་ནས་ཡིན་པས་ན་དངོས་གནས་མི་མང་གིས་རྒྱབ་སྐྱོར་རེ་འདུན་གནང་གི་འདུག་འབོད་སྐུལ་གནང་གི་འདུག་བརྒྱུད་སྐུལ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ནང་མི་ཡིན་ན་དེ་ནི་གོང་དུ་གསུངས་པ་ནང་ལྟར་དངོས་གནས་ཆ་ཚང་སྤུངས་པ་ཡིན། སྤུ་གུ་ཚོ་ལ་སྐད་ཆ་དྲིས་པ་ཡིན། བཟའ་ཟླ་ལ་སྐད་ཆ་དྲིས་པ་ཡིན། ད་ཁྱེད་རང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། པཱ་ལགས་ཁྱེད་རང་དངོས་གནས་སྤྱི་པའི་ཞབས་ཕྱི་ཞུ་ཡ་དགའ་བོ་རེད། དགའ་བོ་ཡིན་ཞུས་པ་ཡིན། ག་ཚད་འདི་ང་ཚོས་མ་བྱས་ནས་ཨིན་ཇི་མིན་ཇི་བྱེད་ག་སླེབས་ཀྱི་མ་རེད། མི་རིགས་གཞན་པ་ཅིག་བྱེད་ག་སླེབས་ཀྱི་མ་རེད། ཨིན་ཁྱེད་དགོས་རེད། དེ་ཡིན་དུས་ག་ལ་ང་ཞབས་ཕྱི་ཞུ་ཡའི་འདུན་པ་ཡོད། ཁྱེད་རྣམ་པ་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་བྱེད་ཀྱི་མེད་ཞུ་དུས་སྤུ་གུ་རེད། བཟའ་ཟླ་རེད། ཚང་མས་རྒྱབ་སྐྱོར་ཡོད་གསུངས་འདུག་གྲོགས་པོ་གྲོགས་མོ་མང་པོ་ཞིག་གིས་རྒྱབ་སྐྱོར་བྱེད་དགོས་ལངས་ཤོག་གསུངས་འདུག་དེ་འདྲ་ཡིན་དུས་ག་ལ་ང་དང་པོ་དེ་མི་མང་གི་ངོས་ནས་རེ་འདུན། ལྷག་པར་དུ་སོ་སོ་ངོས་ནས་ལས་འགན་དེ་ནི་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་མི་རེད། བོད་མི་ནི་གཡོལ་ནས་འགྲོ་ས་གང་ཡང་ཡོད་མ་རེད། ཨ་རིའི་མི་སེར་ཆགས་ཀྱི་ཡོད་ན་རེད། སུའི་མི་སེར་ཆགས་ཀྱི་ཡོད་ན་རེད། ང་ཚོ་བོད་པ་རེད། སྔོན་མ་རྒན་ལགས་རྣམ་པ་ཚོ་གསུང་གི་ཡོད། དགེ་རྒན་བཟང་པོ་རྣམ་པ་ཚོ་གི་བསླབ་བྱ་ག་རེ་ཡོད་ཟེར་ན། ཁྱེད་རང་ཚོ་གི་ཤ་དང་རུས་པ་དེ་བོད་པ་རེད་ད། ཁྱེད་རང་ཚོ་ཐོད་པ་ནང་ལ་ད་དབྱིན་ཇི་སྐད་སྐྱབས་བཅོལ་བ་དེ་ཨར་བྲིས་བཞག་ཡོད་རེད་ད་ཟེར་གསུངས་པའི་རེ་སྐུལ་བྱས་ནས་སྐྱབས་བཅོལ་བ་རེད་གསུངས་པ་རེད། དེ་འདྲ་ཡིན་དུས་གང་ལ་གོང་ས་མཆོག་གིས་ད་ལོ་བཅུ་གྲངས་ཅིག་གོང་ནས་རེད། ཁེ་ན་ཌ་ལ་ཡང་བཀའ་སློབ་ཅིག་གནང་སོང་བ། ཕྱི་རྒྱལ་ནང་ལ་ཡོད་མཁན་རྣམ་པ་ཚོ། ད་ཁང་པ་ཡག་པོ་བྱས། ལས་ཀ་ཡག་པོ་བྱས། མོ་ཊ་ཡག་པོ་བྱས། དངོས་གནས་གནས་སྟངས་ཡག་རུ་འགྲོ་བའི་སྐབས་དུ་ལ་བོད་དོན་བརྗེད་པ་ཡིན་ན། ཕལ་ཆེར་ངའི་ཚིག་འདི་གོང་ས་མཆོག་གི་བཀའ་སློབ་གནང་གི་འདི་ལས་རྒྱུ་འབྲས་འགྲོ་གི་མ་རེད་ད་གསུང་ཡས་བཀའ་སློབ་ཅིག་ཡོད། འདི་ང་ཚོ་ཚང་མས་སེམས་ལ་བཅངས་དགོས་ད་བསམ་གི་ཡིན། གོང་ས་མཆོག་དེ་ཡིན་དུས་གང་ལ་ང་རང་ཚོའི་ངོས་ནས་ཀྱི་ཁོང་གི་ཆ་ཤས་ཅིག་ང་ཚོས་སྒྲུབ་ཐུབ་ཡས་ཀྱི་ང་ཚོས་འབད་བརྩོན་བྱེད་དགོས་རེད་བསམ་གི། འདས་པའི་གི་གནས་སྟངས་གཅིག་གི་ནང་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་སློབ་གྲྭའི་ཕྲུ་གུ་ཕལ་ཆེར་400་500ཅིག་ཚོགས་འདུ་ཚོགས་སོང་ནིའུ་ཡོག་ནང་ལ། ཚོགས་པའི་སྐབས་མཚམས་ལ་བུ་མོ་བསྟན་འཛིན་གསལ་སྒྲོན་ཁོ་རང་ད་འདིའི་མདོ་འཛིན་པ་རེད། ཁོ་རང་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་རིང་དཔེར་ན་ང་རང་ཚོ་ཚང་མ་བསྡད་ཡོད་བཞུགས་བསྡད་པའི་སྐབས་མཚམས་དེ་ལ་གོང་ས་མཆོག་གིས་ད་འདི་ཁོ་རང་གི་ཚིག་ལྟར་ལ་ཡིན། གོང་ས་མཆོག་གིས་ཨ་སུ་རེ་ད་ཅ་ལག་ཆེན་པོ་ཅིག་ཁྱེར་ནས་ཕེབས་ཀྱི་ཡོད་ན། ཚང་མ་དེ་མ་ཐག་ཏུ་ལངས་ནས་ཕྱག་རོགས་གནང་ག་འགྲོ་གི་རེད། ཡིན་པ་ཡིན་ན་བོད་མི་ས་ཡ་དྲུག་གི་འགན་འདི་དུས་དང་རྣམ་པ་འཁྱེར་བསྡད་པ་དེ་ང་ཚོ་ཚང་མས་ཀྱི་ཚོར་གྱི་མི་འདུག་ཟེར་ནས་བུ་མོ་དེ་ངུས་བྱས་ནས་གོང་ས་མཆོག་གི་སྐུ་མདུན་རང་ལ་གསུངས་སོང་བ། ང་ཚོར་བ་ཆེན་པོ་ཞེ་དྲག་བྱུང་། འདི་ཡིན་དུས་གང་ལ་ང་རང་ཚོ་ཚང་མས་ཀྱི་ལས་འགན་འཁྱེར་དགོས་པ་ཏན་ཏན་ནང་མི་ཡོད་རེད། དཀའ་ངལ་ཡོད་རེད། ད་དུས་ཚོད་ཡོད་མ་རེད། ཁག་པོ་ཡོད་རེད། ཡིན་པ་ཡིན་ན་ཡང་ཕྱི་རྒྱལ་མཁས་པ་རྣམ་པ་ཚོ་གི་ལམ་སྟོན་གནང་དུས་གསུང་གི་འདུག་བ། དུས་ཚོད་བགོ་བཤའ་རྒྱག་དང་ཆུ་ཚོད་21ནང་ནས་ཆུ་ཚོད་1། ཆུ་ཚོད་ཕྱེད་ཀ་སྐར་མ་15། ཉུང་མཐའ་ལ་སྐར་མ་10། བོད་དོན་སྒང་ལ་བསམ་བློ་བཏང་ཡས་དང་བོད་དོན་སྒང་ལ་བཏང་ཡས་སྒང་ལ་རྣམ་པ་ལྷན་རྒྱས་ཚོ་ཏན་ཏན་ཐུགས་ཁུར་གནང་གནང་དགོས་རེད། གནང་རོགས་གནང་། དེ་ཡིན་དུས་སོ་སོའི་ངོས་ནས་ཡང་འདི་ག་རེ་གསུང་གི་ཡོད་མེད་མ་ལྟོས་པའི་ལས་འགན་འཁྱེར་བའི་རྣམ་པ་ཞིག་ང་རའི་ངོས་ནས་བརྩི་གི་ཡོད་ཞུ་གི་ཡོད། དེའི་ནང་ནས་ད་མཐའ་མ་དེ་ལ་ཡང་ལངས་དགོས་ཡའི་རྒྱུ་མཚན་གཙོ་བོ་དེ་བཀའ་དྲིན་ལ་བསམ་ཤེས། བཀའ་དྲིན་ལ་རྗེས་དྲན། ད་ད་ལྟ་དེའི་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་བྱང་ཨ་རིའི་སྤྱི་འཐུས་ནང་ལ་ལངས་ཀྱི་ཡིན། འདས་པའི་ལོ་རྒྱུས་ནང་ལ་འདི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 ་བྱས་ཡིན་ཟེར་འདི་བཀའ་དྲིན་འདི་གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེའི་ནང་ནས་ལྷག་པར་དུ་ཤེས་རིག་རེད་ཟེར་ནས་ཞུ་གི་ཡོད། དངོས་གནས་ང་སྐྱེས་ས་དེ་ད་གིན་དགེ་བཤེས་ལགས་གསུངས་པ་ནང་ལྟར་མཐའ་མཚམས་རེད། བལ་ཡུལ་ནང་དཔེ་མཐའ་མཚམས་རེད། སློབ་གྲྭ་འཛིན་གྲྭ་གསུམ་པ་ཕྱིན་ཚར་བའི་གི་གཞུག་གུ་ལ་ང་སློབ་སྦྱོང་མེད་ཅེས་ཕ་མ་མཉམ་དུ་ང་ཚོ་རྟ་དང་ཟོག་མཉམ་དུ་འགྲོ་གི་རེད། ལོ་གསུམ་གྱི་འགྲོ་ཡིན། རེད་བ། བལ་ཡུལ་ནང་ལ་སླེབས་ཡས་ལ་བདུན་ཕྲག་གཅིག་ཉི་མ་10ཟིན་ནས་རྟ་མཉམ་དུ་ཡོང་དགོས། མོ་ཊ་ནང་ནས་ཉི་མ་གཅིག་ཡོང་དགོས། དེ་འདྲའི་གཅིག་གི་སྐབས་དུ་ལ་ལོ་གསུམ་བཞི་1980 81ནང་ལ་ཡང་དེ་ནི་བལ་ཡུལ་ནང་ལ་རྣམ་རྒྱལ་སློབ་གྲྭ་ཟེར་མཁན་བཙུགས་གནང་། འདིའི་སློབ་གྲྭ་ནང་ལ་ཐོག་མ་མཐའ་མཚམས་ཁག་ནས་ད་ཕྲུ་གུ་24བསྡུས་པའི་ནང་གཅིག་ང་ཡིན། གོ་སྐབས་ཆེན་པོ་ཐོབ། དེའི་གི་ད་ད་ལྟ་སློབ་སྦྱོང་ཞིག་ཐོབ། དེའི་བརྒྱུད་རིམ་ནང་ནས་སོ་སོ་འདྲ་བོ་ཞིག་དངོས་གནས་ཇི་ལྟར་བོད་པའི་གི་གནད་དོན་འདི་ཚ་བ་ཆེན་པོ་ཤེས་པའི་གནས་སྟངས་འགན་འཁྱེར་ཡས་དུས་ཚོད་ཞིག་སླེབས་དུས་གང་ལ་དངོས་གནས་བཀའ་དྲིན་ཆེན་པོ་དེ་འདྲའི་ཞིག་གནང་བ་དེ་ངས་ཀྱི་བཀའ་དྲིན་ལ་བསམ་ཤེས་ཞུ་གི་འདུག་འདི་ཡིན་པའི་ཆ་ནས་སོ་སོའི་ངོས་ནས་བཀའ་དྲིན་ལ་བསམ་ཤེས་ཅིག་ངའི་ངོས་ནས་ཞུས་པའི་ཐོག་ནས་ངས་ཐུགས་བསམ་གྱི་ཡོད། ད་ག་ནང་བཞིན་གྱི་ད་ད་ལྟ་གོང་དུ་དྲང་བདེན་དང་ཆིག་སྒྲིལ་འཐབ་རྩོད་ཀྱི་ད་ལྟའི་གི་དུས་ཚོད་ནང་ལ་བོད་པའི་གནད་དོན་བོད་པའི་ནང་ལ་དགོས་ངེས་ཅན་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ཚང་མའི་ངོས་ནས་འགན་འཁྱེར་དགོས་འདུག་ཚང་མའི་ངོས་ནས་གནང་དགོས་འདུག་འགན་འཁྱེར་མཁན་གྱི་མི་མང་རྣམ་པ་ཚོ་ལ་འབོད་སྐུལ་ཞུ་དགོས་རེད། ཡིན་པ་ཡིན་ན་ཡང་མིག་དཔེ་འདི་ཕྱི་རྒྱལ་གསུང་གི་འདུག་བ། དཔེ་མཚོན་འདི་སོ་སོས་བཏོན་ནས་ཁྲིད་ཐུབ་དགོས་རེད་གསུང་གི་འདུག་བ། དེ་ངའི་བསམ་པ་ལ་ཁྲིད་དགོས་རེད་བསམ་གི་འདུག་སོ་སོ་འདྲ་བོ་ཅིག་ན་དེ་ནི་གོང་དུ་གསུངས་པ་ནང་ལྟར་རེད། དངོས་གནས་ལས་དོན་ག་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་རང་ཚུགས་མ་ཤོར། ཚོགས་པ་སྒྲིག་འཛུགས་ག་རེ་གི་ལས་ཀ་བྱེད་ཀྱི་ཡོད་ན་དེའི་འགན་དེའི་སྒྲིག་གཞི་གཞི་ལ་བཞག་པའི་ཐོག་ནས་ང་ཚོ་ཕྱག་ལས་གནང་དགོས་རེད། ཡིན་ན་ཡིན་ན་ཡང་དེའི་སྐབས་དུ་ལ་ང་ཚོ་བོད་པའི་ཚེ་ཕྱུག་པོ་རེད་བ། འཛམ་བུ་གླིང་ནང་གི་སྐད་རིགས་ངོམས་སུ་ཆོག་རེད་བ། བོད་དུ་བོད་པའི་གི་སྐད་ཡིག་དེ་སྐད་ཡིག་སྟོང་ཕྲག་མང་པོའི་ནང་ནས་བདམས་ཐོན་བྱུང་བའི་གི་སྐད་ཡིག་ཡག་ཤོས་ནང་ནས་རྩེ་ཕུད་ཐོག་ནས་སླེབས་ཡོད་པ་དང་ཚིག་ཕྱུག་པོ་རེད། ཡིན་གཅིག་མིན་གཅིག་གི་ང་ཚོ་ནང་ཁུལ་ལ་ཕར་ཚིག་སྡུག་ཅག་དང་ཚིག་ཅིག་ཁ་སོག་རེ་རྩུབ་པོ་དང་ཅིག་ཚིག་རྒྱག་དང་དེ་འདྲ་ཤུགས་པོ་མ་རེད། ཚིག་བེད་སྤྱོད་བཏང་ཡས་མང་པོ་རེད། འདི་འདྲས་ཀྱི་ཐོག་ནས་དངོས་གནས་སོ་སོའི་དགོས་ངེས་ཅན་གྱི་དོན་དང་ལྡན་པ་གསུངས་རེད་བ། རེད་བ། གཏམ་མགོ་འཛུམ་གྱིས་བསུས། གཏམ་འཛུམ་འཛུམ་ལ་བཞག་གོ་དོན་ཐིག་པར་སྨྲོས་གསུངས་འདུག་བ། སོ་སོའི་དགོས་ཡས་དེ་ཏག་ཏག་གསུངས། ཡིན་པ་ཡིན་ན་ཡང་དོན་མེད་ཀྱི་ཟུར་ཟ་དང་སྐྱོན་བརྗོད་དེ་མ་གནང་ཟེར་མཁན་དེ་དངོས་གནས་འགན་འཁྱེར་མཁན་རྣམ་པ་ཚོར་ངས་ནན་ཏན་ཞུ་གི་ཡོད། ག་རེ་བྱས་ནས་ཞུས་པ་ནི་འདིས་ང་ཚོ་སྤྱི་ཚོགས་ཕན་གྱི་མི་འདུག་འདིས་ང་ཚོ་འཁྲུག་གི་འདུག་ཞུ་དགོས་ཡས་ཞུས་པ་ནི་ཞུ་སྟངས་ཡོད་པ་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ལྷག་པར་དུ་དཔེ་ཆ་བཞག་ན་སྤྱི་པའི་མི་ཅིག་གནང་དགོས་འདུག་སྤྱི་པའི་མི་བྱེད་ལ་དངོས་གནས་ང་ཚོ་དྲང་ཚུགས་བརྟན་པོ་དགོས་ཀྱི་རེད། ལྷག་བསམ་རྣམ་དག་གི་ཐོག་ནས་ལས་དོན་ག་རེ་བྱེད་ཀྱི་ཡོད་པའི་མི་མང་གི་འདི་གི་ཕུགས་ཀྱི་བསམ་བློ། ཕུགས་རྒྱང་རིང་པོའི་ཐོག་ནས་སྤྱི་པ་ལ་ག་རེ་ཕན་གྱི་འདུག་འདི་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་སོང་། འདི་འདྲའི་གི་རྣམ་པའི་ཐོག་ནས་ལྷན་རྒྱས་ཚང་མས་ཀྱི་དངོས་གནས་འགན་འཁུར་བའི་ཐོག་ནས་ང་ཚོ་གནང་དགོས་ཡ་ཞིག་དང་ལྷག་པར་དུ་དབུ་ཁྲིད་རྣམ་པ་ཚོ་གིས་གནང་དགོས་ཡ་གལ་ཆེན་པོ་ཞིག་རེད། དེ་དང་འབྲེལ་བའི་གི་ད་དཔེར་ན་གནད་དོན་གཅིག་ད་ལྟའི་དེང་སང་དུས་ཚོད་ནང་ལ་ཡ་ད་འོས་བསྡུ་ཆེན་པོ་འདི་འཛམ་བུ་གླིང་ཁྱོན་ཡོངས་ལ་འོས་བསྡུ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་གི་འོས་བསྡུ་གི་བརྒྱུད་རིམ་དང་ང་ཚོའི་འོས་བསྡུ་བརྒྱུད་རིམ་འདྲ་གི་མ་རེད། རེད་བ། ང་ཚོ་ད་ལྟ་བོད་ནང་ལ་ཡོད་པའི་བོད་མིའི་གནས་སྟངས། གོང་ས་མཆོག་བཙན་བྱོལ་ནང་ལ་བཞུགས་པའི་གི་གནས་སྟངས། ང་རང་ཚོ་ཡིན་པ་ཡིན་ན་ཡང་ད་ལྟ་གསུང་གི་འདུག་མཁས་པ་རྣམ་པ་ཚོ་ཞིབ་འཇུག་བྱས་ཡོང་གི་འདུག་ང་ཚོ་ཨ་རིའི་མི་སེར་ཆགས་ཏེ་ཨ་རིའི་མི་སེར་ཆགས་པའི་གི་བོད་མི་རྣམ་པ་ཚོ་གི་སེམས་ནང་གི་བདེ་སྡུག་དང་དཀའ་ངལ་དེ་མ་འདྲ་ཞིག་ཡོད་རེད་གསུང་གི་འདུག་ང་ཚོ་སྐྱབས་བཅོལ་བ་ར་ང་ཚོ་བོད་ཡོད་མ་རེད། སོ་སོའི་ས་ཆ་ཡོད་མ་རེད། དེ་འདྲས་ཀྱི་རྣམ་པའི་ཐོག་ནས་འཐབ་རྩོད་ཀྱི་རིམ་པ་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མའི་གི་ངོས་ནས་ད་ལྟའི་དུས་ཚོད་ལ་བོད་མི་བོད་མི་ནི་རྒྱང་དུ་འགྲོ་བཅུག་རྒྱུ་མི་འདུག་རྒྱང་དུ་བཏང་གི་ཡོད་དང་། བཏང་མཁན་ང་ཚོ་ལ་ག་ཚོད་དགོས་མཁོ་ཡོད། དངུལ་ཞེ་པོ་བཏང་གི་ཡོད། འདི་སུ་རེད། རྒྱ་ནག་གུང་ཁྲན་ཏང་། རྒྱ་ནག་གི་ངོས་ནས་ངོ་མེད་མཁན་རོ་གདོང་པ་མེད་མཁན་ངོ་དེབ་དང་སྤྱི་ཚོགས་དྲ་ལམ་བརྒྱུད་ནས་བོད་པའི་སྤྱི་ཚོགས་དཀྲུག་མཁན། ཨ་ནི་གཅིག་ལ་གཅིག་ལ་གཉིས་ལ་གཉིས་ལ་ཕར་ཕྱོགས་ཆ་ནས་འདིའི་བར་ལ་སོ་སོའི་བསམ་བློ་མཐུན་མཁན་དང་འདོད་ཚུལ་མཐུན་མཁན་རྣམ་པ་ཚོས་ཁེ་ཕན་ལེན་འདི་བཅུག་ཨ་ནི་མཐའ་དོན་བོད་པ་ནང་ཁུལ་འཁྲུག་ཡོང་གི་འདུག་འདི་མ་གནང་རོགས་གནང་། གལ་སྲིད་གསུང་ཡས་ཡོད་པ་ཡིན་ན་ཡང་རྒྱུ་མཚན་ལྡན་པ་གསུང་ཡས་ཡོད་ན་ཡིན་ན་ཡིན། གོང་ས་མཆོག་གིས་གསུང་གི་ཡོད་རེད། དངོས་གནས་དབུ་ཁྲིད་རྣམ་པ་ཚོ་གིས་གསུང་གི་ཡོད་རེད། ང་ཚོ་ལྟ་བུ་ཕལ་པ་ལ་སྐྱོན་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་སུ་ལ་དངོས་གནས་ག་ཚོད་རེད། སྐྱོན་མ་གཏོགས་ཡོན་ཏན་མ་སྦྱངས་ཡིན་དེ་ནས་བྱུང་ཡོད་རེད་མ། ང་ཚོ་ལྟ་བུ་ལ་ཡིན་ན་ཡིན། བརྟག་དཔྱད་གནང་ཆོག་རེད། བཤད་ཆོག་ད་གང་ལྟར་ད་ལྟའི་དུས་ཚོད་འདིའི་ནང་ལ་རྣམ་པ་ལྷན་རྒྱས་ཚང་མས་ཀྱིས་གསན་ཡོད། སྔས་མ་ང་ཚོ་སློབ་གྲྭ་ནང་གཅིག་ལབ་ཀྱི་ཕྲུ་གུ་རྒན་པ་ཅིག་ཡར་མདུན་ལ་ལངས་བྱས་ནས་གསུམ་བཅུའི་དུས་དྲན་རེད། ད་ག་ནང་བཞིན་དམངས་གཙོའི་དུས་ཆེན་རེད་འདུག་བ། ཁྱེད་རྣམ་པ་ཚོ་གིས་བྱ་ངན་རྒོད་གསུམ་གྱི་ངོས་འཛིན་ཤེས་ཀྱི་ཡོད་པས་ཞེས་བཀའ་སློབ་གནང་གི་རེད། ཨ་ནི་གཞོན་པ་རྣམ་པ་ཚོ་གསུང་གི་ཡོད་བ། ཤེས་ཀྱི་ཡོད། ཨ་ནི་ང་ཚོའི་དགྲ་དེ་སུ་རེད་ཟེར་དུས་རྒྱ་ནག་གུང་ཁྲན་རེད། རེད་བ། རྩོད་གཞི་ཡོད་མ་རེད་ད། འདི་ལ་ཡང་ང་ཚོའི་དཔེ་མཚོན་བཞག་གཅིག་སྦྱར་མང་པོ་བྱེད་དགོས་རྩ་བ་ནས་ཡོད་མ་རེད། གོང་ས་མཆོག་དང་བོད་མི་དངོས་གནས་སྤུན་ཀྱག་འདི་གམ་ཚོ་ཞིག་ང་ཚོས་དམར་གསོད་བཏང་ཡོད་རེད། གདུག་རྩུབ་འདི་འདྲས་བཏང་ཡོད་རེད། འདི་དགྲ་འདི་རྒྱ་མི་རེད། འདི་ང་ཚོས་ད་ལྟ་ཡིན་པ་ཡིན་ནའི་ར་འཕྲོད་དགོས་ཀྱི་རེད་བསམ་སོང་། ཁོང་རང་ཚོ་ཡིན་པ་ཡིན་ན་ཤེས་དགོས་ཀྱི་རེད་བསམ་སོང་། ཡིན་པ་ཡིན་ནའི་མ་འོངས་པ་ཆབ་སྲིད་ཀྱི་འཕོ་འགྱུར་གྱི་གནས་སྟངས་ཐོག་ནས་གོང་ས་མཆོག་གིས་བཀའ་གནང་དགོས་རེད། མ་འོངས་པ་གི་གནས་སྟངས་འདི་མ་འོངས་པ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། འདི་ང་ཚོ་གི་ཁས་ལེན་བྱེད་ཀྱི་བོད་མི་རིགས་ལ་སྙིང་སྟོབས་ལྡན་ཡོད་རེད། ང་ཚོ་གོང་ས་མཆོག་ལྟ་བུ་གི་དངོས་གནས་ག་ཚོད་རེད། ག་འདྲས་ཅིག་བཀའ་གནང་བ་ཡིན་ན་བོད་མི་རིགས་ཀྱི་ཁས་ལེན་གྱི་རེད། དེ་ཡིན་དུས་གོང་ས་མཆོག་ཞལ་བཞུགས་པའི་སྐབས་དུ་ལ་ཁོ་རང་ཚོ་ཡིན་ན་དེའི་དངོས་གནས་གདམ་ག་དེ་མ་བྱུང་ན་ཡག་པོ་ཡོད་རེད་བསམ་གྱི་མ་རེད་ངོས་ནས་རེད་བ་ལ། དེ་ནས་ང་ཚོའི་གཉེན་དེ་ཆོལ་གསུམ་བོད་རིགས་སྤུན་ཟླ་རེད། ད་རྣམ་པ་ལྷན་རྒྱས་ཚོ་དཔེ་མཚོན་ཞུ་དགོས་མ་རེད་བ་ལ། བོད་ནང་ལ་བཞུགས་མཁན་རྣམ་པ་ཚོ་དཔེ་མཚོན་འདི་གས་བསམ་ཡུལ་ལས་འདས་པའི་གི་དགའ་བོ་ཡོང་ཡ་དེ་ནས་ཡོང་གི་འདུག་བ། རེད་བ། ཨ་མདོ་ཁུལ་ནང་ལ་སྐུ་ལུས་མེར་སྲེག་ཕུལ་བ་རེད། ཁམས་ཕྱོགས་ལ་ཡང་སྐུ་ལུས་མེར་སྲེག་ཕུལ་བ་རེད། རེད་བ། ག་ཚད་གནང་སོང་གཅིག་དེ། རྒྱབ་སྐྱོར་ག་འདྲས་གནང་གི་འདུག་གས། ས་ཡོམ་བརྒྱབ་པའི་སྐབས་མཚམས་ལ་ག་འདྲས་གནང་སོང་ངས། དཔེར་ན་དིང་རི་ཁུལ་ལ་ཡང་ས་ཡོམ་བརྒྱབ་པའི་སྐབས་མཚམས་ལ་མདོ་སྟོད་སྨད་ནས་ག་འདྲས་གནང་སོང་ངས། དེ་ཚོ་དཔེ་མཚོན་རེད་ད། དེའི་སྐབས་དུ་ལ་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། གསུམ་གསུམ་གསུམ་རེད་ཟེར་ནས་བོད་ནང་ལ་འགྲེལ་བཤད་རྒྱག་གི་མི་འདུག་ཨ། ང་ཚོ་བཙན་བྱོལ་ནང་ལ་དངོས་གནས་གཞན་པ་གཅིག་གིས་བརྒྱུད་སྐུལ་བྱས་བྱས་དཀྲུག་བསྡད་མཁན་དེ་ཚོ་དཀྲུག་ཐུབ་ཀྱི་ཡོད་མ་རེད་ཞུ་དགོས་ངེས། ཧ་ལས་པའི་ནུས་པ་ཆེན་པོ་བོད་ནང་འདི་གིས་ང་ཚོ་ཆ་ཚང་བ་ཅིག་ང་ཚོ་ཐུབ་ཀྱི་མ་རེད། ཡིན་པས་ན་ཆ་ཤས་ཅིག་ང་ཚོ་བཙན་བྱོལ་ནང་ལ་ཡང་དངོས་གནས་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་དེ་འདྲས་ཅིག་ཞུས་པའི་ཐོག་ནས་ང་ཚོ་གི་ད་མགོན་དེ་རྩོད་གཞི་མེད་པའི་ཐོག་ནས་དངོས་གནས་བོད་མི་ས་ཡ་དྲུག་གི་མགོན་དེ་ཡིན་ད་ཡིན། དེ་ན་དེང་སང་འཛམ་བུ་གླིང་གི་ཞི་བདེ་དེད་དཔོན་ཆགས་འགྲོ་བ་རེད་བ། དེ་འདྲས་ཅིག་རྣམ་པའི་ཐོག་ནས་ང་ཚོ་བྱ་ངན་རྒོད་གསུམ་གྱི་ངོས་འཛིན་གྱི་རྩ་བ་རང་ནས་ང་ཚོ་ནོར་རྒྱུ་མི་འདུག་དེ་འདྲས་ཡིན་དུས་གང་ལ་ད་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་ཡིན་པས་ན་ཡང་། ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡང་ད་ག་ལ་གང་འཚམ་ཅིག་ ལས་ཀ་ང་ཚོ་གི་བྱས་པ་རེད། ཡིན་པ་ཡིན་ན་ཡང་ད་དུང་ང་ཚོ་རྒན་པ་རྣམ་པ་ཚོ་གསུངས་པ་ནང་བཞིན་བྱས་པ་ལས་བྱེད་རྒྱུ་མང་བ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་མཉམ་རུབ་རེད། ལྷག་པར་དུ་འགན་འཁུར་མཁན་རྣམ་པ་ཚོ་ལ་ལས་འགན་གསུང་བ་རེད་པས། ཁོ་ཅིག་ཐད་ཀར་ཅིག་ང་ཚོ་བྱེད་དགོས་རེད་ཟེར་འདུག་དེ་འདྲ་ཡིན་དུས་གང་ལྟར་སོ་སོ་འདྲ་བོ་ཞིག་ན་སྡེ་བའི་ནང་ལ་སླེབས་པའི་སྐབས་དུ་ལ་མཛུབ་གུ་གཅིག་ཕར་མཛུབ་གུ་གཅིག་བཙུགས་དུས་གང་ལ་བཞི་སོ་སོ་ལ་བཙུགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་སོ་སོའི་ངོས་ནས་ནུས་པས་མ་ལྕོགས་ན་མ་གཏོགས་གང་ལྟར་དངོས་གནས་ག་ཚོད་རེད། དུས་ཚོད་བཏང་དགོས་ན་རེད། མི་རྒྱུ་གཉིས་ཀྱི་ཐོག་ནས་རེད། ཉིན་མཚན་སྐུད་མེད་ལ་སོ་སོའི་ངོས་ནས་ཞབས་ཕྱི་ཞུ་གི་ཡོད། ད་ལྟ་ཡིན་པ་ཡིན་ན་དེ་འདྲའི་ཞབས་ཕྱི་ཞུ་ཡས་འདུན་པ་ཏན་ཏན་ཡོད། ད་ད་ག་ནང་བཞིན་གྱི་ད་ཅིག་སྡེ་བའི་གནས་སྟངས་གཞི་ལ་བཞག་པའི་གི་ད་མ་འོངས་པ་ལ་ཡང་དངོས་གནས་ག་རེ་ག་རེ་བྱེད་ཀྱི་རེད་ཟེར་དེ་རྩ་བའི་ད་ང་ཚོ་དྲ་རྒྱའི་བརྒྱུད་ལམ་ནང་ནས་ག་ལ་གང་འཚམ་ཅིག་བཀའ་མོལ་བྱུང་ཚར་བ་རེད། ད་དེ་ལ་མང་པོ་ཞེ་པོ་ཅིག་ཞུས་པ་ཡིན་ན་དེ་རིང་དུས་ཚོད་ཞེ་པོ་འགྲོ་གི་འདུག་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡང་དགོངས་ཚུལ་དེ་འདྲ་ཡོད་སྲིད་པ་རེད། ད་དྲི་བ་བྱས་ནས་བཏང་བྱས་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཐུགས་ལ་བབས་པ་ཅིག་ངས་ལན་རྒྱག་ཐུབ་ཀྱི་ཡོད་མེད་མི་ཤེས། ད་ལྟ་སོ་སོ་འདྲ་བོ་ཞིག་ནས་སྦྱངས་དང་སྦྱང་བཞིན་པའི་སྐབས་དུ་ཡིན། ཡིན་པ་ཡིན་ན་ཡང་གནད་འགག་ག་རེ་ཡོད་པ་དང་བོད་པའི་གནད་དོན་ག་རེ་ཡིན་པ་དེ་ང་ཚོ་ཚང་མ་ཀུན་གྱིས་ཤེས་དགོས་ཡས་ཀྱི་གནས་སྟངས་ཤིག་རེད་མ་གཏོགས་འདི་གཅིག་གིས་ཤེས་ཡས་དང་གཉིས་ཀྱིས་མ་ཤེས་ཡས་དེ་འདྲ་ངའི་བསམ་པ་ལ་ཡོང་གི་མ་རེད་བསམ། ག་ཅི་ནས་ལབ་ཡས་དུས་རྒྱུན་དུ་ནས་ངས་ག་རེ་ཞུ་དགོས་ཟེར་ན། བོད་པའི་གནད་དོན་འདི་ང་རང་ཚོ་གི་གནད་དོན་རེད་ད། ང་རང་ཚོ་གི་འགན་འཁྱེར་དགོས་རེད། འགན་འཁྱེར་བ་ཡིན་ན་ཨ་ནི་རྣམ་པ་ལྷན་རྒྱས་ཚོ་ངོས་ནས་དོ་སྣང་བྱས་ཡོང་དུས་གང་ལ་ཨ་ནི་ཁོ་སྐྱོན་བརྗོད་ཡིན་པ་ཡིན་ན་ཡག་བྱས་རག་གི་རེད་ཟེར་ཞུ་གི་ཡོད། དེ་ཡིན་དུས་ད་ལྟ་བར་དུ་སོ་སོ་འདྲ་བོ་ཞིག་ན་དངོས་གནས་སྤྱི་པའི་ལས་དོན་ག་འདྲས་ཞིག་བྱས་པ་ཡིན་ན་སྤྱི་པའི་མི་ཞིག་བྱས་འབད་བརྩོན་བྱས་པ་ཡིན་རེད་བ། བསམ་བློ་མཐུན་དང་མ་མཐུན་ཡོང་གི་རེད་ང་ཚོ། ཡིན་ན་ཡང་སྨྲ་ཤེས་དོན་གོ་མཁན་མིའི་སེམས་ཀྱི་རེད། དངོས་གནས་དྲང་གནས་ཀྱི་འདི་འདྲའི་རྣམ་པའི་ཐོག་ནས་ང་ཚོ་བསམ་བློ་མཐུན་དང་མ་མཐུན་ཡོང་གི་རེད་དེ། ཡིན་པ་ཡིན་ན་ཡང་རེད་བ། ང་ཚོ་གོ་བསྡུར་སྦྱང་བཤད་བྱས་རེད་བ། གྲོས་གཞི་གཅིག་ལ་མ་མཐུན་པ་ཡིན་ན་གྲོས་གཞི་གཉིས་པ་ངས་མཐུན་ནས་ང་ཚོ་ཕེབས་དགོས་ཀྱི་རེད་ཞུ་གི་ཡོད། ག་ཅི་ལབ་ན་ང་ཚོ་བོད་ནང་ཡོད་པའི་བོད་མི་རྣམ་པ་ཚོ་རེད། བོད་ཀྱི་བདེན་མཐའ་གསལ་ཡས་རེད། གནས་སྟངས་འདི་འདྲ་ཞིག་གཞི་ལ་བཞག་པའི་ང་ཚོ་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡས་དུས་ཚོད་རེད། དེ་ཡིན་དུས་གང་ལ་ལྷན་རྒྱས་ཚོ་གིས་བཞེས་ནས་དངོས་གནས་དེ་རིང་འདི་ང་ལ་རྒྱབ་སྐྱོར་དང་མཉམ་དུ་ལ་ལྷན་རྒྱས་ཚོ་མང་པོ་ཞེ་པོ་ཅིག་བོད་དོན་གྱི་གནད་དོན་འདི་གལ་ཆེན་པོ་བརྩིས་ཤིང་དེ་རིང་འདིར་ཕེབས་པ་རེད། སོ་སོ་འདྲ་བོ་ཅིག་མི་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་གིས་ག་ཚོད་རེད་ད། རྒྱབ་སྐྱོར་གྱི་རྣམ་པའི་ངོས་ནས་གལ་སྲིད་བྱང་ཨ་རིའི་སྤྱི་འཐུས་ནང་ལ་སླེབས་པ་ཡིན་ན་ངས་དངོས་གནས་ག་ཚོད་རེད་ད། དྲང་བདེན་དཔང་དུ་བཙུགས་ནས་དངོས་གནས་བོད་པའི་གི་གཅིག་སྒྲིལ་འདི་དང་བོད་ནང་ཡོད་བོད་མི་གི་གནད་དོན་སེལ་ཐུབ་ཡ་ལ་ངས་འཐབ་རྩོད་འདི་ངས་འགན་འཁྱེར་གྱི་ཡིན། ད་དེ་ནས་ཀྱི་ཅིག་ལས་འཆར་མང་པོ་བརྗོད་ད་འདི་རྣམ་པ་ལྷན་རྒྱས་ཚོ་དྲ་རྒྱའི་བརྒྱུད་ནས་ངས་མང་པོ་ཞུ་ཐུབ་པ་ཡིན། ད་མང་པོ་ཞུ་མ་དགོས་ཐོག་ནས་ཚིག་གཅིག་གཉིས་ཞུ་བ་ཡིན་ན། ད་དང་པོ་དེ་ལ་ང་རང་ཚོ་བོད་པའི་གི་ཁྱད་དུ་འཕགས་པ་དེ་ཆོས་དང་རིག་གཞུང་རེད། གོང་ས་མཆོག་གི་བཀའ་སློབ་གཞི་ལ་བཞག་པའི་དངོས་གནས་ད་ད་ལྟ་བཀའ་སློབ་ཀྱི་སྙིང་བསྡུས་འདྲ་བོ་དེ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དེ། ད་འདི་ད་ལྟ་ཡིན་པ་ཡིན་ན་སོ་སོ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཡང་གང་ཅིའི་ཐོག་ནས་འགྲེམས་སྤེལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཁྱབ་སྤེལ་བྱེད་ཀྱི་ཡོད། ངའི་ངོས་ནས་འདི་སློབ་སྟོན་བྱེད་ཀྱི་ཡོད་ལབ་ན་ང་ཁ་ཧམ་པ་འགྲོ་གི་རེད། ད་ག་ནང་བཞིན་གྱི་ངའི་ངོས་ནས་གཅིག་ག་རེ་ཞུ་དགོས་ཞུས་པ་ཡིན་ན་གོང་ས་མཆོག་གི་དུས་གསུམ་གསལ་གཟིགས་ཀྱི་རེད་ལ། ཡེ་ཤེས་སྙིང་རྗེ་གི་དངོས་གནས་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་གི་མཚོན་དོན་ཆེད་དུ་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་ཚོ་ལ་དེ་འདྲའི་ང་ཚོའི་ད་ལྟའི་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཆགས་ཡོད་པ་འདི་ལ་དངོས་གནས་གུས་བརྩི་ཞུ་གི་ཡིན། ལྷག་པར་དུ་བླ་ཆེན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་ཚོ་ག་པར་ཆིབས་བསྒྱུར་གནང་གི་ཡོད་པ་ཡིན་ན་སོ་སོ་ས་གནས་དེ་ལ་ཡོད་པ་ཡིན་ན་གུས་བརྩི་གི་ཐོག་ནས་བཅར་གྱི་ཡིན། ད་ག་ནང་བཞིན་གྱི་ག་ཚོད་རེད། གནད་དོན་འདིའི་ཐོག་ལ་ག་རེ་ཞབས་ཕྱི་ཞུ་དགོས་ན་ཞུ་གི་ཡིན། འདི་ངས་གཅིག་སྒྲིལ་གྱི་ངོ་བོ་ཡིན་ཞེས་ཞུ་གི་ཡོད། ད་འདི་ནས་མར་སླེབས་བྱས་ནས་ད་ལྟ་ཨ་རིའི་ནང་ལ་ཡང་བླ་ཆེན་རྣམ་པ་ཚོ་རེད། མཁས་དབང་རྣམ་པ་ཚོ་རེད། ཐུགས་རྗེ་བཀའ་དྲིན་ལ་ཅིག་ད་འཛམ་བུ་གླིང་འདིའི་ནང་གི་གནས་སྟངས་མང་པོ་ཅིག་ལ་ཡང་ཆོས་ལུགས་རིས་མེད་ཀྱི་ཚོགས་འདུ་འདི་འདྲ་མང་པོ་ཚོགས་པ་གོ་སྐབས་མང་པོ་ཡོད་རེད། ང་ཚོར་རག་གི་ཡོད་རེད། ཕན་གྱི་ཡོད་རེད། ཕན་གྱི་ཡོད་རེད། ད་རུང་འདི་འདྲའི་མེད་པ་འདི་འདྲ་ཡིན་པ་ཡིན་ན་སོ་སོ་ངོས་ནས་དངོས་གནས་འབད་བརྩོན་ཞུ་གི་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་དེང་སང་དྲ་རྒྱའི་བརྒྱུད་ལམ་ནས་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་མང་པོ་རྙེད་ཡ་ཡོད་རེད། དཀའ་ལས་རྒྱག་དགོས་རེད། དུས་ཚོད་བཏང་དགོས་རེད། དེ་ཞུ་གི་ཡིན། ད་དེ་དང་འབྲེལ་ཡོད་པའི་ཐོག་ནས་གཞོན་སྐྱེས་རྣམ་པ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་སོ་སོའི་ངོས་ནས་གཞོན་སྐྱེས་རྣམ་པ་ཚོ་ལ་ཞུ་ཡ་ག་རེ་ཡོད་ཟེར་ན། དང་པོ་དེ་ལ་ང་ཚོའི་བོད་པའི་སྐད་དང་རིག་གཞུང་དེ་ང་ཚོ་ཉམས་ཆག་འགྲོ་རྒྱུ་མི་འདུག་དཔེ་མ་སྲིད་གལ་ཆེན་པོ་རེད། ལྷག་པར་དུ་འདྲ་བོ་ཞིག་ནས་རྣམ་པ་ལྷན་རྒྱས་ཚོ་གཞོན་ནུ་ས་གནས་ཐོག་ལ་ཡོད་མེད་ངས་མི་ཤེས། ཡིན་པས་ན་གཞོན་ནུ་ནང་ལ་མཉམ་ཞུགས་གནང་རོགས་གནང་། ག་ཟེར་ན་གཞོན་ནུའི་སྒྲིག་འཛུགས་ནང་ལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། གཞོན་ནུའི་སྒྲིག་འཛུགས་ནང་ལ་བོད་སྐད་གཙང་མ་རྒྱག་དགོས། དེ་དཔེ་མ་སྲིད་ཀྱི་ག་ཚོད་རེད། ཁོ་ནུས་པ་ཆེན་པོ་འདུག་སོ་སོ་འདྲ་བོ་ཅིག་ན་བལ་ཡུལ་ནང་ལ་གཞོན་ནུ་བྱས་ཡོང་བའི་སྐབས་མཚམས་ལ་དང་པོ་རང་ནས་ང་རང་འདྲ་བོ་ཅིག་ན་བོད་པའི་སྐད་ཡིག་དང་བོད་པ་འདི་ལ་ཡང་སོ་སོ་དོ་སྣང་ཆེན་པོ་ཡོད། དཔེར་ན་བལ་ཡུལ་ནང་ལ་བསྡད་པའི་སྐབས་མཚམས་ལ་དངོས་གནས་ད་སློབ་སྦྱོང་ཞེ་པོ་བྱེད་གོ་སྐབས་རག་མ་སོང་། ལོ་ཆུང་དུས་ནས་པཱ་ལགས་གྲོངས་སོང་། ལོ་19་ཙམ་པཱ་ལགས་གྲོངས་སོང་། དེ་འདྲ་ཡིན་དུས་ནང་མིའི་འགན་ཆ་ཚང་ཁྲིད་སོང་། དེ་ཡིན་དུས་ཚོང་དང་མཉམ་དུ་ལ་དངོས་གནས་ཅིག་སོ་སོ་ངོས་ནས་སློབ་སྦྱོང་གང་ཡོང་ཅི་ཡོང་བྱས་བསོད་བདེ་ཆེན་པོ་ཡིན་དྲན་གྱི་ཡོད། ད་བལ་ཡུལ་ནང་ལ་ད་ལྟ་དགུང་ལོ་100་ཕེབས་ནས་ཞིང་ལ་ཕེབས་སོང་བ། བོན་པོ་གི་བླ་ཆེན་བསྟན་འཛིན་སློབ་དཔོན་བསྟན་འཛིན་རྣམ་དག་ལགས་རིན་པོ་ཆེ་སྐུ་མདུན་ནས་དཔེ་ཆ་ཁྲིད་ཁ་ཐོར་ད་དེ་འདྲའི་གི་སྦྱང་ཡས་གོ་སྐབས་ཕྲན་བུ་བྱུང་། རྒྱལ་རབས་ལོ་རྒྱུས་ལ་མཁས་པ་མཁས་བཙུན་བཟང་པོ་སྐུ་མདུན་ནས་དངོས་གནས་སྦྱང་ཡས་ཀྱི་གོ་སྐབས་བྱུང་། དུས་ཚོད་སྐལ་བ་བཟང་པོ་ཡིན། ད་ག་ནང་བཞིན་དོ་སྣང་ཆེན་པོ་ཡོད། སོ་སོའི་པཱ་ལགས་གྲོངས་བྱས་ནས་བྱུང་མ་སོང་བ་དང་དངོས་གནས་ཅིག་སོ་སོའི་གི་ནང་མི་ཚོ་གིས་ཁྱེད་རང་ཝཱ་ར་ཎ་སི་ལ་འགྲོ་ན་ཡག་པོ་འདུག་ཅེས་གསུང་གི་རེད། དེ་ཡིན་དུས་ང་ཚོ་དཔེ་མ་སྲིད་གལ་ཆེན་པོ་འདུག་དེ་ཡིན་དུས་གཞོན་སྐྱེས་རྣམ་པ་ཚོ་དེ་རིང་འདིར་ཕེབས་བསྡད་མཁན་རྣམ་པ་ཚོ་བོད་པ་ལ་བོད་ཡིག་དང་བོད་སྐད་ལ་དོ་སྣང་གནང་རོགས་གནང་། བོད་པ་ལ་སྤོབས་པ་བྱེད་དགོས་འདུག་དང་པོ་དེ་ལ་ངས་འདི་ཞུ་ཡིན། བོད་མི་རིགས་ལ་སྤོབས་པ་བྱེད་ཀྱི་ང་ཚོ་གསོལ་འདེབས་མང་པོ་ཞེ་དྲག་དགོས་མ་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལ་གཅིག་གོང་ས་མཆོག་བོད་པའི་བླ་ཆེན་རྣམ་པ་ཚོ། ད་གོང་ས་མཆོག་ལྟ་བུ་རྣམ་པ་ལྷན་རྒྱས་ཚོ་གཟིགས་དང་། ད་ལྟའི་དུས་ཚོད་ལ་ཆབ་སྲིད་ཀྱི་གནས་སྟངས་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་བཙན་བྱོལ་ནང་ལ་བཞུགས་བསྡད་མཁན་གྱི་གོང་ས་མཆོག་ལྟ་བུ་ལ་ཕྱི་རྒྱལ་ནང་ནས་མི་ག་ཚོད་ག་བཅར་གྱི་འདུག་ཤེས་ཡོན་ཆེད་དུ། དེ་ཚོ་ང་ཚོ་བོད་པའི་གི་ད་གོང་ས་མཆོག་འདྲ་བོ་ནི་ངས་དཔེ་མཚོན་ཞུ་དགོས་མ་རེད་བ་ལ། གནས་སྟངས་གཅིག་རེད། བོད་པའི་སྐད་ཡིག་འདི་ད་འཛམ་བུ་གླིང་ནང་ནས་དངོས་གནས་རྩེ་ཕུད་ཀྱི་སྐད་ཡིག་ཡིན་གསུངས་པ། ཨ་ནི་ད་ག་ནང་བཞིན་གྱི་རྣམ་པ་ལྷན་རྒྱས་ཚོ་གཟིགས་ཡང་འཛམ་བུ་གླིང་འདིའི་ནང་ལ་ད་ལྟའི་དུས་ཚོད་ལ་དཔེ་དེ་འཕྲུལ་ཆས་ཀྱི་དཔེ་ལྟ་ཞེ་པོ་ཡོད་རེད་བ། གང་དགོས་ཀྱི་མེད་པའི་སྐབས་དུ་ལ་ཕོ་བྲང་པོ་ཏ་ལ་ལྟ་བུ་བཞེངས་ཐུབ་ཡས་ཀྱི་ནུས་པ་དེ་བོད་རེད། བོད་མི་རིགས་རེད། ད་ག་ནང་བཞིན་གྱི་ད་མདོ་སྔགས་དངོས་གནས་བོད་པའི་གི་ད་ཆོས་ལུགས་དེ་ཚོ་གཏིང་ཟབ་པོ་ཞེ་དྲག་རེད། དཔེར་ན་ད་འདི་དཔེ་མཚོན་འདི་ཏག་ཏག་བསྡད་ཀྱི་ཡོད་མེད་མ་ཤེས། ཡིན་ནའི་ཁོ་རང་གི་གསུང་སྐྱོར་འདི་གལ་ཆེན་པོ་རེད། ར་ཇི་ནིས་ལབ་མཁན་འདི་རྒྱ་གར་གྱི་ཆོས་ཤིག་བྱུང་ཡོད་རེད་བ། ཨ་རིའི་ནང་ལ་བཀག་སྡོམ་བྱས་པ་རེད་ཁོ་རང་། ཡིན་ནའི་ཡིན་ནའི་ཁོ་རང་གིས་གསུངས་ཡོད་རེད་ད། ཆོས་ལུགས་འདི་འདི་ནས་འགྲོ་གི་འདུག་ཕར་ཙམ་མཚམས་ཆད་འགྲོ་གི་འདུག་འདི་འདི་ནས་མཚམས་ཆད་འགྲོ་གི་འདུག་ཡིན་ནའི་བོད་པའི་ནང་པ་འདི་གཏོང་རིང་དྲགས་ནས་ངས་ད་ཚོད་སླེབས་མ་སོང་ཞེས་གསུངས་ཡོད། དེ་ཡིན་དུས་ང་ཚོའི་གི་ཆོས་དང་རིག་གཞུང་འདི་ཧ་ལས་པའི་གཏོང་རིང་པོ་རེད། དེ་ཡིན་དུས་ང་ཚོ་སྤོབས་པ་སྐྱེ་དགོས་རེད་བསམ་འདུག་ལྷག་པར་དུ་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ང་རང་ཚོ་ད་བོད་པའི་གི་བསམ་གྱིས་མི་ཁྱབ་པའི་གི་དངོས་གནས་རྩེ་གཅིག་རྡོ་རྗེ་འཆང་ཡིན་རེད་བ། ད་འདི་ཚོ་ལྟ་བུ་གི་དཔེ་མཚོན་མང་པོ་ཡོད་རེད་བ། འདས་པའི་ཆོས་རྒྱལ་མེས་དབོན་རྣམ་གསུམ་རེད་བ། དེ་གས་ཀྱི་རྣམ་པ་ལྷན་རྒྱས་ཚོ་དངོས་གནས་གཞོན་སྐྱེས་རྣམ་པ་ཚོ་སྤོབས་པ་སྐྱེ་གལ་ཆེན་པོ་རེད་བསམ། ད་ད་ག་ནང་བཞིན་གྱི་མཁས་དབང་ཆེན་པོ་ཇོན་པའོ་ལ་རེད་གཅིག་དང་། ཁ་སང་ཡང་མཁས་པ་གཅིག་ཡོད། འདི་མཚན་འདི་ངས་ད་ལྟ་ཏག་ཏག་དྲན་མ་སོང་། ཁོ་རང་ནས་འདི་ཚོ་གལ་ཆེན་པོ་འདུག་གཞོན་སྐྱེས་རྣམ་པ་ཚོ་གི་སེམས་ལ་ངེས་པ་ཡིན་ན། གཅིག་ལ་ཡང་ཇོན་གྷ་བྷི་རེལ་ཟེར་གཅིག་དང་། ཁོ་རང་ཚོ་གིས་འདི་གསུངས་འདུག་འཛམ་བུ་གླིང་འདིའི་ནང་ལ་ཨ་ནི་དེབ་མང་ཤོས་བཏོན་མཁན་འདི་བོད་མི་རིགས་རེད་ཤག་གསུངས་ཤག per capita མི་འབོར་གཞི་ལ་བཞག་པའི་དེབ་བཏོན་མཁན་མང་ཤོས་བོད་པ་རེད་གསུངས་ཤག་བྱས་དུས་གཟི་བརྗིད་རེད་བ་ང་ཚོ་བོད་པ། ད་དེ་ལྟ་བུ་གི་དངོས་གནས་དྲང་གནས་བོད་པའི་ནང་ལ་དཔེ་མཚོན་མང་པོ་ཡོད་རེད། ལྷག་པར་དུ་དཔེར་ན་གོང་ས་མཆོག་གིས་གཅིག་གསུང་གི་འདུག་བ། བོད་པའི་མིའི་གི་རྣམ་དཔྱོད་དེ་ཧ་ལས་པའི་གཏོང་རིང་པོ་རེད། ད་ག་ནང་ལྟར་གྱི་བོད་པའི་གི་ལྷ་མོ་སྒྱུ་རྩལ། ད་ལྟ་རྣམ་ཐར་བཏང་ཡས་དང་གསུང་ཐར་བཏང་གི་གསུང་བཏང་ཡས་དེ་ཚོ། དཔེར་ན་ཨི་ཊ་ལི་གི་ཨོ་པ་ར་ལས་ང་ཚོའི་དེ་ག་སུ་བ་རེད། སྐད་མ་འདྲ་བ་མང་པོ་དེ་ཡོད་རེད་གསུང་གི་འདུག་བ། ད་དེ་འདྲའི་འདི་རྒྱ་མི་གིས་ཁོང་ཚོ་གིས་ད་གང་ལྟར་དཔེ་ལེན་ཐུབ་ཀྱི་མི་འདུག་ཞེས་བཀའ་གནང་གི་འདུག་འདི་ཚང་མ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་རིག་གནས་ཆེ་བ་དང་ཆུང་བའི་ནང་ནས་ཚུད་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་དངོས་གནས་དྲང་གནས་མིག་དཔེ་ལྟ་ཡས་ཀྱི་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་ད་ག་ནང་བཞིན་གྱི་གླིང་གེ་སར་གྱི་གཏམ་རྒྱུད་འདི་ཚོ་འཛམ་བུ་གླིང་ནང་ནས་ད་ག་ཚོད་རེད་དེ། ད་ངག་ཐོག་ནས་རིང་ཤོས་རེད་གསུང་གི་འདུག་ད་འདི་ཡང་ད་ཚོད་ཡིག་ཐོག་ནས་བཀོད་ཡས་དེ་ཚུལ་འགྲོ་ག་འདྲས་ཡིན་པ་ཡིན་ན་ཡང་མ་ཧཱ་བྷ་ར་དེ་རིང་ང་ཆགས་ཀྱི་ཡོད་རེད། ངག་ཐོག་ནས་ང་ཚོའི་གླིང་གེ་སར་དེ་རིང་ཤོས་རེད་ཆགས་ཀྱི་འདུག་གསུང་གི་འདུག་ད་དེ་འདྲའི་གི་རྣམ་པའི་ཐོག་ནས་དངོས་གནས་དྲང་གནས་བོད་མི་རིགས་ལ་སྤོབས་པ་བྱེད་དགོས་ཡས་དང་བོད་མི་རིགས་ལ་སྤོབས་པ་བྱེད་འོས་པ་ཞིག་ཡོད་དུས་གང་ལ་གཞོན་སྐྱེས་རྣམ་པ་ཚོ་ནས་ང་ཚོ་བོད་པ་ཡིན་པའི་བསམ་པའི་འདུ་ཤེས་དེ་ངའི་བསམ་པར་མ་བརླག་པའི་ཐོག་ནས་ང་ཚོ་གནང་དགོས་འདུག་དེ་འདྲས་ཞིག་གནང་བ་ཡིན་ན་གཞོན་སྐྱེས་རྣམ་པ་ཚོ་ག་དུས་ཡིན་ན་ཕྱུག་པ་ཡིན་གྱི་མ་རེད། ལྷག་པར་དུ་བོད་ཀྱི་སྐད་དང་ཡི་གེ་ལ་ཡིན་གཅིག་མིན་གཅིག་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ད་འདི་འདྲས་ཞིག་ཞུས་པའི་ཐོག་ནས་ད་ད་དུང་དཔེར་ན་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ང་བསྡད་ས་ས་ཆ་དེ་སྔས་མ་ཕོ་རེ་སི་ཊི་ལབ་ས་དེ་ལ་ཇུའུ་མི་རིགས་མང་པོ་རེད། ཁོང་རྣམ་པ་ཚོ་ལ་སྐད་ཆ་བཤད་འདི་འདྲས་བྱས་པའི་སྐབས་དུ་ལ་ཐེངས་གཅིག་ཇུའུ་མི་རིགས་འདི་འཛམ་བུ་གླིང་ནང་གི་ངན་ཤོས་ཡིན་གསུང་གི་ཡོད། ད་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། ད་ལྟའི་དུས་ཚོད་ལ་དཔལ་འབྱོར་གྱི་ནུས་པ་རེད། འཛམ་བུ་གླིང་དཔོན་རིགས་རྣམ་པ་ཚོ་དབང་སྒྱུར་བྱེད་ཐུབ་པའི་ཁོང་ཚོར་ཡོད་རེད། ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་ཁ་ཤས་ག་རེ་གསུངས་སོང་ལབ་ན། དེང་སང་གི་དུས་ཚོད་ལ་ཨ་རིའི་ནང་ལ་བོད་པ་དཔེ་ཉུང་ཉུང་རེད་དེ་ང་ཚོ་ལས་ཁྱེད་ཚོ་ངན་པ་འདུག་ཟེར་གསུང་གི་འདུག་ད། འདི་ཡང་ང་རང་ཚོ་སྤོབས་པ་བྱེད་ཀྱི་རེད་ཤག་བསམ་གྱི་རེད། བོད་མི་རིགས་དངོས་གནས་ཅིག་ཚོང་གི་ཐོག་ནས་རེད། སློབ་སྦྱོང་གི་ཐོག་ནས་རེད། ལས་ཀའི་ཐོག་ནས་རེད། ད་དེང་སང་དངོས་གནས་དྲང་གནས་བོད་པ་ལ་ཅིག་ནུས་པ་དེ་མ་འདྲ་ཞིག་འདུག་ལྷག་པར་དུ་ཁྱེད་རྣམ་པ་ཚོ་ལ་དབུ་ཁྲིད་ཞེ་པོ་བྱ་རྒྱུ་དང་མི་ཚང་མས་ཀྱི་དགའ་བོ་བྱས་དང་བོད་པ་གི་ཡ་རབས་བཟང་སྤྱོད་དེ་བརྩི་བཀུར་བྱེད་དགོས་ཡ་ཞིག་འདུག་དེ་འདྲས་ཡིན་དུས་གང་ཧ་ལས་འདུག་ཞེས་གསུངས་འདུག་བ། དེ་ཡིན་དུས་ང་རང་ཚོ་ཚང་མ་དངོས་གནས་རྦད་དེ་ག་ཚོད་རེད་ད་སྤོབས་པ་བྱས་ཅིག་དང་ལྷག་པར་དུ། སོ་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 ལ་ཡ་རྨ་ཆགས་དགོས་ཡ་མེད་པའི་ཐོག་ནས་ཅིག་ག་ཚོད་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལ་ཡ་ང་ཚོ་ལ་གོང་ས་མཆོག་ཡོད། འདི་འདྲའི་འདི་འདྲའི་གི་གནས་སྟངས་ཤེས་ལ་བཞག་པའི་ང་ཚོ་སྤོབས་པ་བྱེད་ཐུབ་ཀྱི་འདུག་བསམ་བསམ་གི་གདེང་ཚོད་འཕེར་བའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་ཡིན་པ་ཡིན་ན་སྤོབས་པ་བྱས་ནས་བཞུགས་བསྡད་ན་འགྲིག་གི་མི་འདུག་དཔེར་ན་ང་ཚོ་སྔས་མ་རྒན་ལགས་ན་དམ་པ་ཚོ་གསུང་གི་ཡོད། ག་ཚོད་རེད། མཁས་པའི་ཉམས་ལེན་མ་བྱས་ན་དེ་ནི་སྡོང་པོ་ཁོག་རུས་ཡིན་གསུངས་པ་རེད། ད་འདི་ཚོ་དཔེ་མཚོན་རེད་བ། དེ་ཡིན་དུས་གང་སྐད་རིགས་ཉམས་ལེན་བྱས་བྱས་ནས་ད་ལྷག་པར་དུ་དེང་དུས་ཀྱི་གཞོན་སྐྱེས་རྣམ་པ་ཚོ་ངས་ཞུ་གི་ཡོད། དཔེར་ན་སོ་སོ་འདས་པའི་ལས་ཀ་བྱེད་པའི་སྐབས་དུ་ཞུ་གི་ཡོད། ངས་བསམ་བློ་གུ་ཡངས་པོ་བྱེད་དགོས་ཀྱི་འདུག་ལྷག་པར་དུ་རྒན་པ་རྣམ་པ་ཚོ། སོ་སོ་འདྲ་བོ་ཞིག་ན་གུ་ཡངས་པོ་བྱེད་ཀྱི་ཡོད། ཡིན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རེད། རང་ཚུགས་མ་ཤོར་ཟེར་ཏེ་ང་ཚོ་དཔེར་ན་གཞོན་ནུ་བྱེད་པའི་སྐབས་དུ་ལ་རང་བཙན་སློབ་ཕྲུག་ཚོགས་པ་མཉམ་དུ་ང་ཚོ་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། ཁོང་ཚོ་གསར་འགོད་དྲིལ་བསྒྲགས་བྱེད་ཡས་རེད། ཕྱི་རྒྱལ་སྒང་ནས་གསར་འགོད་ཀྱི་ལས་རིམ་བརྒྱུད་རིམ་འདི་ཚོ་ང་ཚོར་ཁོང་ཚོ་ཡག་ཡོད། འདི་ངོས་ལེན་ཞུ་དགོས་རེད་ད། ཡིན་པ་ཡིན་ན་ཡང་བོད་པའི་གི་སྐད་འབོད་ནང་ལ་བོད་མི་སྐོང་ཡས་རེད། བོད་པའི་ནང་ལ་འབྲེལ་མཐུད་བྱེད་ཡས་རེད། ད་ག་ནང་བཞིན་གྱི་དངོས་གནས་དེ་ལ་ཡ་གཅིག་ག་ཚོད་རེད། རྒྱང་བསྒྲགས་ཤིག་བསྒྲིགས་ནས་བཀའ་སློབ་གནང་བྱས་ཏེ་གཞོན་ནུ་ཡག་རེད། དེ་ཡིན་དུས་ཡག་ག་དེ་ཁྱེད་ཚོ་ལ་ཡག་ག་དེ་ཁྱེད་ཚོས་བྱེད། ང་ཚོས་ཡག་ག་དེ་ང་ཚོས་བྱེད། ཡིན་པ་ཡིན་ན་ང་ཚོ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ནས་འཐབ་རྩོད་དེ་ང་ཚོ་མཉམ་དུ་འགྲོ་དགོས་རེད་ཞུ་གི་ཡོད། གུ་ཡངས་པོའི་ཐོག་ལ། ཡིན་པ་ཡིན་ན་ཡང་གསར་འགོད་དྲིལ་བསྒྲགས་ག་འདྲས་ཤིག་གནང་གི་ཡོད་པ་ཡིན་ན། འདི་རྒྱ་ཕྱོགས་གཅིག་སྒང་ལ་མཉམ་དུ་བསྡད་ནས་ཐུགས་ཐག་བཅད་པ་རེད་མ་གཏོགས་ཁྱེད་ཚོས་རང་སྣང་གང་འདྲ་བྱས་བསྐྱོན་ནས་འགྲིག་གི་མ་རེད་ཟེར་ཞུ་གི་ཡོད། ཁོང་ཚོས་རང་སྣང་གང་འདྲ་བྱས་སུ་ཞུ་གི་མེད་ད། འདི་ང་ཚོ་སྒྲིག་འཛུགས་ཀྱི་ག་ཚོད་རེད་ཁོ་རེད། གདེང་ཚོད་དང་སྤོབས་པ་རེད། སྒྲིག་འཛུགས་དེ་ལ་བརྩི་བཀུར་རེད། དེ་ཡིན་དུས་ང་ཚོ་ད་ལྟ་ཡིན་པ་ཡིན་ན་གཞོན་སྐྱེས་རྣམ་པ་ཚོ་རེད། རྒན་པ་རྣམ་པ་ཚོ་རེད། ཚང་མས་ཀྱི་གུ་ཡངས་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ང་ཚོ་ལས་ཀ་བྱེད། ག་རེ་ཡག་ཡོད་མཁན་ཚོ་ཡག་བྱེད་བཅུག་ཁོ་གང་ཟེར་ན་རྒྱུན་ལས་ནང་ལ་ངས་ཞུ་གི་ཡོད། རྒྱུན་ལས་ནང་ལ་མི་བདུན་དགུ་དང་11་13་ཡོང་གི་རེད་བ། དེ་མི་གཅིག་གིས་འཇོན་ཡས་མ་རེད་བ། ང་ཚོས་གསུང་གི་འདུག་བ། ཕོ་རབ་གཅིག་གི་ལོ་དེ་ལ་ཕོ་འབྲིང་གསུམ་གྱི་གྲོས་བསྡུར་དཀའ། དེ་འདྲས་ཡིན་དུས་སྒང་ལ་མི་མང་པོ་ཡོད་པའི་རྒྱུ་མཚན་ཁོ་རང་རྣམ་དཔྱོད་མ་འདྲ་བ་མང་པོ་ཡོད་དུས་འདི་ཚང་མ་ཚུར་རུག་རུག་བཟོས་བྱས་ནས་འདིའི་ནང་ནས་རྡོག་རྡོག་བྱས་སྒྲུག་བྱས་ནས་དངོས་གནས་ལས་འགུལ་སྤེལ་བྱུང་བ་རེད། དེ་འདྲས་ཡིན་པའི་ཆ་ནས་ཀྱི་བསམ་བློ་གུ་ཡངས་ཀྱི་ཐོག་ནས་ང་ཚོ་གནང་དགོས་འདུག་ལས་ཀ་ཡག་ཨིན་ཇི་ཡག་ལ་ཨིན་ཇི་བྱེད་བཅུག་བོད་པ་ཡག་ལ་བོད་པ་བྱེད་བཅུག་མདོ་དོན་ང་ཚོ་བོད་པའི་གནད་དོན་འདི་ག་འདྲ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་དགོས་ཡ་ཆགས་དགོས་རེད། ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་དེང་སང་དུས་ཚོད་ལ་ང་ཚོའི་ཆུ་ཚོད་ཕྱེད་ཀ་བསམ་བློ་བཏང་ནས་ཨིན་ཇི་བྱེད་ཡས་དེ་ཁོ་ཚོ་སྐར་མ་10བྱེད་ཀྱི་རེད། སྐར་མ་5ལ་བྱེད་ཀྱི་རེད། ཐེ་ཚོམ་ཡོད་མ་རེད། ད་ཡིན་ན་ནང་དོན་ཡག་ལོས་འདི་གནད་དོན་གཅིག་རེད་མ་གཏོགས་ཁོ་ཚོས་བྱེད་ཀྱི་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་གི་ཐུགས་ཁུར་གནང་ནས་དངོས་གནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་ལྟ་ཞུ་གཏུག་བྱེད་ཀྱི་ལས་རིམ་འདི་ཚོ་ད་ལྟ་གནང་གི་ཡོད་རེད། ངས་གནང་གི་མི་འདུག་ཞུ་གི་མེད། ད་དུང་གནང་དགོས་ཀྱི་འདུག་ང་ཚོ། སྔོན་མ་རྒན་པ་རྣམ་པ་ཚོ་ཀླད་པ་ལྗང་གུ་རེད། རྣམ་པ་ཚོ་གསུང་གི་རེད། ཁྱེད་རང་ཚོ་གིས་ཡི་གེ་བཏང་བ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡི་གེ་གྲངས་ཀ་རྒྱག་གི་རེད་ད། བཙན་བྱོལ་བོད་གཞུང་ལ་དེ་འདྲའི་ལན་སླེབས་པ་དེ་བྱུང་ཡོད་རེད་ཅེས་གསུང་གི་འདུག་དེ་ཡིན་དུས་ང་ཚོ་ཚང་མས་ཀྱི་ཐུགས་ཁུར་གནང་དགོས་འདུག་བསམ་འདུག་ད་དེ་འདྲའི་ཅིག་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ད་མང་པོ་ཆགས་འགྲོ་འདུག་དེ་རིང་འདི་ལ། ད་མཐའ་དོན་འདི་ལ། ང་ཚོ། ངས་གསུངས་པའི་དེ་གོང་དུ་གཅིག་གིས་གསུངས་སོང་། ང་ཚོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད་མ་གཏོགས་ང་ཚོ་དེ་གོང་ས་མཆོག་གིས་བཀའ་གནང་བ་ནང་ལྟར་རེད། ང་ཚོ་ག་ཚོད་རེད། ཨ་རིའི་ནང་ལ་ཡ་གཞིས་ཆགས་ཀྱི་བསྡད་ཀྱི་ང་ཚོ་གནས་སྟངས་དེ་མ་རེད་བ། བོད་ནང་ལ་རང་དབང་བྱུང་བའི་ཉིན་མོ་ང་ཚོ་ལོག་དགོས། བོད་འཛུགས་སྐྲུན་བྱེད་དགོས་རེད་མ་གཏོགས་ང་ཚོ་ཨ་རིའི་ནང་བསྡད་ཡ་དེ་མ་རེད། དེ་འདྲས་ཡིན་དུས་ག་ལ་ང་ཚོ་འཐབ་རྩོད་འདི་མཉམ་རུབ་ཀྱི་ཐོག་ནས་གནང་དགོས་རེད། དེ་ཡིན་དུས་ད་དུས་རྒྱུན་གཅིག་ཞུ་གི་ཡོད། གཅིག་བྱས་ན་རྣམ་པ་ལྷན་རྒྱས་ཚོ་གསན་ཡོད་ཀྱི་རེད། དེ་ངའི་ངོས་ནས་གཅིག་ག་ཚོད་རེད། དཔེ་མཚོན་འདི་གལ་ཆེན་པོ་བྱེད་ཀྱི་ཡོད། ད་རིང་ང་ཚོ་དེ་འཛོམས་པ་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་བོད་པའི་གི་ཟོམ་ལ་ཡོད་པ་ཆུ་ཟོམ་ཡིན་ན་རེད། འོ་མའི་ཟོམ་པ་གཅིག་འདི་འདྲས་ཅིག་འཁྱེར་བྱས་ནས་ཚང་མས་ཀྱི་འོ་མ་འཁྱེར་བྱས་ནས་སང་ཉིན་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་འོ་མའི་གི་ད་ཁྲོམ་པ་ཅིག་གང་ལྟར་འཁྱེར་བསྡད་རྒྱུར་བཟོ་གི་ཡིན་ད་ཟེར་གསུངས་པ་རེད། ཡིན་པ་ཡིན་ན་ཡང་སང་ཉིན་ལྟ་ག་འགྲོ་དུས་སྒང་ལ་འོ་མ་ཆགས་ཡོད་མ་རེད། ཆུ་ཆགས་རེད་གསུངས། ད་བློ་ཕམ་རོགས་ཨ་ཀི། ག་རེ་བྱས་ནས་ཞུས་པ་ཡིན་ན་མི་100ཡོད་དུས་མི་གཅིག་གིས་ད་མི་གཅིག་གིས་ང་གཅིག་གིས་འོ་མ་མ་འཁྱེར་ན་དེ་ཡོད་མ་རེད། མི་99གིས་འོ་མ་འཁྱེར་དུས་99ནང་ལ་ཆུ་ཟོམ་པ་གང་ཟོམ་གང་བླུགས་པ་ཡིན་ན་བརླག་འགྲོ་གི་རེད་བསམ་བྱས། བྱས་དུས་མི་ཚང་མས་ཀྱིས་ད་ག་རང་བསམ་བློ་འཁོར་དུས་སང་ཉིན་འོ་མ་ཆགས་ཡོད་མ་རེད། ཆུ་ཆགས་རེད་ཅེས་གསུངས་འདུག་དེ་རྒན་པ་རྣམས་ཀྱིས་གསུང་གི་ཡོད་རེད། རྣམ་པ་ལྷན་རྒྱས་ཚོ་གསན་ཡིན་འགྲོ། དེ་འདྲའི་ཡིན་དུས་སྒང་ལ་ང་ཚོ་བོད་པའི་གི་འཐབ་རྩོད་དེ་དེ་འདྲའི་ཡོང་གི་མ་རེད། གོང་ས་མཆོག་གི་ཐུགས་རྗེ་འོད་ཟེར། བླ་ཆེན་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་རེད་བ། མི་མང་རྣམ་པ་ཚོ་གི་འགན་ཁུར་དེ་འདྲའི་ཡོང་གི་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་རེད་བ། དེ་བསམ་བློ་དེ་ཚང་མའི་ངོས་ནས་ད་ལྟ་འགན་འཁྱེར་མཁན་རེད། མི་མང་རེད། ཚང་མའི་ངོས་ནས་མཉམ་རུབ་བྱེད་དགོས་པ་རེད་མ་གཏོགས་དེ་མི་གཅིག་གཉིས་ཀྱིས་ཡོང་ཡ་དེ་འདྲ་ཡོད་མ་རེད། སོ་སོ་འདྲ་བོ་ཅིག་ན་སླེབས་པའི་སྐབས་དུ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ད་གིན་ཞུས་པ་ནང་ལྟར་ཡིན། རེད་བ། ཞབས་ཕྱི་ཞུ་གི་ཡིན། ལྷན་རྒྱས་ཚོ་ཡིན་པ་ཡིན་ན་ཡང་དེའི་ཆེད་དུ་ལས་དངོས་གནས་རྒྱབ་སྐྱོར་གནང་དགོས་རེད། ཨ་ནི་དེ་རྒྱབ་སྐྱོར་གནང་བ་ཡིན་ན། ཚང་མས་ཀྱིས་མཉམ་རུབ་བྱས་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་དོན་དག་མ་འགྲུབ་པའི་རྩ་བ་རང་ནས་ཡོད་མ་རེད་ཞེས་བཤད་སྲོལ་ཡོད་པ། རེད་བ། ད་ག་ནང་བཞིན་སོ་སོ་འདྲ་བོ་ཅིག་མེད་ན་གཅིག་བྱས་ན་ཁ་ཧམ་པ་ཚ་གི་ཡོད་རེད། གཅིག་བྱས་ན་ངས་དངོས་གནས་འཇོན་མ་འཇོན་མ་རེད་ཞུ་གི་ཡོད། ངས་བྱས་མ་བྱས་རེད་ཞུ་གི་ཡོད། བྱས་པ་ཡིན་ན་ལས་དོན་ག་རེ་ཡིན་ན་བརྒྱ་ཆ་60་70་འགྲུབ་འགྲོ་གི་རེད། རེད་བ། ད་ཐེ་ཚོམ་འདྲ་ཞིག་སྐྱེས་ནས་བཞུགས་བསྡད་པ་ན་ཁོ་བཞུགས་པ་རང་རེད། ད་ག་རང་ལྷག་གི་རེད་བ། དེ་ཡིན་དུས་སྒང་ལ་ཨིན་ཇི་གིས་གསུང་གི་འདུག་བ། འགྱུར་བ་འགྲོ་བ་ལ་ཞེད་སྣང་མ་བྱེད་ཅེས་ཨིན་ཇི་གིས་གསུང་གི་འདུག་བ། བཀའ་སློབ་ནང་། ཚིག་དེ་ཚོ་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་གནང་། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཚང་མས་ཀྱིས་ད་འགྱུར་བ་བཏང་ཡའི་དུས་ཚོད་སླེབས་ཤག་ཚང་མས་ཀྱིས་དངོས་གནས་དྲང་གནས་གཅིག་སྒྲིལ་བྱེད་ཡའི་དུས་ཚོད་སླེབས་ཤག་ང་ཚོ་ཚང་མས་ཀྱིས་ད་ག་འདྲ་བོད་པའི་གནད་དོན་ཆེད་དུ་ལ་ སོ་སོའི་ངོས་ནས་ཆ་ཤས་ཅིག་རོ། མཉམ་ཞུགས་བྱེད་པའི་དུས་ལ་བབས་ཤག་དེ་འདྲ་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚང་མ་དེ་རིང་འདིར་ཕེབས་པ་ལ་བཀའ་དྲིན་ཆེ། ཨ་ནི་མཐའ་དོན་ང་རང་ཚོ་ཚང་མ་བོད་ནང་ལ་ཡང་ལོག་ཡ་རེད། ད་ག་ནང་བཞིན་གྱི་འོས་བསྡུ་བརྒྱུད་རིམ་འདིའི་ནང་ལ་ད་ཅིག་དྲ་རྒྱའི་ཐོག་ནས་རེད། དུ་བ་ལ་སྐད་ཆ་བཤད་དེ་ནས་མང་པོ་ཡོང་གི་ཡོད་རེད། ཡང་འདི་འདྲའི་ཡོང་གི་རེད། རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡང་ང་ལ་ཡང་ལམ་སྟོན་འདི་འདྲའི་ག་རེ་ཡོད་ནའི་གསུང་རོགས་གནང་། དངོས་གནས་འདི་ལ་ཡང་ངའི་ངོས་ནས་དགའ་འོས་ངང་ནས་ལྷག་པར་དུ་ཡང་དཔེར་ན་གནད་དོན་འདི་འདྲའི་བཤད་ན་ཡག་པོ་འདུག་བསམ་ཡས་འདི་འདྲ་ཡོད་པས་ན་གསུང་རོགས་གནང་། ང་ཚོ་ད་ལྟའི་དུས་ཚོད་ལ་འདི་ག་ཚོད་རེད། ཅིག་ཁེ་བོ་སྤམ་པོ་རྫིག་པོ་མཉམ་དུ་བྱས་ཏེ་མ་རེད། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ལས་འགུལ་སྤེལ་དགོས་པ་རེད། ང་ཚོ་འཐབ་རྩོད་པ་ཞིག་རེད། དེ་འདྲའི་གི་གནས་སྟངས་གཞི་ལ་བཞག་པའི་གི་ད་ག་ད་ང་ཚོ་གོང་ས་མཆོག་རོ། གནས་སྟངས་ཅིག་གི་འོག་ནས་བཙན་བྱོལ་ནང་ལ་ཕེབས་དགོས་བྱུང་བ་རེད། ད་གོང་ས་མཆོག་ཕོ་བྲང་པོ་ཏ་ལ་ལ་གདན་འདྲེན་ཞུས། བསྟན་བདག་བླ་ཆེན་རྣམ་པ་ཚང་མ་དབུ་བཞུགས་ཀྱི་ཐོག་ནས་བོད་མི་ས་ཡ་6་ས་ཡ་8་ད་ག་ད་གཞིས་བཞུགས་བོད་མི་རྣམ་པ་དང་བཙན་བྱོལ་ནང་ཡོད་མཁན་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་གོང་ས་མཆོག་ཕོ་བྲང་པོ་ཏ་ལ་ལ་སླར་ཡང་ང་ཚོ་གི་འཁྲུངས་སྐར་དང་ལོ་གསར་བཏང་ཡ་ཡོང་བ་གི་སྨོན་འདུན་ཞིག་དང་། འདིའི་ཆེད་དུ་ལ་ཚང་མའི་ངོས་ནས་དགོངས་པ་བཞེས་དཀའ་ལས་བརྒྱབ་ཡིན་ན་ཏན་ཏན་ང་ཚོ་འགྲུབ་ཀྱི་རེད་ཞུ་གི་ཡོད། རོ། དེ་འདྲ་ཡིན་དུས་ཚང་མ་ང་ཚོ་བོད་ནང་ལ་མཇལ་ཡས་ཀྱི་སྨོན་འདུན་དང་། དངོས་གནས་ཚང་མའི་ངོས་ནས་དཀའ་ལས་རྒྱག་རོགས་གནང་བསམ། དེ་རིང་འདིར་རྣམ་པ་ལྷན་རྒྱས་ཚོ་སླར་ཡང་ཕེབས་པ་ལ་ངའི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡིན། ཐུགས་རྗེ་ཆེ་གནང་། སྐུ་ཚེ་རིང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐུ་ངོ་ལགས། ཨ་ནི་སྐུ་ངོ་ཀུན་དགའ་འཕྲིན་ལས་ལགས་ཀྱིས་ད་ལོ་སྐབས་11པའི་གི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་བཞེངས་དགོས་པའི་གི་ཨ་ནི་རྒྱུ་མཚན་དང་འཆར་གཞི་འཆར་སྣང་། ཨ་ནི་དྲང་བདེན་གཅིག་སྒྲིལ་ཆིག་སྒྲིལ་དང་འཐབ་རྩོད་ལ་ནི་ཨ་ནི་མི་མང་གི་རེ་འདུན། ཨ་ནི་བཀའ་དྲིན་བསམ་ཤེས་དགོས་པ་དེ་འདྲའི་སྐོར་ལ་བཀའ་སློབ་ཟབ་ཞིང་རྒྱས་པ་ཞིག་གནང་སོང་། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་དེ་འདྲ་སོང་ཙང་ང་ཚོ་ཚང་མ་ལ་ཨ་ནི་ལོ་ལྔ་ལྔ་བྱས་ནས་ཨ་ནི་སོ་སོ་ལ་འགྱུར་བ་གཏང་ཡག་གི་གོ་སྐབས་ཞིག་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་གོ་སྐབས་དེ་དམ་འཛིན་དང་ཨ་ནི་གོ་སྐབས་དེ་དང་ལེན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། གང་ལྟར་ང་ཚོས་ཨ་ནི་ཤེས་ཡོན་དང་རྣམ་དཔྱོད་ཡོད་མཁན། བོད་པའི་བསྟན་པ། བོད་པའི་གི་ཨ་ནི་ཆོས་སྲིད་ལ་ཕན་པའི་ལས་ཀ་བྱེད་ཐུབ་མཁན། ཨ་ནི་ཤེས་ཐུབ་མཁན། ཨ་ནི་དུས་ཚོད་བཏང་ཐུབ་མཁན། ཆོས་དང་སྐད་ཡིག་ལ་ཨ་ནི་རིག་གཞུང་དེ་ཚོ་ཨ་ནི་གལ་ཆེན་འཛིན་ཐུབ་མཁན། མ་འོངས་གཞོན་སྐྱེས་ལ་དགོངས་པ་བཞེས་ཐུབ་མཁན་དེ་འདྲ་ཡི་གང་ཟག་ཅིག་སླེབས་དུས་ང་ཚོས་འདི་ལ་རྒྱབ་སྐྱོར་ངེས་པར་དུ་བྱེད་ཐུབ་པ་ཨ་ནི་གནང་རོགས་གནང་ལ་ཞུ་གི་ཡོད། ཨ་ནི་དེ་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཁེ་ན་ཌ་གི་ས་གནས་ལྷོ་བྱང་ཨ་རི་སྐབས་11པའི་གི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་ལ་ཨ་ནི་འདི་ལ་ཁེ་ན་ཌ་གི་ལ་ཚོགས་ཆུང་ཞིག་ཡོད་པ་དེ་གི་ཚོགས་ཆུང་དེ་བརྒྱུད་ནས་ཨ་ནི་ཞལ་འདེབས་ཐུབ་མཁན་གྱི་ཨ་ནི་མཚན་གཞུང་དེ་དགེ་བཤེས་བསྟན་པ་ལགས་ཀྱིས་ཨ་ནི་མར་ལྗགས་ཀློག་ཞིག་གནང་གི་རེད་འདུག་པས། ཨ་ནི་དེ་ཚང་མ་གིས་གསན་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། བླ་མ་ཚེ་བཀྲ་རིན་པོ་ཆེ་གིས་ཨ་ནི་ང་ཚོ་ས་གནས་འདི་ལ་ཨ་ནི་སྒོར་མོ་500་གནང་ཤག་ཚང་མ་ཤ་ཚ་བོ་ཞིག་བརྡབ་རོགས་གནང་། ཨ་ནི་དགེ་བཤེས་བསྟན་པ་ནོར་བུ་ནས་སྒོར་མོ་200། ཨ་ནི་བུ་ཀོ་ནམ་ནས་སྒོར་མོ་50། དབང་མོ་ནམ་ནས་སྒོར་མོ་100། སོག་ཐུབ་བསྟན་ནས་སྒོར་མོ་50། ཚེ་དབང་ཐར་ཤེས་ནམ་ནས་སྒོར་མོ་200། ཨ་ནི་ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ཚང་མ་གིས་ཁ་སང་ད་ལས་འགུལ་སྤེལ་ཡ་ལ་དཔེ་ཅིག་ཁ་སང་སྤེལ་རྒྱུ་ལས་མང་བ་ཅིག་ཡོད་པ་དེ་བ་ཅིག་རེད། ད་ལྟ་སྔོན་འགྲོའི་སྐབས་རེད་བ། ཨ་ནི་དངོས་གཞིའི་སྐབས་ལ་དེ་ལས་ཀྱང་ནིའུ་ཡོག་ལ་དེ་ན་ཚོང་ཁང་རག་དགོས་ན་སྟོང་ཕྲག་མང་པོ་རེད། ད་ག་ནང་བཞིན་ཨ་ནི་ལྷོ་བྱང་ག་ཚོད་ཀ་ལི་ཧྥོར་ནི་ཡ་དང་ཁེ་ན་ཌ་དེ་འདྲ་འགྲོ་དགོས་ན་གནམ་གྲུ་ལ་འགྲོ་དགོས་རེད། དེ་དེ་ཁོ་འགྲོ་སོང་ཡོད་དེ་རེད། ཨ་ནི་ག་ཚོད་ཚང་མ་གིས་ཐུགས་ཁུར་གནང་ནས་ཨ་ནི་ཤེས་ལྡན་ཕན་ཡོན་དུ་སོང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་གནང་བ་ནང་བཞིན་གྱི་ང་ཚོ་བྱུང་འཛིན་དང་ཨ་ནི་ཚོགས་ཆུང་གི་ངོས་ནས་ཨ་ནི་རྩིས་ཁྲ་ཞུ་བ་ལ་གསལ་པོ་གསལ་སྟོན་གཏོང་གི་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་གཏོང་ཕོད་ཅན་གྱི་སྦྱིན་བདག་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རྗེས་ལ་ང་ཚོ་དྲི་བ་དྲིས་ལན་དེ་འགོ་བཙུགས་ཡ་ཡིན། ཨ་ནི་དྲི་བ་དྲི་དུས་སྐབས་སུ་ལ་ཨ་ནི་གང་ཉུང་ཉུང་བྱས་སྙིང་དོན་ཐོག་ནས་ཨ་ནི་དྲི་ཐུབ་ཡ་འབད་བརྩོན་གནང་རོགས་གནང་། བཀའ་དྲིན་ཆེ། ཨ་ནི་དྲི་བ་དྲི་གི་ཡོད་ན་སྐུ་མཁྱེན་ཕྱག་བརྐྱངས་རོགས་གནང་། ཨ་ནི་ཁྱེད་ཕུང་གི་པང་། ཐོག་མ་དེ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན་ནོ། ཨ་ནི་ད་ད་ལྟ་སྐབས་11པའི་ལྷོ་བྱང་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་མཆོག་ལ་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ངས་ད་ད་ལྟ་སྐུ་ངོ་གིས་ད་ལྟ་ནིའུ་ཡོག་ལ་གཏམ་བཤད་ངས་ཆ་ཚང་ཅིག་བལྟ་ཡིན་ར། ད་རེས་གཏམ་བཤད་བྱས། གཏམ་བཤད་ནང་ལོགས་ ང་རང་གིས་ད་ད་ལྟ་ག་རེ་གལ་ཆེན་པོ་རེད་ག་རེ་མཐོང་སོང་ལབ་ན། ཨ་ནི་ད་ལྟ་གཏམ་བཤད་གནང་བའི་སྒང་ལ་ཀུན་དགའ་འཕྲིན་ལས་ལགས་ཀྱིས་ད་ལྟ་ཨིན་ཇི་སྐད་གཅིག་བེད་སྤྱོད་བཏང་མ་སོང་། བོད་སྐད་གཙང་མ་གཙང་རྐྱང་ཡོད་ཟེར་བ། དེ་ལ་ང་ཅིག་སོ་སོའི་སྐད་དགོས་པའི་ཚོར་བ་ཆེན་པོ་ཞིག་བྱུང་སོང་། དེ་ཁྱེད་རང་གི་གཟི་བརྗིད་ཅིག་རེད་བསམ་གྱི་འདུག་བ། བོད་པ་ཚང་མ་ཧ་གོ། ང་ཚོ་བོད་སྐད་བདག་པོ་རྒྱག་དགོས་རེད། བདག་པོ་རྒྱག་དགོས་ལབ་དེ་འགོ་ཁྲིད་ཀྱིས་བོད་སྐད་ཡག་པོ་རྒྱག་ན། ཨ་ནི་མི་མང་གི་རང་བཞིན་མེད་ཀྱི་བོད་སྐད་ཡག་པོ་རྒྱག་གི་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ད་ང་ག་རེ་ད་དེའི་ནང་ལ་དྲང་བདེན་གཅིག་སྒྲིལ་འདུག་བ། ཨ་ནི་འཐབ་རྩོད་ལ་ང་ལ་གལ་ཆེ་ཤོས་གཅིག་གཅིག་སྒྲིལ་ཡིན་འདུག་བ། གཅིག་སྒྲིལ་དེ་ངས་གལ་ཆེན་པོ་ཞུ་ཐུབ་ཀྱི་འདུག་ག་ཅི་ན་ད་ང་འགྲོ་ཆ་ཤས་ན་ད་ལྟ་ནིའུ་ཧེ་ཝན་ལ་བསྡད་ཡོད་རེད། ཨ་ནི་ཆུ་ཚོད་1་ལངས་ག་རེད། ད་ལྟ་ངས་དགོང་མོ་འགྲིག་པ་དེ་ཕྲན་ཚེ་གླེང་བ་རེད། རྣམ་ཤེས་དྲང་པོ་ཞུ་གི་འདུག་ག་ཅི་ན་ཨོ་ཀུན་དགའ་འཕྲིན་ལས་དེ་འོས་མི་ཡག་པོ་ཞིག་འདུག་ད། ད་ངས་དེ་ལ་དྲི་བ་ཞིག་བཏང་ལ་མ་འགྲོ་ནས་འགྲིག་མ་སོང་བསམ་དེ་ལས་མི་རེད་བ། དེ་ད་ད་ལྟ་བརྙན་ཐུང་མ་བརྙན་ག་ས་ད་ལྟ་དྲ་རྒྱ་འགྲོ་གོ་རེད་བ། བོད་པ་ཚང་མ་བསྡད་མི་འདུག་ད་ཚང་མ་མ་དོན་ཡ་དུས་ཚོད་རེད་ཤག་རེད་བ། སྤུ་གུ་དང་ནང་མི་ཚང་མ་ཁྲིད་ནས་ང་ཚོ་ཅིག་བཟོ་དགོས་འདུག་མ་གཏོགས་ཚང་མ་བསྡད་དེ་ན་ང་ཚོ་ལ་ཅི་གང་རག་ཡ་མི་འདུག་དེ་ཅིག་བྱེད་རོགས། ད་ངས་ད་ནི་གཅིག་སྒྲིལ་ཐོག་ལ་དྲི་བ་ཅིག་ཡིན་རོགས། ད་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་རང་བཙན་དབུ་མ་ལ་དེ་མང་པོ་བཤད་བསྡད་ཡོད་རོགས། ད་རང་བཙན་རྩོད་མཁན་དེ་ཚོ་དབུ་མའི་ལམ་གྱི་ཅིག་ཅིག་དབུ་མའི་ལམ་གྱི་དེ་རང་བཙན་ང་དེ་ཆོས་གལ་ཆེན་པོ་མཐོང་གི་འདུག་ཨིན་ཇི་སྐད་ལ་ཞུ་ན་ཀ་ད་རྒྱ་སྐད་ལ་མ་བྱས་ན་གཉིས་ཀ་བོའུ་བསྡུར་ཆ་ས་ཤག་དོ་མ་ང་ཚོ་གཅིག་སྒྲིལ་བཟོ་དགོས་རོགས། གཅིག་སྒྲིལ། ཨ་ནི་རང་བཙན་རྩོད་ཡིན་ན་རེད། དབུ་མའི་ལམ་རྩོད་ཡིན་ན་རེད། གཅིག་སྒྲིལ་བཟོ་ཡིན། དེ་རུ་སོང་ཙང་སྐུ་ངོ་ལགས་ཁྱེད་རང་གཅིག་སྒྲིལ་བཟོ་ཡ་ལ་ཨ་ནི་ཁྱེད་རང་ལ་དེའི་སྐོར་དགོངས་ཚུལ་ག་རེ་ཡོད་ན་གསུངས་ཤིག་ཡིན་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དང་པོ་དེ་ལ་ཡ་ཨ་ནི་ཕལ་ཆེར་ས་ཐག་རྒྱང་པོ་ནས་ཕེབས། བུ་མོ་ཁྲིད་ནས་ཕེབས་ཡོད་གསུངས་འདུག་དེ་འདྲ་ཡིན་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ད་ག་ནང་བདག་གིས་ད་ལྟ་གོང་དུ་གསུངས་པ་ནང་ད་ལྟ་དེ་ནས་ནིའུ་ཡོག་གི་གཏམ་བཤད་རེད། དེ་ཚོ་ཚང་མ་དོ་སྣང་བྱས་གསན་གནང་ཤག་ཨ་ནི་སོ་སོའི་ངོས་ནས་དེ་ལ་ཡང་དགའ་བོ་བྱུང་ཞུ་ཡ་ཡིན། ད་ད་ལྟའི་བོད་པའི་གནས་སྟངས་དེ་ད་ཅི་གོང་དུ་ཞུས་པ་ནང་ལྟར་རེད། ཨ་ནི་ང་ཚོ་དངོས་གནས་ཆིག་སྒྲིལ་གྱི་ནུས་པ་དེ་མེད་པ་ཡིན་ན། ཨ་ནི་གནད་དོན་ག་རེ་ཡིན་ན་འགྲུབ་ཡ་ཡོད་མ་རེད། ང་རང་ཚོ་གསུང་གི་འདུག་བ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ། དེ་འདྲའི་གི་རྣམ་པའི་ཐོག་ནས་ད་སོ་སོའི་ངོས་ནས་ད་ལྟའི་དུས་ཚོད་འདི་ལ་ཆིག་སྒྲིལ་གྱི་ང་ཚོ་ག་རེ་ཟེར་དགོས་རེད། དམིགས་ཡུལ་དམིགས་རྟེན་ཅིག་དགོས་ཀྱི་ཡོད། ད་ང་ཚོ་མང་པོ་ཅིག་དཔེར་ན་རྒྱལ་ཁབ་ནང་ལ་དཀའ་ངལ་བྱུང་ཡོང་དུས། དཔེར་ན་རྒྱ་གར་དང་གནས་སྟངས་འདི་ཚོ་ཁག་ལ་ཡང་དམག་རྒྱག་ཡ་དེ་འདྲ་ཡོང་གི་རེད། རྒྱ་ནག་གིས་ད་ག་རང་བྱེད་ཀྱི་རེད། མི་འབོར་མི་མང་ལ་ཡང་། ང་ཚོ་ལ་ད་ལྟ་འདི་ཡོད་མ་རེད། འདི་མེད་པ་སོང་ཙང་ངེད་ཀྱི་དང་པོ་དེ་ལ་ད་ལྟའི་དུས་ཚོད་འདི་ནང་ལ་ང་ཚོ་དངོས་གནས་དྲང་གནས་དྲང་གནས་དགོན་གསུམ་གྱི་ག་རེ་ཟེར་དགོས་རེད། འབོད་སྒྲ་འདི་སླར་ཡང་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་འདུག་དེའི་གི་ང་ཚོ་གཅིག་སྒྲིལ་ནུས་པ་ཅིག་ཆགས་ཐུབ་ཀྱི་རེད། ག་རེ་ཟེར་ན་ཆིག་སྒྲིལ་ལ་ང་ཚོ་ཆགས་ཡས་ཀྱི་གཞི་རྩ་དགོས་རེད་བ། རྒྱུ་མཚན་དགོས་རེད་བ། རྒྱུ་མཚན་འདི་ང་ཚོ་ད་ལྟའི་དུས་ཚོད་འདི་ལ་ང་ཚོའི་དགྲ་འདི་རྒྱ་མི་རེད་བ། གཉེན་འདི་ཆོལ་གསུམ་བོད་རིགས་སྤུན་ཟླ་རེད། མགོན་འདི་གོང་ས་མཆོག་ཡིན། འདིའི་གི་གནས་སྟངས་གཞི་ལ་བཞག་པའི་ཐོག་ནས་ང་ཚོ་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་གི་སེམས་ལ་ཁྱེར་ནས་ང་ཚོ་འཐབ་རྩོད་བྱས་པ་ཡིན་ན་ང་ཚོ་ཏན་ཏན་གཅིག་སྒྲིལ་ལ་རྡོག་པོ་འགྲོ་གི་མ་རེད། ལྷག་པར་དུ་དཔེ་ཆ་བཞག་ན་འགན་འཁྱེར་མཁན་རྣམ་པ་རེད། ད་ཅིག་དབུ་ཁྲིད་རྣམ་པ་རེད། ལྷག་པར་དུ་མི་མང་རེད། ང་ཚོ་ཆིག་སྒྲིལ་འདི་སོ་སོ་འདྲ་བོ་བྱས་ནས་ངོས་འཛིན་ག་འདྲས་ཅིག་ལ་ཞུ་གི་ཡོད་ཞུས་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འདས་པའི་གི་གནས་སྟངས་ནང་ལ་རྒྱུན་ལས་ནང་ལ་ང་ཚོ་རྒྱུན་ལས་བྱས་པའི་སྐབས་མཚམས་ལ་ཚང་མ་ག་དུས་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། རྒྱུག་པ་ལེབ་རྡུང་གི་ཚང་མ་མཉམ་དུ་འགྲོ་ཡས་དེ་འདྲ་དང་གཅིག་ལ་གཅིག་དེད་འགྲོ་ཡས་དེ་འདྲ་ཡོང་གི་ཡོད་མ་རེད། ཚང་མ་འོས་འདེམས་བྱས་པའི་གི་བཙན་བྱོལ་ནང་ལ་དངོས་གནས་དྲང་གནས་སོ་སོ་སོ་གི་ཞབས་ཕྱི་ཞུས། སོ་སོ་སོ་གི་ག་རེ་ཟེར་དགོས་རེད། གནས་སྟངས་ཅིག་འོག་ནས་སླེབས་ཡོང་དུས་མི་ཚང་མ་དངོས་གནས་འཇོན་མཁན་ཧ་གོ་མཁན་དོན་རྟོགས་མཁན་ཤ་སྟག་ཡིན་དུས། ཁོང་རྣམ་པ་ཚོ་གིས་བསམ་བློ་བརྡར་ཤད་བྱས་པའི་གི་བརྒྱུད་རིམ་ནང་ནས་མང་ང་ཞིག་གི་ནུས་པ་སྤུངས་ས་འབྱོར་བ། འདི་ལ་ཚང་མ་མཉམ་དུ་ང་ཚོ་ཕེབས་དགོས་ཀྱི་འདུག་འདི་ཕེབས་རྒྱུ་འདི་ངའི་བསམ་པ་ལ་ད་ལྟའི་དུས་ཚོད་ཀྱི་གཅིག་སྒྲིལ་འདི་ཆགས་ཀྱི་འདུག་རེད་བ་ལ། འདི་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ངོས་ནས་གཙོ་བོ་འདི་ང་ཚོ་ག་རེ་ཟེར་ན་ད་ཕེབས་བསྡད་མཁན་རྣམ་པ་ཚང་མའི་གི་ངོས་ནས་ཐག་གཅོད་བྱུང་བའི་གི་བརྒྱུད་རིམ་འདིའི་ནང་ལ་ཡང་ཐུགས་ཐག་བཅད་པའི་གི་གནད་དོན་ག་རེ་ཡིན་པ་ཡིན་ན་འདི་ལ་ཚང་མས་གི་མོས་མཐུན་བྱས་ནས་རྒྱབ་སྐྱོར་བྱས་ནས་ཕེབས་དགོས་ཀྱི་འདུག་ལྷག་པར་དུ་ཁ་སང་འདི་ནས་བཀའ་མོལ་ཁ་ཤས་ཡོང་གི་འདུག་དཔེར་ན་དེའི་ནང་ལ་ཡང་སོ་སོའི་གི་བྱེད་སྟངས་འདི་ག་འདྲ་ཡིན་པས་ཞེས་བཀའ་མོལ་དེ་འདྲ་ཡོང་གི་འདུག་སོ་སོ་འདྲ་བོ་བྱས་ན་ད་ལྟ་བར་དུ་ལ་ཡང་གནད་དོན་འདི་འདྲས་ཅིག་སྒང་ལ་ཡང་སླེབས་པ་ཡིན་ན་སོ་སོ་ཚོགས་གཙོ་འདི་འོས་ཤོག་གཅིག་རེད། རྒྱུན་ལས་མང་ངེས་ཀྱིས་ག་རེ་གནང་བ་འདི་སོ་སོའི་ངོས་ནས་འདོད་མོས་མེད་པ་ཡིན་ན་ཡང་འགྲོ་གི་ཡོད། འདི་མང་མོས་དེ་ལ་རྒྱབ་སྐྱོར་བྱེད་དུས་ངའི་ངོས་ནས་གཅིག་སྒྲིལ་འདི་ཡིན་ཞེས་ཞུ་གི་ཡོད། རེད་བ། ལྷག་པར་དུ་དཔེ་ཆ་བཞག་ན་ང་ཚོ་གྲོས་གཞི་གཅིག་ལས་མ་འཆར་ན་གཉིས་པ་དེ་ང་ཚོ་འཆར་དགོས་ཀྱི་རེད་ཟེར་ནས་གང་ལྟར་ང་རང་ཚོ་འབོད་སྒྲ་དེ་གང་ལྟར་གཅིག་སྤྲད་དགོས་ཀྱི་འདུག་རེད་བ། དེ་ཡིན་དུས་གང་ལ་ག་དུས་ཡིན་པ་ཡིན་ན་ང་ཚོ་ལམ་ཁ་གཉིས་ལེན་བྱས་ནས་ཕྱིན་པ་ཡིན་ན། ཀྱོག་ནས་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཐུག་ས་མི་འདུག་བ། ང་ཚོ་ཐུག་སའི་གི་ལམ་ཁ་ཞིག་འཚོལ་དགོས་ཀྱི་འདུག་བསམ་འདུག་འདི་ང་ཚོ་དངོས་གནས་ད་ལྟའི་དུས་ཚོད་ལ་གོང་ས་མཆོག་རེད། བོད་མི་རིགས་བོད་ནང་ཡོད་ལུགས་ཀྱི་གཞིས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་ཆེད་དུ་ལ་ང་ཚོ་གཅིག་བྱས་ནས་ཕེབས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ང་ལ་ང་ཚོ་ལ་ད་ལྟའི་རྩིས་གཞི་ལ་ཡ་ཆིག་སྒྲིལ་མ་གནང་ནས་ང་ཚོ་ལ་གདམ་ག་ཡོད་མ་རེད། རྣམ་པ་ལྷན་རྒྱས་ཚང་མ་ཆིག་སྒྲིལ་གྱི་ནུས་པ་མཉམ་རུབ་ཐོག་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ལས་དོན་ཚང་མ་ནས་མཉམ་ཞུགས་བྱས་བྱས་ནས་ཕེབས་པ་ཡིན་ན་ང་ཚོ་ཆིག་སྒྲིལ་གྱི་ནུས་པ་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་གདམ་ག་མེད་པ་སོང་ཙང་ཆིག་སྒྲིལ་སྒང་ལ་རྣམ་པ་ལྷན་རྒྱས་ཚང་མས་ཀྱི་ནུས་པ་གཅིག་ཏུ་སྤུངས་ནས་ཕེབས་རོགས་གནང་། གང་ལྟར་གཙོ་བོ་དེ་ང་ཚོ་བསམ་ཤེས་བྱས་པ་ཡིན་ན་ཆིག་སྒྲིལ་ཡོང་གི་འདུག་ཨིན་ཇིས་གསུང་གི་འདུག་བ། ཅིག་ག་རེ་ཟེར་དགོས་རེད། གན་རྒྱ་འདྲ་བོ་ཅིག་བཞག་དེ་ལ་ཆིངས་ཡིག་དོན་ཚན་མང་པོ་བྲིས་བཞག་པ་ལས་གཅིག་གིས་གཅིག་ལ་བསམ་ཤེས་བྱས་པ་ཡིན་ན་བསམ་ཤེས་དེའི་གི་བརྒྱུད་རིམ་ནང་ནས་ཆིག་སྒྲིལ་ཡོང་གི་རེད་གསུང་གི་འདུག་དེ་འདྲས་རྣམ་པ་ལྷན་རྒྱས་ཚང་མས་དགོངས་པ་བཞེས་རོགས་གནང་། སོ་སོ་ཡིན་ན་ད་ག་རང་བྱས་ནས་ཡོང་གི་ཡོད། མ་འོངས་པ་སླེབས་པའི་དབང་དུ་བཏང་པ་ཡིན་ན་ད་ག་རང་བྱེད་ཀྱི་ཡིན། མ་སླེབས་པའི་དབང་དུ་བཏང་པ་ཡིན་ན་ཡང་སྤྱི་ཚོགས་ཞབས་ཕྱི་ག་འདྲས་ཞུས་པ་ཡིན་ན་ཡང་འདི་ལ་ངས་འགྱུར་བ་མེད་པའི་ཐོག་ནས་ད་ག་རང་ཞབས་ཕྱི་ཞུ་གི་ཡིན། འདི་འདྲས་ཞུས་པའི་ཐོག་ནས་ཁྱེད་ཀྱི་ལན་འདི་ཐེབས་ཡོང་བའི་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ང་མིང་ལ་གེ་སར་རྡོ་རྗེ་ལབ་ན་ཆོག་གི། ད་དཔལ་ལྡན་ལབ་ན་ཆོག་གི། མང་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དེ་ཡིན་དུས་ཐོག་མར་རྣམ་པ་ཚོ་ཚང་ལ་སྐུ་མགྲོན་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནིའུ་ཡོག་ནས་སྐུ་མགྲོན་ཁ་ཤས་ཅིག་ཕེབས་ཡོད་ས་རེད། མ་ཟད་ཀྱི་ཨ་ནི་ཁེ་ན་ཌ་གི་མི་མང་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ལ་དྲི་བ་དེ་ག་རེ་དྲི་བ་ཅིག་དང་འབོད་སྐུལ་ཅིག་ཡོད། དྲི་བ་དེ་གང་ཡིན་ཟེར་ན། ད་གོང་ནས་རྣམ་པ་ཚོ་གི་གསུང་བཤད་མང་པོ་རྒྱབ་ལྗོངས་ཀྱི་ཐོག་ལ་གསུང་བཤད་མང་པོ་གནང་སོང་། སྐབས་གང་འཚམ་མང་ཆེ་བ་ཧ་གོ་དེ་ནས་དྲི་བ་དེ་བསྐྱར་དུ་ལ་དྲང་བདེན་ཐོག་ལ་སྐད་ཆ་ཅིག་དྲི་ཡ་ཡིན། ཨ་ནི་ཁྱེད་ཀྱིས་ད་ལྟ་དགོངས་ཚུལ་ལ་སྤྱི་འཐུས་གྲོས་ཚོགས་ནང་ལ་དྲང་བདེན་དེ་སླེབ་ཀྱི་ཡོད་དང་མེད། དྲང་བདེན་ཡག་པོ་ཅིག་ཡོད་དང་མེད། བསམ་ཚུལ་ཡོད་ན་དེ་འདྲའི་དགོངས་ཚུལ་ཡོད་ན། དེ་གཅིག་དྲི་བ་གཅིག་དེ་དེ་ཡིན། ཨ་ནི་གཉིས་པ་ཅན་ནི་གལ་སྲིད་སྲིད་འཛིན་ལ་འཁེལ་སོང་ན། སྤྱི་ཡོངས་བྱས་ནས་ད་ང་ཚོ་ཁེ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཚོགས་ཁང་མེད་པ་གི་ཨ་ནི་དཀའ་ངལ་ཅིག་ཡོད་རེད། དེ་ཡིན་དུས་དེ་ལ་ཨ་ནི་ཐུགས་ཁུར་རྒྱབ་སྐྱོར་ཅིག་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཅིག་དེ་ཡིན། ཨ་ནི་ད་ལྟ་གོང་ནས་གསུང་བཤད་གནང་མཁན་གཅིག་གིས་ག་རེ་ལབ་དགོས་རེད་ད། རང་སྲོག་མ་ཤོར་གཞན་སེམས་མ་དཀྲོག་ཟེར། ད་ལྟ་མི་མང་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་གསུངས་ཡོད་པའི་ཚིག་ཅིག་རེད། དེ་ཚིག་དེ་སྤྱི་འཐུས་ཡིན་ན་འདྲ། ད་ཆབ་སྲིད་པ་ཅིག་ཡིན་ན་འདྲ། དེ་ནི་ཚིག་དེ་གོ་བ་བླངས་བེད་སྤྱོད་བཏང་ན་འགྲིག་གི་འོ་ན། སྤྱི་ཡོངས་ཀྱི་ང་རང་ངོས་ནས་ཆབ་སྲིད་པ་ཅིག་ཡིན་པའི་ཆ་ནས་དེ་ཚིག་དེ་བེད་སྤྱོད་དེ་ཅིག་འགྲིག་གི་མེད་ཆགས་པའི་བསམ་བློ་བཏང་གི་ཡོད། འོ་དེའི་ཐད་ལ་དགོངས་ཚུལ་ག་རེ་ཡོད་ན་དེ་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། གེ་སར་ལགས་ཐུགས་རྗེ་ཆེ། ད་ཐོག་མ་དེ་ལ་ད་ལྟ་དྲང་བདེན་གྱི་ཐོག་ནས་ད་ལྟའི་གནས་སྟངས་གཞི་ལ་བཞག་པའི་ག་འདྲས་མཐོང་གི་འདུག་གསུངས་པ། ད་དྲང་བདེན་འདི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། ཁོ་དངོས་གནས་གཞི་བདེན་པ་དེ་ལ་བཞག་ནས་བཀའ་མོལ་གནང་ཡས་དང་། གནད་དོན་ག་རེ་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་ལྷག་བསམ་རྣམ་དག་གི་ཐོག་ནས་གཡོ་སྒྱུ་མེད་པའི་ཐོག་ནས་སྤྲེལ་ལད་མེད་པའི་ཐོག་ནས་རེད་བ། མི་གཞན་གཅིག་གི་གནོན་ཤུགས་འོག་ནས་མ་ཡིན་པ། གཞན་གཅིག་གི་ངོ་དགའ་ལེན་ཡས་ཐོག་ནས་མ་ཡིན་པ། ཅིག་དངོས་གནས་སོ་སོའི་ངོས་ནས་གྲོས་གཞི་ད་ག་རང་གཞི་ལ་བཞག་པའི་ཐོག་ནས་བཀའ་མོལ་གནང་བ་ཡིན་ན་སོ་སོའི་ངོས་ནས་དེ་དྲང་བདེན་རེད་ཞུ་གི་ཡོད། ད་དྲང་བདེན་གནང་བསྡད་མཁན་རྣམ་པ་ཚོ་ལ་ངས་འགྲེལ་བརྗོད་ཞུས་ནས་ཕལ་ཆེར་ཏག་ཏག་བསྡད་ཀྱི་མེད་འགྲོ། ལྷག་པར་དུ་འོས་བསྡུ་སྒྲིག་གཞི་ནང་ལ་དྲང་བདེན་ཟེར་གྱི་ལ་འདི་ཏན་ཏན་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ་འདུག་ཡིན་པ་ཡིན་ན་ཡང་སོ་སོ་ངོས་ནས་ཕ་གིར་ལ་སླེབས་པའི་སྐབས་དུ་ལ་ད་དེང་སང་དུས་ཚོད་ལ་ང་ཚོ་གཅིག་རེད་གཉིས་རེད་ཟེར་ནས་འགྲེལ་བཤད་དགོས་མ་རེད། དྲ་རྒྱའི་བརྒྱུད་ལམ་ཐོག་ནས་མཇལ་ཡོད་པ། དེ་འདྲས་གཞི་ལ་བཞག་པའི་གི་གང་ལྟར་གྲོས་གཞི་ངོ་གདོང་གཞི་ལ་བཞག་པའི་ཐོག་ནས་སོ་སོའི་གི་ལྷག་བསམ་རྣམ་དག་གི་ཐོག་ནས་ངེད་ཀྱི་འདི་སྒང་ལ་ཡང་དྲང་བདེན་ཐོག་ཏུ་ཐུག་ནས་ལས་ཀ་བྱས་ཡོང་། དོན་ཚན་གཉིས་པ་དེ་ལ་ཡང་ད་དེང་སང་དྲ་རྒྱའི་བརྒྱུད་ལམ་འཁྱུག་པོ་ཡིན་པ་སོང་ཙང་། གནད་དོན་འདི་བྱང་ཨ་རིའི་མི་མང་གི་འདོད་པ་ག་རེ་འདུག་འདི་ངས་བཤད་ཡས་དེ་གལ་ཆེན་པོ་རེད་བསམ་འདུག་ང་མི་གཅིག་རེ་རེ་སྐུ་ཚབ་འགྲོ་གི་ཡོད་མ་རེད། མི་མང་གི་སྐུ་ཚབ་ཡིན་པ་སོང་ཙང་ངས་འདི་ངས་ཤེས་ཐུབ་ཡས་ཀྱི་ངས་གང་ལྟར་འབད་བརྩོན་གང་ཡོང་བྱེད་ཀྱི་ཡིན་ཞེས་ཞུ་ཡིན། ཨ་ནི་གཉིས་པ་དེ་ལ་ཡང་སྤྱི་མཐུན་ཚོགས་པ་ཀེ་ན་ཌ་ནང་སྤྱི་མཐུན་ཚོགས་པ་ལ་སྤྱི་ཁང་གི་ཆེད་དུ་ལ། ཨ་ནི་རྒྱབ་སྐྱོར་ཟེར་བ་རེད། ད་གང་ལྟར་མཐུན་འགྱུར་གནང་ཐུབ་ཀྱི་རེད་པས་གསུང་ཡས་ཅིག་རེད་ཤག་ད་འདི་རྩ་བའི་འདི་རེད་བ། སྤྱི་འཐུས་ཅིག་ཡིན་པའི་ཆ་ནས་ འདི་གནང་ག་ཚོད་ཐུབ་ཀྱི་ཡོད་མེད་འདི་ངས་ད་ལྟ་མི་ཤེས། ཡིན་པ་ཡིན་ན་ཡང་ང་ནིའུ་ཡོག་ནང་ལ་སླེབས་ནས་བོད་པ་རྙིང་པ་ཅིག་ངས་དུས་རྒྱུན་ཞུ་གི་ཡོད། ནིའུ་ཡོག་ནང་ལ་གཞན་པ་འཇོན་དྲགས་ནས་ངས་ཐུབ་ཀྱི་ཡོད་མེད་མི་ཤེས་ནས་ངས་ང་ཚོ་ཡིན་ན་ས་ན་ལམ་རྒྱུས་ལ་ཡོད་བ། ས་རྙིང་པ་རེད། མི་རྙིང་པ་རེད། དེ་འདྲ་ཡིན་དུས་ངས་ལམ་ཁ་སྟོན་མཁན་ཅིག་ངས་ཏན་ཏན་བྱེད་ཐུབ་ཀྱི་རེད་ཞུ་གི་ཡོད། དེ་ཡིན་དུས་ང་རང་སྒེར་གྱི་ངོས་ནས་ནུས་པ་ལྕོགས་ལྕོགས་ཀྱིས་ལས་སྣེ་ཚོ་ལ་ངས་ཞབས་ཕྱི་ཞུ་གི་ཡིན། ངས་འདི་ཁས་ལེན་ཞུ་ཐུབ་ཀྱི་རེད་དམ། འདི་ངས་ཞུ་ཡོང་ཞུ་ཡིན། ཐུགས་རྗེ་གནང་། དེ་ནས་ད་ལྟ་ད་དུས་རྒྱུན་སོ་སོས་ཞུ་བསྡད་རེད་བ། མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ད་ལྟ་གདམས་ངག་བེད་སྤྱོད་བཏང་ནས་འགྲིག་གི་ཡོད་ན། ད་འདི་ཁྱེད་རང་ངོས་ནས་གཟིགས་ཚུལ་དེ་ག་འདྲ་ཡིན་མིན་མི་ཤེས། ངའི་ངོས་ནས་དངོས་གནས་ཁོང་ལྟ་བུ་གི་ད་ག་ཚོད་རེད། བླ་ན་མེད་པའི་གི་བླ་མ་ཁྱད་དུ་འཕགས་པ་དེ་འདྲའི་གི་གདམས་ངག་འདི་ང་ཚོ་མི་སེར་གྱི་བེད་སྤྱོད་མང་དུ་གཏང་དགོས་རེད་བསམ་གི། བཏང་པ་ཡིན་ན་ཨ་ནི་འདི་ང་ཚོ་ཆོས་ཞུས་ཀྱི་འཇུག་མི་མང་ནང་འཇུག་པ་དེ་ངས་ངོས་འཛིན་ཞུ་གི་ཡོད། རེད་བ། འདི་ང་ཚོ་རྒྱལ་བ་རིན་པོ་ཆེ་དམངས་གཙོ་གནང་བ་དེ་དམངས་གཙོ་འཇུག་པ་དགོས་ཀྱི་རེད་ཟེར་ང་ཚོ་ཞུ་གི་ཡོད་རེད་བ། ཨ་ནི་རིན་པོ་ཆེ་ལྟ་བུ་གིས་བཀའ་སློབ་གནང་བ་དེ་ང་ཚོའི་སེམས་ནང་ལ་འཇུག་བྱས་ནས་འདི་ལག་ལེན་དུ་འཁེལ་བ་ཡིན་ན་འདི་ང་ཚོ་གི་ནུས་པ་དང་ཆོས་ཀྱི་སྙིང་པོ་དེ་ང་ཚོ་གོ་དོན་རྟོགས་རེད་ཅེས་ངས་ཞུ་གི་ཡོད། དེ་ཡིན་དུས་གང་ལ་རིན་པོ་ཆེ་གི་ཚིག་དེ་ཚོ་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་གོ་བདེ་པོ་སེམས་ལ་འཇུག་པོ་དེ་འདྲ་ཡིན་དུས་སོ་སོའི་ངོས་ནས་བཏང་གི་ཡོད། ཡིན་ན་ཡང་ཁྱེད་འདི་བློ་ལ་མ་བབས་བྱུང་སོང་ན་རེད་བ། ངའི་ངོས་ནས་འདི་ལ་ཡང་ད་ག་སོང་རེད། སེམས་ཚོར་བྱུང་སོང་། དེ་ལས་ཁྱེད་ལ་ཡང་དགོངས་དག་ཞུ་ཡིན། སོ་སོའི་ངོས་ནས་འདི་བཏང་གི་ཡིན་ཞུ་ཡིན། ད་རིང་རྗེས་ནས་ཡང་བསྐྱར་མུ་མཐུད་ནས་ངས་བཏང་གི་ཡིན། ཨོ་དེ་འདྲ་ཞུ་ཡིན། ཐུགས་རྗེ་ཆེ། ཨོ། ཀུན་དགའ་འཕྲིན་ལས་ལགས་ཐུགས་རྗེ། ཨོ་དེ་ནས་སངས་རྒྱས་ཞུ་ཡིན་དང་། དེ་ནས་ད་བ་ཅིག་ཅིག་དང་དེ་ནས་ཨོ་བསམ་ཚུལ་ཐུན་ཏེ་ཅིག་དེ་ནས་ཞུ་ཆོག་གི། དེ་ནས་ད་ཨོ་ཁྱེད་ལྟ་བུ་ད་དེ་རིང་གི་ད་སྐབས་14པའི་སྤྱི་འཐུས་ལ་བཞེངས་ཐུབ་པ་དེ་དངོས་གནས་དྲང་གནས་ཨོ་རྗེས་སུ་ཡི་རང་དང་དེ་ནས་རྒྱབ་སྐྱོར་ཚད་མཐོན་པོ་ཡོད། དེ་ནས་ད་དེ་རིང་ཁ་སང་ད་ང་རང་ཚོ་བོད་རིགས་སྤྱི་ཚོགས་ནང་ལོགས་ལ་དེ་ནས་ད་སྤྱི་འཐུས་བཞེངས་མཁན་མང་པོ་ཡོད་རེད། དེ་ནས་ད་ཆབ་སྲིད་ཀྱི་གོ་རྟོགས་མཐོན་པོ་ཡོད་རེད། དེ་ནས་གོ་རྟོགས་རང་འགྲིག་ཁ་སང་དེ་ཡོད་རེད་ད། དེ་ནས་ཡིན་དུས་ད་གལ་སྲིད་ཨ་ནི་སྤྱི་འཐུས་ཀྱི་ཨ་ནི་བདེ་འཇགས་སྒང་ལ་སླེབས་ཚར་དུས། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ང་རང་ཚོ་ད་ལྟ་ཕྱི་གསལ་ནང་གསལ་ཟེར་ནས་མ་བསྟན་ཡོད་པ་དེའི་ནང་ལོགས་ལ་ནི་རྩ་དོན་ཨ་ནི་མ་རྩོད་བྱས། དེ་ནས་ནང་ཁུལ་གྱི་ཨ་ནི་དེ་རྐྱང་རྐྱང་གི་རྩོད་བསྡད་ཀྱི་མཐོང་འདུག་འོ་ནི་དེ་ནས་དེ་ལ་དེ་ནས་ཁྱེད་ལྟ་བུ་གི་ཨ་ནི་གཟིགས་ཚུལ་ག་འདྲ་ཅིག་ཡོད་ན། ཨ་ནི་མ་འོངས་པ་ཨ་ནི་གལ་སྲིད་ཨ་ནི་སྤྱི་འཐུས་ཀྱི་ཨ་ནི་བདེ་འཇགས་སྒང་ལ་ཕེབས་ཚར་དུས་ཨ་ནི་རྩ་དོན་གྱི་ཨ་ནི་ཆ་ཤས་དེ་ཨ་ནི་ག་ཚོད་ཅིག་ལེན་ཐུབ་ཀྱི་ཨ་ནི་སྤོབས་པ་ཡོད་ན། དེ་ནས་ད་ལྟ་ང་རང་ཚོ་ནི་སྤྱི་འཐུས་ཀྱི་ཨ་ནི་ལས་གཞི་དེ་ཨ་ནི་རང་ལུང་པ་ལ་ཨ་ནི་སྤེལ་ཡོད་རེད། ད་དེ་དངོས་གནས་དྲང་གནས་ང་རང་ཚོ་གི་གནང་སྟངས་དེ་ལྟར་ན་དཔེར་ན་བྱེད་ཕོད་ཀྱི་ཡོད་ལྟ་བུ་གི་ཨ་ནི་ལས་གཞི་ཅིག་འགྲོ་ཡོད་རེད་ད། ཡིན་ནའི་དེ་ཡོད་མ་རེད། ང་རང་ཚོ་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་དེ་ཨ་ནི་ད་ཅི་མགོ་མ་ལུས་སང་སང་ད་དངོས་གནས་དྲང་གནས་ནང་ནས་འཐབ་རྩོད་རྐྱང་རྐྱང་བྱས་ནས་བསྡད་བསྡད་པ་རེད། ད་དེ་ཧ་ཅང་གི་བློ་ཕམ་གྱི་ཨ་ནི་ཡུལ་རེད་བསམ་ད། དེ་ནས་དཔེར་ན་གཞིས་ལུས་རྒྱ་ཆེ་མི་མང་གི་ང་རང་ཚོ་ཨ་ནི་སྐུ་ཚབ་ཡིན་ཟེར་གསུང་གི་ཡོད་རེད་ད། གཞིས་ལུས་རྒྱ་ཆེ་མི་མང་གི་སྐུ་ཚབ་ག་ཚོད་ཅིག་བྱེད་ཐུབ་ས་རེད། ཨ་ནི་ཁྱེད་རྣམ་པ་གི་ཨ་ནི་ག་ཚོད་ཐུགས་བསམ་བཞེས་ནས་དེ་ནས་དེ་ལ་ཨ་ནི་གདོང་ལེན་ག་འདྲ་ཅིག་གནང་དགོས་ས་རེད། དེ་ནས་བོད་ན་ཡོད་པའི་དེ་ནས་ང་རང་ཚོ་གི་ད་ལྟ་པཎ་ཆེན་སྐུ་ཕྲེང་10པ་མཆོག་དེ་ནས་ང་ཕོད་ངག་དབང་འཇིགས་མེད། དེ་ནས་འབའ་པ་ཕུན་ཚོགས་དབང་རྒྱལ་གཙོས་པའི་དེ་ནས་བོད་ཀྱི་མཁས་དབང་རྣམ་པ་ཨ་ནི་རྒན་རབས་གོང་མ་དེ་ཚོ་གི་ཨ་ནི་བོད་ནང་ལོགས་ལ་ཨ་ནི་འཐབ་རྩོད་བྱས་མ་ཐུབ་པའི་ཨ་ནི་ད་ལྟ་བྱས་མ།